དེ་ཤི། ཁྱེད་ཡ། ཁྱེད་རེད་མི་ད་པ་གན། འདི་ན་ཁོང་འདི་ནང་ལོག་སོང་ད། ཁོང་འདི་ནང་ཕར་ལྷུང་འགྲོ་ད་དངོས་གནས་དྲང་གནས། བཀྲ་ཤིས་བདེ་ལེགས་རྒན། ཅི་ཟེར། མ་རེད་ག་རེ་ཟེར། ཕ་ཡུལ་ག་ནས་རེད་ལ། རྫ་ཆུ་ཁ། རྫ་ཆུ་ཁ། ཨོ་རྫ་ཆུ་ཁ་ནས་ཟེར། བྲོ་ལྟད་མོ་འདུག་ལྟད་མོ་འདུག་བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་མེད། རྒྱ་ཡིག་སྦྱང་མྱོང་ཡོད། ཡོད། ལགས་སོ་ལགས་སོ་ཡ། དེ་ནས་ཁྱེད་ལས་ཀ་ག་རེ་ལས་ཉེ། བྲོ་འཁྲབ་ནི། བྲོ་འཁྲབ་ནི། བྲོ་གླུ་ལེན་ཤེས། བྲོ་འཁྲབ་ཤེས་གི་རེད་བ། དེ་ནས་བྲོ་ཅིག་འཁྲབ་ན་འགྲིག་གི་རེད། འདི་ན་མཉམ་པོ་ལ་ཁོང་རྣམ་པ་ཚོ་འཁྲབ་ན། ང་འོ་བྲོ་འཁྲབ་མི་ཤེས། འོ་བྲོ་འཁྲབ་མི་ཤེས། དེ་ནས། རྒྱ་བྲོ། རྒྱ་བྲོ་འཁྲབ་ཡིན། ཡ་ཡ། དེ་ནས་ཁོང་སྤྱིར་བཏང་གཤིས་ཀ་ཡག་པོ་ཡོད་ས་རེད། དངོས་གནས་དྲང་གནས། དེ་འདྲའི་ཅིག་དྲི་བ་འདྲི་དུས་ལས་སླ་བོ་རེད་འདུག་བ། དེ་གི་གནད་འགག་ཡོད་མ་རེད། འགྲིག་རེད་བ། འོ་ལེ། ཡ་ཁོང་འདི་ནས་ལས་སླ་བོ་སྒང་ནས་ཅིག་འདྲ། ཁྱོད་འདི་སློབ་གྲྭ་འགྲོ་བསྡད་ཡོད་རེད་བ། ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད། བྲོ་འཁྲབ་ས། ད་ལྟ་བྲོ་འཁྲབ་ས་ཡོད། བྲོ་གང་ནས་འཁྲབ་ཡོད་རེད། བྲོ་བརྩམས་མཁན། བརྩམས་མཁན་ཟེར་ན། བྲོ་བརྩམས་ནི་འུ་དོ་ལོ། བྲོ། ཨོ། དགེ་རྒན་རེད་ཟེར། ཁོང་དགེ་རྒན་རེད་འདུག་བ། ཨོ་ལེ། བྲོ་བརྩམས་མཁན་རེད་ཟེར། གཙོ་བོ་སློབ་མ་ཚོ་ག་ན་ཡོད་རེད། སློབ་མ་ཚོ་རྒྱ་རེད། སློབ་མ་ཚོ་རྒྱ། ཨོ་རེད་རེད། ས་གནས། ཁྲིན་ཏུའུ། ཨོ་ལགས་སོ་ལགས་སོ། ཡ། ཁོང་འདི་ནས་ག་ལེ་ག་ལེ་ཅིག་འདྲི་ན་འགྲིག་རེད་བ། ཁོང་དང་པོ་ངས་ཅིག་འདྲི་དེ། ཁྱིམ་རྒྱུད་ཡོད་རེད་བ། ནང་ནས། ནང་ལོགས་ནས་ཁྱིམ་ནས་མཁོ་བཅུག་ཡ་དེ་འདྲ་མ་ཁྱིམ་ཆས་ཡོད་རེད་བ། ཡ། ཡོད་མ་རེད། ངས་མི་གོ། མི་གོ་ཟེར། ཡ་དེ་ནས་སློབ་གྲྭ་ཤེས་གི་རེད་བ། སློབ་གྲྭ་སྐོར་ནས་ཐ་སྙད་ཤེས་གི་རེད་བ། ཨོ་ག་རེ་དྲན་གི་འདུག་ན་ཅིག་གསུངས་ཤོག་ད། སློབ་གྲྭ་སྐོར་ནས་ཐ་སྙད་ག་འདྲ་དྲན་གི་འདུག་ན་ཅིག་གསུངས་ད། ཅི་རེད། སློབ་གྲྭ་སྐོར་ནས་ཐ་སྙད་མང་པོ་ཡོད་རེད་བ། དཔེར་ན་སློབ་མ་ཟེར་ཡ་འདྲ། སློབ་ཁང་ཟེར་ཡ་འདྲ་ཡོད་རེད་བ། དེ་ཚོ་རེ་རེ་བཞིན་ཅིག་གསུངས་ད། སློབ་གྲྭ། ཨོ་ལེ་དེ་ནས། སློབ་ཁང་། ཨོ་ཡ། སྒྲོག་ཙེ། སྒྲོག་ཙེ། དེ་ནས། དགེ་རྒན། དགེ་རྒན། ཨོ་ལེ། སློབ་མ། ཨོ་ལེ། ཟ་ཁང་། ཨོ་ལེ། ཇ་ཁང་། ཨོ་ལེ། ཉལ་ཁང་། ཨོ་ལེ། ད་མི་ཤེས། དེ་ནས་མི་ཤེས། ཟ་མ་ཡོད་རེད། རྩེད་མོ་ལ་ཡ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་དེ་ནས་འབྱུང་བ་བཞི་ག་རེ་བཞི་རེད། འབྱུང་བ་བཞི། ཨོ་ལེ། ཤར། ཤར་རེད། ས་ཆུ་མེ་རླུང་རེད་བ། འབྱུང་བ་བཞི། ཨ་རེད། དེ་ནས་ཕྱོགས་བཞི་ག་རེ་བཞི་རེད། ཤར། ཨོ་ཡ་དེ་ནས། ལྷོ། ཨོ་ཡ། ནུབ། ཨོ་ཡ། བྱང་། བྱང་རེད་བ། ཡ་དེ་ནས་དུས་བཞི་གང་རེད། དུས་བཞི། དབྱར། དབྱར། དགུན། དགུན། སྟོན། སྟོན། དགུན་ཁ། དབྱར་དགུན་སྟོན་དེ་ནས་གཅིག་ག་རེ་རེད། དབྱར་དགུན་སྟོན། གཅིག་རེད་བ། དབྱར་དགུན་སྟོན་གཅིག་རེད་བ། དཀོན་མཆོག་གསུམ་ག་རེ་གསུམ་རེད། བླ་མ་ཡིད་བཞིན་ནོར་བུ། ཧེ་ག་ལེ་བྱེད་དང་ག་ལེ་བྱེད་དང་། ཡ་ཡ་ཡ། དེ་ཨོ། ཧེ་སེམས་ལྷོད་ལྷོད་ཡིན་ཨ། སེམས་ལྷོད་ལྷོད་ཡིན། གལ་ཡོད་མ་རེད། དཀོན་མཆོག་གསུམ་ག་རེ་གསུམ་རེད་ཟེར་ལ་ཅིག་གསུངས་དང་། དཀོན་མཆོག་གསུམ། མི་ཤེས། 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 དཀོན་མཆོག་གསུམ་ག་རེ་ཡིན་མི་ཤེས་ལེ། ཡ་ཡ་དེ་གལ་ཡོད་མ་རེད། དེ་ཡང་ཁོང་ཤེས་ཤེས་ཡོད་ས་ད། དེ་ནས་ཡང་རྗེས་འདི་ཡོད་ས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཡ་དེ་ནས་ཕོ་བྲང་ཐོག་མ། ཕོ་བྲང་པོ་ཏ་ལ། ཕོ་བྲང་ཐོག་མ་ཕོ་བྲང་པོ་ཏ་ལ་སུས་ཟེར། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ཨེ། ངས་བོད་སྐད་འདྲ་མ་མི་གོ། ཨོ་ཡ་ག་ལེ་ག་ལེ་ཡིན་ཨ། ག་ལེ་ག་ལེ་གནད་འགག་ཡོད་མ་རེད་ཡ། རྒྱལ་པོ་ཐོག་མ། རྒྱལ་པོ་ཐོག་མ། མི་ཤེས། རྒྱལ་པོ་ཐོག་མ་མི་ཤེས། ངས་བོད་ཡིག་སྦྱོང་མ་མྱོང་། བོད་ཡིག་སྦྱངས་མ་མྱོང་། ཡ་དེ་ནས་དབྱངས་གསལ་སོ་བརྒྱད་ཨེ་ཤེས། གི་གུ། ཨོ་ལེ། ཞབས་ཀྱུ། ཨོ་ཡ། འགྲེང་བུ། ཨོ་ཡ། ན་རོ། ཨོ་ཡ། ཁྱེད་མིང་ལ་མཚན་ལ་ག་རེ་ཟེར་ཡོད། ཁྱེད་མིང་ལ་ག་རེ་ཟེར་ཡོད། ཁྱེད་མིང་། ཁྱེད་མཚན་ལ་ག་རེ་ཟེར་གི་ཡོད། ཁྱེད་རང་མི་རེ་རེ་མཚན་རེ་རེ་ཡོད་རེད་བ། མིང་རེ་རེ། བདེ་སྐྱིད་གཡང་མཚོ། བདེ་སྐྱིད་གཡང་མཚོ། འབྲི་ཀློག་རྒྱག་ན་ག་འདྲ་ཅིག་འབྲི་དགོས་རེད། བ་ད་འགྲེང་བུ་བདེ། ཨོ་ཡ། དེ་ནས། ས་ཀ་བཏགས་སྐ། ཡ་བཏགས་སྐྱ། གི་གུ་ཀྱི། ད་ཞབས་ཀྱུ། ཨོ་ཡ། ད་བ་ཡ་བཏགས་བྱ། ང་ས་བཞག་ཡང་། མ་ཚ་ན་རོ། ག་ཨེ། ག་ཨེ། ད། ཨོ་ད། ད། ཨོ་ཡ། དེ་ནས། དེ་ནས། དེ་མེད། དེ་ནས་མ་ཚ་ན་མཚོ་རེད་བ། མ་ཚ་ན་རོ་མཚོ། བདེ་སྐྱིད་གཡང་མཚོ་རེད་བ། ཨོ་ལགས་སོ། ད་ཡག་པོ་ཤེས་ཀྱི་འདུག་བ། ཁོང་སེམས་ལྷོད་ལྷོད་ཡིན་ཨ། སེམས་ལྷོད་ལྷོད་བྱས་ན་འགྲིག་རེད་བ། ཨོ་ཡ། ཁོང་ངས་ལས་སླ་བོ་ཅིག་འདྲི་ཡོང་ཨ། ད་ལྟའི་ལས་ཀ་འགྲོ་འདུག་ཁོང་། འདི་ནས་ཐ་སྙད་སྦྱང་མྱོང་ཡོད། ཐ་སྙད། ཨོ་ཡ། སྦྱང་མྱོང་ཡོད་རེད་བ། 课本 ལ་བོད་སྐད་ག་རེ་ལབ། 课本。 课本。 课本 ལ་བོད་སྐད་ག་རེ་ལབ་གི་རེད། ཡི་གེ། ཡི་གེ། ཨོ་ཡི་གེ་ཟེར་ན་འགྲིག་དུ་ཡོད་རེད། སློབ་དེབ་ཟེར་ན་ཡང་འགྲིག་གི་རེད་བ། ཡ་ཡ། དེ་ནས་老师 ཟེར་ན། དགེ་རྒན། དགེ་རྒན་རེད་བ། 教室 ཟེར་ན། དགེ་རྒན། 教室。 教室། སློབ་ཁང་། སློབ་ཁང་རེད་བ། ཨོ་ལེ། 桌子 ཟེར་ན། ཅོག་ཙེ། 闹钟 ཟེར་ན། མི་ཤེས། མི་ཤེས། ཅུང་འདི་རེད་བ། ཡ་ངས་ལས་སླ་བོ་ཅིག་འདྲི་ཞིག་ལྟ་ཡོང་ཨ་གི། ཁོང་ལས་སླ་བོ་འདྲ་ཁྱེད་ག་རེ་ཟེར། བྲོ་འཁྲབ་མཁན་རེད་བ། བྲོ་འཁྲབ་མཁན་རེད། བྲོ་འཁྲབ་མཁན། རྩེད་མཁན། དགེ་རྒན། དགེ་རྒན། ཨོ་ལགས་སོ། ཡ་དེ་ནས་直播 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐོབ་ཐང་། ཐོབ་ཐང་། ཐད་གཏོང་རེད་བ། 抖音 ཟེར་ན། 抖音། མི་ཤེས། 抖音 ཆུ་ཡན་ཟེར་གི་རེད་བ། ཡ། 黑名单 ཟེར་ན། མྱི་ནག་པོ་ནང་འཕངས་ས། མྱི་ནག་པོ་འཕེན་ས་ཨེ། དཔེར་ན། སུ་ལྟ་བུ། མི་ཤེས། མི་ཤེས། ཡ་ཡ་ཡ། 钱包 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 钱包། སྒོར་ཁུག་སྒོར་ཁུག་རེད་བ། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས། ཡ་零钱 ཟེར་ན། སྒོར་མོ། སྒོར་མོ། ད་སྒོར་མོ་ཟེར་ན་འགྲིག་དེ་ཡོད་རེད། 饭卡 ཟེར་ན། 房卡。 饭卡。 饭卡。 ཨོ་ལེ། མི་ཤེས། མི་ཤེས་ཨེ། ཟ་མ་ཟ་བྱེད་ཀྱི། ཟ་མ་ཟ་བྱེད་ཀྱི་ཁ། ཟས་གཙང་རེད་བ། ཨོ་ལེ། ཡ་དེ་ནས་二维码 ཟེར་ན། མི་ཤེས། མཚན་ཉིད་ཨང་རེད་བ། ཡ་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲི་ན་འགྲིག་གི་རེད་བ། ཅིག་མང་པོ་ཤེས་ཀྱི་འདུག་བ། ཁོང་མུ་མཐུད་ནས་དཔེ་ལས་སླ་བོ་རུ་འགྲོ་དགོས་ཡོད་ས་རེད། 手表 ཟེར་ན། 手表。 ཨོ་ལེ། དུས་ཚོད། དུས་ཚོད། ཨོ་ད་དུས་ཚོད་འགྲིག་དེ་ཡོད་རེད། 盖子 ཟེར་ན། ཁ་ལག་ཁ་ལག་ཁ་ལག་རེད་བ། ཁ་ལག་ཨོ་ལེ་ཁ་ལག་རེད། ཨོ་ཡ། དེ་ནས་རྒན་ཁོང་ད་དུང་动物 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སྲོག་ཆགས། སྲོག་ཆགས། སྐད་གྲགས་རེད། སྐད་གྲགས་དངོས་གནས་ཡག་པོ་ཤེས་ཀྱི་འདུག་བ། ཡ་ད་དུང་ངས་འདི་ནས་མུ་མཐུད་ནས་ཅིག་འདྲི། ཁོང་ལས་སླ་བོ་ཅིག་འདྲི་ཞིག་ད། 方便面 ཟེར་ན། མགྱོགས་ཐུག་མགྱོགས་ཐུག་ཨོ་ཡ་དེ་ནས་火腿肠 ཟེར་ན། ཕག་རྒྱུ། ཕག་རྒྱུ། འཇིགས་སྐྲོམ་ཚང་མ་ལབ་ཆོག་གི་རེད་བ། ཡ་དེ་ནས་火锅 ཟེར་ན། མི་ཤེས། 火锅。རྒྱ་ཁོག་རེད་བ། རྒྱ་ཁོག་ཨོ་ལེ། 饭店 ཟེར་ན། ཟ་ཁང་། ཟ་ཁང་རེད་བ། 茶馆 ཟེར་ན། ཇ་ཁང་། ཇ་ཁང་། དེ་ཡག་པོ་ཤེས་ཀྱི་འདུག་བ། ཡ་出租车 ཟེར་ན། ག་ཏི། ག་ཏི། རླངས་འཁོར་ཟེར་ན་ཡང་འགྲིག་རེད་བ། རླངས་འཁོར། ཨོ་ལེ། ཡ་དེ་ནས་摩托车 ཟེར་ན། མོ་ཐོ། མོ་ཐོ་ཨེ། 摩托车 ཟེར་ན། ཡ་ཁྱེད་རྣམ་པ་ཚོས་ཨེ་ཤེས་དགོས་ཀྱི་འདུག་ཡ། གཅིག་སོང་ད་ཡ། འཕྲུལ་རྟ་ཨེ། ཅི་ཟེར། འཕྲུལ་རྟ། འཕྲུལ་རྟ། འཕྲུལ་རྟ་ཟེར་ན་ག་འདྲ་ཅིག་འགྲོ་ལུགས་རྒྱབ་ན་ག་འདྲ་འགྲོ་གི་རེད། མི་ཤེས། མི་ཤེས། ལགས་སོ་ལགས་སོ། ད་དེ་ཁ་ཡོད་མ་རེད་བ། རེ་རེ་གཉིས་རེ་མ་ཤེས་གནད་འགག་ཡོད་མ་རེད། མུ་མཐུད་སློབ་དགོས་གི་རེད་བ། གཙོ་ཆེ་ཆེ་མང་པོ་ཤེས་འདུག་红灯ཟེར་ན། དམར་གློག་དམར་གློག་གློག་དམར། གློག་དམར་རོ། གློག་དམར་ཟེར་ན་འགྲིག་གི་རེད་བ། ཨོ་ཡ། དེ་ནས་可口可乐ཟེར་ན། 百事可乐。 百事可乐。富二代ཟེར་ན། 有钱。 有钱。ད་དེ་ཟེར་ན་འདྲ་དེ་ཡོད་རེད་བ། ཨོ་ལེ། ཡ་དེ་ནས་འདི། 公司ཟེར་ན་བོད་སྐད་ག་རེ་ལབ་རེད། མི་ཤེས། སྒྲ་གདངས་སྦྱོར་ཡོང་རེད་བ། སྒྲ་སྦྱོར་གི་ཡི་གེ། མི་ཤེས། 公司ཟེར་ན་འགྲོ་རེད་བ། 公司。 ཨོ་ཡ། ད་དེ་ཚང་མ་ལབ་ཆོག་གི་འདུག་བ། ཡ་དེ་ནས་རྒན་ཁོང་ལ་མཇུག་མཐར་སྐད་ཆ་གཅིག་འདྲི་ཨ་རེད་ལ། ཨང་ཟེར་ན། ཡ་ཡ། དེ་ཁྱེད་གལ་སྲིད་དེ་རིང་འདི་ན་ཁྲི་100འཁོར་ཡོང་ན། ཁྱོད་ལག་ནང་སྤྲད་ཡོང་ན་བེད་སྤྱོད་གང་འདྲ་བཏང་ས་རེད། བེད་སྤྱོད་རེད། 援助。 མཁོ་སྤྱོད་གང་འདྲ་བཏང་ས་རེད། 怎么花的呢？ ཨོ་ལེ། 银行ནང་དངུལ་ཁང་ནང་བཟུང་ནས་ཡར་བཞག་དང་། ཨོ་ལགས་སོ་ལགས། འདི་ནི་མི་མང་པོ་ཅིག་གིས་ང་ཚོ་ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་གིས་འདི་རེ་བ་རྒྱག་ཤག་ཁྱིམ་མང་པོ་ཅིག་གིས་དེ་བྲོ་ཅིག་འཁྲབ་རོགས་གྱིས་ཟེར། བྲོ། བྲོ་ལས་སླ་བོ་སྒང་ནས་ཅིག་འཁྲབ་ན་འགྲིག་གི་རེད་བ། ཁྱེད་རང་གོན་རྒྱུ་གི་མི་ལོག་གི། གོན་རྒྱུ་མིན་ཅི་ཅང་མ་རེད་ཡ། ད་གོན་རྒྱུ་དེ་ཁྱོད་འདོན་ཡང་དེ། གོན་རྒྱུ་མི་འགྲིག་གི། གོན་རྒྱུ་མི་འགྲིག་གི། གོན་རྒྱུ་ཁྱོད་ནམ་རྒྱུན་བྲོ་འཁྲབ་ཡ་དེ་རྒྱ་བྲོ་རེད་བ། དེ་ནུབ་ཆས་རེད་འདུག་བ། དེ་ཅི་ཅང་མ་རེད། དངོས་གནས། ཡ་ཡ་ཡ་ཡ། དེ་ནི་བཀའ་དྲིན་ཆེ་ཨ། ཡ་འདི་ལྕགས་རི་འཛིན་རྡོ་རྗེ་རེད། བཀའ་དྲིན་ཆེ་ཨ། ཡ་འདི་ནི་ཕར་ཅིག་འགྲོ། ཨོ་ཡ་ཨོ་ཡ་ཚེ་རིང་། ཨོ་ཡ་ཨོ་ཡ་སྐུ་ཚེ་རིང་། ཡ། ད་ཁོང་རྣམ་པ་ཚོ་གཅིག་གཅིག་བལྟས་ན་ཕལ་ཆེར་བྲོས་འགྲོ་ས་རེད་འོ། ཡ་འདི་ནས་གཅིག་འགྲོ། ཕྱི་ལོགས་ནས་མི་མང་པོ་ཅིག་སུན་གཙེར་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་བྱས་ཡང་ནང་ལོགས་ལ་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ད་སྒོར་མོ་མང་པོ་དེ་འདྲ་སྐྱེལ་དགོས། དྲན་འདུག་ད། རྒན། བཀྲ་ཤིས་བདེ་ལེགས། ལྟད་མོ་ཡག་པོ་ལྟ་ག་སླེབས་ཡོང་འགྲོ། ཨོ་ཡོ་ཡོ། ཡ། འདི་ནས་ཕར་ཅིག་འགྲོ། ཡ་ཡ། གཟབ་གཟབ་ཅིག་གིས་ཡང་འདི་ན་ལྷུང་ཡོང་རེད། ལྟད་མོ་ཡག་པོ་མཐོང་གི་འདུག་ཨ་ཅག་ཡ། ཁོང་རྣམ་པ་ཚོ་དོགས་པ་བྱས་ཡོང་ད་དངོས་གནས། ཡ་བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། ཨོ། ཕལ་ཆེར་ཁོང་མཐོང་མྱོང་ཡོད་ཟེར། སྐད་ཆ་འདྲི་མྱོང་ཡོད་རེད་བ། འདྲི་མྱོང་ཡོད། ཁོང་གླུ་ཡག་པོ་ལེན་ཤེས་ཀྱི་རེད། ཁོང་གིས་གླུ་ཡག་པོ་ལེན་གི་འདུག་བ། ཡ་གླུ་གཅིག་བླངས་ན་འགྲིག་གི་རེད། གླུ་ད་ལེན་ཤེས་ས་ལ་མ་ལ། གླུ་ཡག་པོ་ལེན་གི་འདུག་བ། ད་དེ་གལ་ཡོད་མ་རེད་བ། ཨོ་ལེ། ད་གླུ་ཅི་ལེན་གི་དེ། ད་དྲན་མ་འགྲོ། དྲན་མ་འགྲོ། དྲན་མ་འགྲོ། མ་རེད། ག་རེ་དྲན་གི་འདུག་ན་ཅིག་བླངས་འདུག་ཁྱད་པར་ཡོད་མ་རེད། ག་རེ་དྲན་གི་འདུག་ན་བཟོ་ལེ། ཨོ་ལེ། ཡ་ཕྱི་ལོགས་ནས་སུན་གཙེར་གནང་ཡིན་བསྡད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡོད་ཅེས་ཡང་ནང་ལོགས་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ཡ་གི། དྲན་མ་འགྲོ་ད། དྲན་མ་འགྲོ། དྲན་མ་འགྲོ། དེ་ནས། དངོས་གནས་གཅིག་བླངས་བྱས་གཅིག་གལ་ཡོད་མ་རེད་ད། ལས་སླ་བོ་ཅིག་ལས་སླ་བོ་ཅིག་ཨང་། ཨོ་ལེ། ལས་སླ་བོ། ཁོང་སྐད་ཡག་པོ་ཡོད་རེད། དངོས་གནས་ཡོད་རེད། ཁོང་ལ་སྐད་དཔེ་སྙན་པོ་ཡོད་རེད། ཡ་དགའ་བསུ་ཅིག་གནང་དང་ཁོང་རྣམ་པ། དགའ་བསུ། ཡ། ཁོང་གི་ཡང་ཆེད་དུ་དེ་འདྲ་ཅིག་དགའ་བསུ་གནང་གི་འདུག་ ད་ང་དྲན་མ་འདྲ་ལ་གང་ལ། ལ། ག་ལེ་ག་ལེ་བསམ་བློ་བཏང་ད་སེམས་ལྷོད་ལྷོད་འདྲ་མ་བྱས་ཚར་ཏེ། དེ་ནས་དེ་ཁ་ཐུག་དྲན་ཐུབ་ཀྱི་མི་འདུག་བ། ད་དྲན་མ་འདྲ། དྲན་མ་འདྲ། དེ་ནས་ཅི་བཟོ་ད། དེ་མི་མང་པོ་ཅིག་སྒུག་བཞག་དངོས་གནས། ཁོང་ཅི་ལྟར་གླུ་ཡག་པོ་ལེན་གི་རེད་ཨ། ག་རེ་ཟེར། སྒྲུང་ཨེ། ཡ་སྒྲུང་ཤོད་ཟེར། ཤེས་ཤེས་མ་ན་ད་སྒྲུང་ སྒྲུང་ཤེས་མཁན་ཨེ་རེད་ཁོང་། ཤེས་མཁན་མ། སྒྲུང་ཤེས་ཤེས་ལ་གླུ་ལེན་ཤེས་ལ། སྒྲུང་ཤེས་ཤེས་ལ་གླུ་ལེན་ཤེས་ལ་ཚང་མ་ཤེས་རེད་ཟེར། ཡ་ཅིག་བྱེད་དང་། ལ་ཅིག་པ་ཀོ་ལོ་ལ། ས་ཧོ་ལ་ཐ་མ་ར་ང་གཉིས་པོ་མགོ་ས་ཁྲམ་པ་ག་ལ་ མ་རེད། ཆམ་པ་མི་འདུག་ཆམ་པ་ཡོད་ས་མ་རེད་དེ་རིང་། ལན་དུ་མ་ར་མགོ་ས་ ཡ་ལེན་ཐུབ་ད་དེ་ད། དེ་ལ་དེ་ཆ་ཚང་ཡག་པོ་ཅིག་ལེན་དགོས་རེད་མ་གཏོགས། ལན་དུ་མ་ར། དེ་མགོ་མཇུག་མ་ཚང་ན་སྤྱིར་བཏང་བཙོག་པོ་རེད་བ། དེ་ལ་ཡག་པོ་ཅིག་བླངས་ཡོད་ན་ཡང་ཡག་པོ་ཡོད་རེད་བ། ངའི་ལ་ཕ་ཡོད་དེ་གི་ཅོ་ར་རེད། ཤིང་ལ་ཅ་ཅོ་ཡོད་རི་ཤུ་ཕ་ཡུལ་འདྲ། ཡ་ད་ཐོག་ལས་ཐོག་ཅི་འདྲ་རེད་དེ། འོ་བླངས་ཚར་རེད་བ་ད། བླངས་ཚར། ཡ་རྒན་དེ་ལྕགས་རི་འཛིན་རྡོ་རྗེ་རེད། འོ་ཡ་སྐུ་ཚེ་རིང་ཨ། ཕྲུ་གུ་ཤ་ཚ་ལེ་ད། ཁོང་རྣམ་པ་ཚོ་ཅིག་འདྲ་གི་མ་རེད་ན། ཡ་ཁོང་ལ་འདྲ། ཡ་ཁོས་དྲན་ན་ལ། ཅེ་སེ། ཁོ་ཡིན་གཅིག་མིན་གཅིག་དྲིས་སེ། ཅི་རེད་ད། ཁྱོད་ལ་ཡི་གེ། ཁྱེད་ལ། ཡ། ཡ་ཁོང་རྣམ་གཉིས་ཅི་འདྲ་རེད། ལྟད་མོ་མཐོང་གི་ཨ་ད། མི་དེ་ཚོ་ཁོང་ལྟ་ལྟ་སྟངས་ཚ་པོ་འདྲ་ལྟ་འདུག་ཡ། ཡ་སྟབས་བདེ་བོ་ཡོད་དེ་ནི་ལས་སླ་བོ་ཅིག་སྤྱིར་བཏང་སྐད་ཆ་ཅིག་བཤད་ན་ཡ། ཡ་ཁམས་པའི་ཕོ་རྒོད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གང་ནས་ཐོན་སོང་། ཁ་རོག་ནས་ཡིན་ན་ལྟད་མོ་ལྟ་ཡིན་ཅང་ས། ད་ལྟ་ཡོང་བ་གང་ནས་ཡོང་། ད་ལྟ་ཨུ་ཡོ་ཉ་ཝི། ཨོ་རེད། དོ་དགོང་འགྲོ་བ་གང་ནས་འགྲོ། དོ་དགོང་ཨུ་ཡོ་བསྡད་གི་རེད། ཨུ་ཡོ་ཉལ་ཁང་ནང་བསྡད་གི་རེད། ཉལ་ཁང་ནང་། ཉལ་ཁང་གང་ནས་འགྲོ། ཉལ་ཁང་ཨུ་ཡོ་ཅི་ཡོད་རེད། ཅི་ཡོད་རེད། མི་ལྟ་ཤེས་མ། ཨོ་ལགས་སོ་ལགས་སོ། དེ་ནས་ག་རེ་ག་ལེ་རེད་ཨ་གི། ད་ལྟ་སང་ཡང་ག་རེ་སང་། ད་ལྟ་ག་རོ་ཡི་ཅང་ས་ལྟད་མོ་ལྟ་བའི། ཨོ་རེད། ལྟད་མོ་ལྟ་ཡ་ཅི་ལ་ལྟ། ལྟད་མོ་ལྟ་ཆེ་ལོ་ཆུང་ཆུང་བ་གི་ཡིན་འཛིན་མོ་འདྲ་ཆང་དོ། ཡིན་འཛིན་མོ་འདྲ་ཆང་དོ། ཡིན་འཛིན་མོ་ཆང་དོ། ཡིན་འཛིན་ན་ཁྱོད་ཅི་ལྟ་ས་ཡོད་རེད། ཁྱེད་སེམས་པ་སྤྲོ་པོ་ནི་གོ་འདུག་ཨོ་ད་དེ་སེམས་ངོས་ནས་དྲན་ནས་དཔེ་ཡག་པོ་སོང་ས། གོང་གི་ད་མདོ་ཚོ་བསྡུས་གི་ནི་ཡག་པོ་སོང་སོང་རོ། དེ་ནི་ཁྱེད་ད་ལྟ་ལས་ཀ་ག་རེ་ལས་ཉིན། ད་ལས་ཀ་ཆི་མེད། དེ་ནི། ཁ་རང་འདྲ་ཡིན་ནོ་མ་ཆང་མི་འདྲ། ཁ་རང་འདྲ་ནོ་མ་ལྟད་མོ་ལྟ་མི་འདྲ་ཡིན། ཨོ་ལྟད་མོ་ལྟ་མཁན། ལགས་སོ་ལགས་སོ། ཁྱེད་ཕོ་རྒོད་རེད་བ། ཕོ་རྒོད་ཟེར་ན་ཆི་མ་རེད། ཁམས་པ་འདྲ་རེད། ད་ཕོ་རྒོད་ཡིན་ས་ད་ཅེ་ཏི་ད། ཁོང་རོགས་པ་ཅིག་ཡིན་འདུག་ཅེ་ད་རོགས་པ་ས་ཡོད། ཕོ་རྒོད་ཡིན་བསམ་བསམ་འདྲ་འདུག་དེ་ན་གཅིག་མེད་ལ་ཕོ་རྒོད། ཕོ་རྒོད་ང་ཡིན་བསམ་བསམ་འདྲ་ཡོད། ཁོང་ག་ལེ་ཅི་ད་རྒན་ཅི་ཅི་ཏན་ཙི་དེ་དགོངས་པ་ཅིག་ཞུ་དགོས་འདུག་གི། འགྲིག་རེད་བ། ཁོམ་པ་ཡོད་རེད་བ། ག་འདི་འདི་ན་སླེབས་ཡོང་རེད་བ། ཨོ་ལེ་ཚང་མ་དགའ་སྤྲོ་སྐྱིད་དགོས་ཟེར་དུ་མཐོང་འདུག་རེད་བ། ཁོང་གཙོ་བོ་སེམས་ཡིན་ཟེར་གི་རེད་བ་ཁོང་གི། ཡ་ཁྱེད་རྣམ་པ་ཚོ་ཕོ་རྒོད་ཡིན། ཁོང་ཕོ་རྒོད་ཡིན། ཕོ་རྒོད་མེད། ཡ། ཁོང་ཕོ་རྒོད་མིན་ཟེར་ད། ཐད་གཏོང་ནང་མི་མང་པོ་ཅིག་ཁྱེད་ཕོ་རྒོད་རེད་འདུག་ཟེར། ཡ་ཁོང་རྣམ་པ་ཚོ་ཕོ་རྒོད་ཁོང་ཨོ་ཡེ། ཁོང་ཕལ་ཆེར་ཕོ་རྒོད་འདྲ་དང་ང་ནག་པོ་ད། རྩེད་མོ་ལ་གིན་ཁོང་རྣམ་པ་ཁོང་ཨོ་ཡེ། ཡ་ཡིན་ས་མི་འདྲ་ཡ། ཁོང་རྣམ་པ་ཚོ་ཕོ་རྒོད་མིན་ཟེར་ད་དངོས་གནས་མགོ་ཅན་གྱི་ཡོད་ད། ཡ། ལགས་སོ་ལགས་སོ། ཡ་ཡ། ཚང་མའི་ལུས་སུ་གྲུབ་པོ་ཟེར་ནས་གཅིག་སླེབས་ཀྱི་ནང་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཆ་ཚང་དེ་ཅི་དེ་ཡོད་པོ་དམར་པོ་དེ་གཅིག་སླེབས་ཀྱི་ཡ་ནང་ལོགས་གཅིག་འཛུལ་རོགས་ཀྱི་བཀའ་དྲིན་ཆེ། ཡ་དེ་ནས་རྒན་ལགས། ཁྱེད་དགུང་ལོ་ག་ཚོད་ཡིན། ལོ་48ཟིན། 48། 48། ལགས་སོ་ལགས་སོ། ཕ་ཡུལ་གང་ནས་ཡིན་ལགས། ཕ་ཡུལ་སྨར་ཁམས། ཨོ་ལགས་སོ་ལགས་སོ། དེ་ནས་དགུང་ལོ་48སྔོན་དུ་བ་ལ། ལས་ཀ་གཟི་བརྗིད་ལྡན་དགོས་ཡོད་དེ་འདྲའི་ལས་ཀ་ལས་མྱོང་ཡོད་རེད་བ། རེད། ག་རེ་ལས་མྱོང་། ལས་ཀ་གཟི་བརྗིད་ཡོད་ལི་ན་ཆེ་ལིང་མཁན་འདྲ་ཆེ་མི། མ་རེད། གཅིག་ལས་མྱོང་ཡོད་རེད་བ། 100%ཐང་། རེད། གཅིག་ལས་མྱོང་། ཤིང་བཟོ་འདྲ་ཡིན་མྱོང་། ཤིང་བཟོ་ཨེ། ཤིང་བཟོ་དེ་ད་དེ་ལས་ཀ་འདྲ་རེད་བ། རེད་ཀྱི་ལས་ཀ་རེད་བ། རེད་མ་སོང་ནི་ལས་ཀ་ཆེན་པོ་ཆེ་ལས་མ་མྱོང་། ཤིང་བཟོ་མ་རེད། ཤིང་བཟོ་མ་ལ་ཞལ་འདེབས་ཤིག་དེ་འདྲ་ལས་ཀ་ཡིན་རེད་བ། རེད་རེད། དགོན་པ་འདྲ་ལས་ཡིན་ནི་མི་དེ་གཞན་དག་ལས་དེ་འདྲ་ལས་ཁང་པ་འདྲ་ལས་ཡིན་འདྲ་རེད། ལགས་སོ་ལགས། དེ་འདྲ་ཅིག་ལས་འགྲོ་གླ་ཟ་གི་རེད་བ། རེད་རེད་རེད། ཨོ་ལགས་སོ། དེ་ལས་ཀ་གཞན་དག་ལས་དེ་གཟི་བརྗིད་ལྡན་དགོས་ཡ་ལས་མྱོང་། ཆེ་ལས་མ་མྱོང་ནི་ཡིན་ལས་པ་འདྲ་རེད། ལས་མ་མྱོང་། ཡིན་ལས་འདྲ་རེད་མ་ནི་ཆེ་ལས་མ་མྱོང་། ཨོ་ལགས་སོ་ལགས་སོ། དེ་ནས་ཁྱེད་ད་ད་དུང་མི་ཚེ་རིང་པོ་རེད་བ། རེད། དེ་ནས་ལས་ཀ་ག་འདྲ་ལས་འཆར་གཞི་ཡོད། ད་ལས་ཀ་ཆེ་འཆར་གཞི་ཆེ་མེད། འཆར་གཞི་མེད། ཆེན་པོ་ལས་རྒྱུ་གི་འཆར་གཞི་ཆེ་མེད་ད། ཡིན་པ་ནི་རེད། ཟ་ཡིན་ན་ཡག་བསྡད་ཀྱི་རེད་མ་སོང་། ལགས་སོ་ལགས་སོ། དེ་ནས་ཁྱེད་རེ་བ་ཆེ་ཤོས་ཅི་ཡིན་ད་ལྟ། ད་ལྟ་རེ་བ་ཆེན་པོ་ཆེ་མེད། ད་ལོ་ཆེན་པོ་ཟེར་རེ་ཐུར་ལས་ཀ་གཞན་དག་གི་རེ་བ་ཆེ་མེད། རེ་བ་ཆེ་མེད། ཁོང་རེ་བ་ཡོད་ཡོད་ཡོད། རེ་བ་ཡོད། ཁྱེད་རྣམ་པ་རེ་བ་ཡོད། ཅི་ཡོད་ཡ། རེ་བ་ཅི་ཡོད། རེ་བ་ཡོད། བུ་སྐད་རིགས་མ་ཉམས་ཅི་དང་། ཅི་ཟེར། ཁོང་གི་ཚ་བོ་ཟེར་ད་དངོས་གནས། ཡ་ཡ། རེ་བ་མེད་ལེ་ལ། ད་ཆ་གི་སྐད་རིགས་ཡར་རྒྱས་གཏོང་ནི་ཆེ་འདྲ་ཡོད་དུ་སྤུས་དག་རེད། ཨོ། ལགས་སོ་ལགས་སོ། ཡ་ཡ་ཡ། ཁོང་སྤྱི་བཏང་འདི་ག་ནི་ཅི་དྲན་ན་དེ་ཁ་བཤད་བསྡད་མཁན་དེ་འདྲ་འདྲ་ཕལ་ཆེར་ཡིན་ས་རེད་བ། ཕར་ལྟ་ཡོང་དུས་ནི། ལགས་སོ་ལགས་སོ། དེ་ནས་དེ་རིང་ཁྱེད་རེ་བ་དེ་འདོད་པ་དེ་བསྐངས་སོང་བ་ཅིག་བྱས་སོང་ན་ཁྱེད་ལས་ཀ་ག་རེ་ལས་ས་རེད། ད་ལས་ཀ་ཆེ་ཤེས་ཤེས་མི་འདུག་ད་སྐད་ཆ་འདྲ་མི་འདྲ་བཤད་ཤེས་མཁན་ཅིག་ཆེ་མིན་རིག་ན་ཡོད་མི་དེ་དོ། འདྲ་གི་ཁྱི་ཆ་ཆེན་པོ་ཅིག་ཆེ་མིན་འདྲ་མི་འདྲ་བྲེལ་བ་བཀོད་ན་ཆེ་བྲི་ན་ཤེས་ཤེས་མི་ཅིག་མིན། ལགས་སོ་ལགས་སོ། ཡ་ཡ་གི། ཡ་དེ་ནི་དཀོན་མཆོག་གསུམ་ག་རེ་གསུམ་རེད། དཀོན་མཆོག་གསུམ་དེ། ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཡ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། རེད། ཨོ་ཡ་སྐུ་ཚེ། དེ་ནས་ཟ་བ་ལམ་འགྲོ་སྐུ་གཟུགས་གསལ་ཐང་ཨ། དེ་ནས་དེ་སྨོན་ལམ་ཅིག་རྒྱག་རོགས་གྱིས་ཐད་གཏོང་ནང་ལོགས། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱལ་པོ་རེད། ཚང་མ་ལ་འོ་ལེ། སྨོན་ལམ་ཅིག་རྒྱག་ཤེས་མ་རེད་ང་ག་མ་རེད། སྨོན་ལམ་བསྡུས་བསྡུས་ཅིག་རྒྱག་ད་གལ་ཡོད་མ་རེད། སྨོན་ལམ་རྒྱག་ཤེས་གི་རོགས། ང་ཚོ་ཚང་མ་བོད་རེད་བ། སྐད་ཡིག་འདི་ཡར་རྒྱས་གོང་འཕེལ་འགྲོ་ལེ་ཅིག་བཀྲ་ཤིས་སྨོན་ལམ་ཡིན། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། རང་རང་ཉིད་མེད་ཁུག་རྒྱག་ཅིག་ཐུབ། ཨོ་ལགས་སོ་ལགས་སོ། ཨོ་ཡ། ཡ་བཀའ་དྲིན་ཆེ། ཡ་འགྲོ་འདི་ནས། ཡ། སི་སི་ཁོང་ཡིན་ཨེ་ལ། ཡིན་ལ། ཅི་དྲི་བ་ཡོད་ན། ཁྱོད་ལས་ཀ་ག་རེ་ལས་ནི། ལས་ཀ་ཚོང་ལས་ལས་མཁན་ཡིན། ཚོང་ལས། ཚོང་ལས་ཅི་ལས་གི། ཚོང་ལས་ཐད་གཏོང་གི་ལམ་ཁ་ནས་ཅ་ལག་བཙོང་མཁན། ཨོ་རེད་རེད་རེད། ཡ་ཡ། དེ་ནས་བོད་ཡིག་སྦྱང་མྱོང་ཡོད་རེད་བ། ལས་ཚ་ལས་ཚ། ལས་ཚ་ལས་ཚ། སློབ་གྲྭ་འགྲོ་མྱོང་མེད། སློབ་གྲྭ་འགྲོ་མྱོང་མེད། ཁྱེད་རོགས་པ་ཨ་ཡོད། རོགས་པ་ད་ལྟ་འདི་ན་སུ་མི་འདུག་ལ། ད་ལྟ་ཕལ་ཆེར་གཅིག་ལྟོས་དང་ངོ་ཤེས་པ་ས་འདུག་མི་མང་པོ་འདུག་བ། ག་ར་ས་འདུག་ལྟ་དགོས། ཁོང་ཕལ་ཆེར་ཤེས་ཡོད་ས་དང་ངོ་ཨེ་ཤེས། མི་ཤེས་ལ། ཨ་ཡེ་ས་མི་ ལགས་སོ་ལགས་སོ། ཡ་དེ་ནས་ཁྱེད་རྣམ་པ་ཚོ་ཁོང་རོགས་པ་ཆ་ལ་ཅིག་དགོས་དང་། ང་ལ་རོགས་པ་ཅིག་ཡོད་མཁན་སུ་ཡོད། ཡ་ཁོང་ཡིན། ཁོང་ཡིན། ཡ་ཡ་ཡ་ཡ། ཡ་ཁོང་ཡིན་ཡ་ན། ཡ། ཁམས་པའི་ཕོ་རྒོད་ཤོག་ཟེར། ཡ་ཁོང་ཡིན། ཁམས་པའི་ཕོ་རྒོད་མ་ཟེར། ཕོ་རྒོད་ཟེར་ལ་ཕོ་རྒོད་མ་ཟེར། ཁོང་དེ་ལས་ཀ་ག་རེ་ལས་ཡིན། ང་ཨུ་སུ་ལས་ཀ་ཅི་ལས་ཀྱི་མེད། ཨུ་སུ་ལས་ཀ་ལས་ཀྱི་མེད། ཨོ་ཨུ་སུ་ལོ་ད་ཡིན། ལོ་48། ལགས་སོ་ལགས་སོ། བོད་ཡིག་ཡག་པོ་ཤེས་ཀྱི་ཡོད་ས་རེད་ཁོང་གིས། བོད་ཡིག་ཆོག་པོ་མི་ཤེས། ཆོག་པོ་མི་ཤེས། ཆོག་པོ་མི་ཤེས། ཡ་གཏམ་དཔེ་ཅིག་གསུངས་དང་། གཏམ་དཔེ་ཅིག་གཏམ་དཔེ། གཏམ་དཔེ། ཨོ་ལེ་གཏམ་དཔེ། གཏམ་དཔེ། ད་གཏམ་དཔེ་ཤེས་ཀྱི་མ་རེད། ད་གཏམ་དཔེ་ཅིག་ཤེས་ཀྱི་རེད་བ་ད། གཏམ་དཔེ་ཅི་ཤེས་གི། ཅི་ཤེས་ཟེར་ན། ཨེ་ཤེས་གི། གཏམ་དཔེ་མི་ཤེས་གི། ལགས་སོ་ལགས་སོ། སྐུ་ཚེ་རིང་། ཡ་དེ་ནི་ཁོང་དང་པོ་སྨོན་ལམ་ཅིག་རྒྱག་རོགས་གྱིས། ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་ལོགས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་སྨོན་ལམ་ཅིག་རྒྱག་རོགས། ཆོས་སངས་རྒྱས་ཀྱི་བསྟན་པ་དེ་བདེ་སྐྱིད་ཀྱི་ཕུན་སུམ་ཚོགས་རོགས་དགོས་ཟེར། ཨོ་ལགས་སོ་ལགས་སོ། ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱག་འོ་ཇ་ཡག་པོ་རྒྱག་རོགས་ཨ། བཀའ་དྲིན་ཆེ། ཁོང་རོགས་པ་ཅིག་ངས་ཅིག་ཁྲིད་ཡོང་ཨ། ཡ་ལགས། ཡ་ཁོང་ཡིན། ཁོང་ཡིན། ཡ་ཡ། ཁྱེད་བོད་ཡིག་སྦྱང་མྱོང་ཡོད་རེད། ལེ་ཚ་ལེ་ཚ་སྦྱང་མྱོང་ལེ་ཚ་ཡོད་རེད། ཡོད་ལགས། ལགས་སོ། ཁོང་རིག་གནས་ཏོག་ཙམ་ཡོད་ས་ད། ཡ། ཁོང་ཁམས་པ་ཕོ་རྒོད་རེད་ད། ཅིག་ཤོད་ད། ཁམས་ཕོ་རྒོད་ཚ་པོ་ད། ཡ་ད་ཅིག་ཤོད་ད། ཁམས་ཕོ་རྒོད་ཟེར་དུས། ཁམས་པ་ཕོ་རྒོད་སལ་ཏོ་ཡོད་རེད། དེ་རྒྱ་ལོ་ཚ་ཡིན་ལ། ཡ་ཡ། ཁོང་རྣམ་པ་ཚོ་ཅིག་གདན་འདྲེན་ཡ་ཞུ་དགོས་ད་ལེ། དེ་ནས། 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 ཕ་ཡུལ་ག་ནས་གི་རེད། ཚ་པོ་ད་ལེ་རེད་ལོ། རེད། ལོ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་རྟ་བོ་རྫོང་གི་རེད། རྟ་བོ་རྫོང་། ཨོ་ཁོང་བོད་ཡིག་ཡག་པོ་ཡོད་ས་ད། ཡ་གདན་འདྲེན་འདི་ན་ཡ་ཤ་ཨ་རེད་རྒན། ཨོ་ཡ་ཡ། རྒན་འདི་ན་ཡ་གདན་འདྲེན་བྱས་ན་འགྲིག་རེད་བ། ཨོ་ལགས་སོ་ལགས་སོ། ཡ། གཏམ་དཔེ་གཅིག་གསུང་རོགས་གྱིས་རྒན། གཏམ་དཔེ་གཅིག་གསུང་རོགས་གྱིས། གཏམ་དཔེ་གཅིག་གསུང་མི་ཤེས་གི། ད་གཏམ་དཔེ་གཅིག་གསུང་ད། གཏམ་དཔེ་གཅིག་གཏམ་དཔེ་ཟེར་ན་ཅི་ཟེར་གྱི་རེད། གཏམ་དཔེ་ཟེར་ན། གཏམ་དཔེ་ཟེར་ན་འདི་ཟ་རྒྱུ་ཅིག་ཡོད་རེད། ཟེར་འོང་ལ་རྒན་རྒན། གཏམ་དཔེ་ཟེར་ན་གཏམ་གྱི་དཔེ་ཡོད་རེད་བ། རེད་རེད། གཏམ་རེད། ཨོ། གོ་གོ་ཐོ་གོ། དེ། གོ་ཐོ་གོ་ཐོ། ཨེ་ཤེས་ཤེས། ཤེས་ཤེས་ནི་མ་རེད་ཤ་ཉེ། ཤེས་ཤེས་ནི་མ་རེད། ཤེས་ཤེས་ནི་མ་རེད་ཤ་ཉེ་ཟེར་གི་ད། ཡ་དེ་ནི་ཅི་ཤེས་ཀྱི། དེ་ཡང་ཤེས་གི། ཁོ་ཤེས་ཤེས་ས་ད། ཡ་ཡ་དེ་ལས་ཀ་ག་རེ་ལས་ཉེན་ཆེ། ང་ལས་ཀ་དེ་མོ་ཊ་སྐོར་ཡི་ད་དེ། ཨོ་རླངས་འཁོར། རླངས་འཁོར་སྐོར་ཡི། རླངས་འཁོར་ཆེ་པོ། རླངས་འཁོར་ཆེ་པོ། ཡ། ཨོ་ལགས་སོ་ལགས་སོ། དེ་ནས་ཁོང་ངས་དྲི་བ་ཅིག་འདྲི། ཁོང་དངོས་གནས་དྲང་གནས་མི་ཡག་པོ་འདུག་གཤིས་ཀ་ཡག་པོ་འདུག་བ། ཨོ་ཡ། སྐུ་ཚེ། གལ་སྲིད་འདི་ན་དེ་རིང་ཁྲི་100་སྤྲད་ཡོང་བ་ཡིན་ན་ཁྱེད་ལ། ཁྱེད་ག་འདྲ་ཅིག་བེད་སྤྱོད་བཏང་ས་རེད། བཀོལ་སྤྱོད་ག་འདྲ་ཅིག་བཏང་ས་རེད། བེད་སྤྱོད་ཡིན། ཨོ་ལེ། དེ་རྟ་བོ་རྫོང་དུ་དེ་མ་ར་ལ་སེ་ཐ་ཡ་ར་མ་ར་དེ་ཡ་ར་མ་ར་འགྲོ་ཞིག་ཡོད་ཀྱི། ད་མ་ཟད་གི། ཁྲི་100་ངས་དེ་རིང་ཁྱེད་དེ་ཕོར་ཡོང་ན། ཁྱེད་དེ་ག་འདྲ་ཅིག་བཀོལ་སྤྱོད་ས་རེད། ཡ་ཧ་ཟི་མི་གོ་གི། ཡ་ཧ་ཟི་མི་གོ་གི། གོ་སམ། ཁྲི་100་ཟེར་ན་གོ་གི་རེད་བ། ཁྲི་100་ངས་ཁྱེད་ལ་ཕོར་ཡོང་ན་ཟེར་ན་གོ་གི་རེད་བ། གོ་གི་འདུག་ཟེར་ན་གོ་གི་འདུག་ན་གོ་གི་འདུག་ལ། གོ་གི་འདུག་ལགས་སོ་ལགས་སོ། ཡ་གོ་གི་འདུག་ཟེར། དེ་ནས་དེ་གལ་སྲིད་ཁྱེད་ལ་ཕོར་ཡོང་བ་ཡིན་ན། ཁྱེད་དེ་ག་འདྲ་ཅིག་བཟོ་ས་རེད། ཁྲི་100་དེ་ག་འདྲ་ཅིག་མེད་པ་བཏང་ས་རེད། མེད་པ་བཏང་དགོས་རེད་བ། ད་མེད་པ་བརྒྱ་ཆ་100་བཏང་དགོས་རེད་བ། རེད། ཉར་བསྡད་གི་མ་རེད་བ། དེ་མེད་པ་དེ་ག་འདྲ་བཏང་ས་རེད། མེད་པ་ཟེར་མི་ཤེས་ག་ཟེར་མི་ཤེས་ད། ཟེར་མི་ཤེས། དེ་ནི་ཁོང་ཉར་འདུག་ཡོད་ས་ད། རེད་རེད་རེད། རྩེད་མོ་ལ་ཡ་ཡ་སྨོན་ལམ་ཅིག་རྒྱག་རོགས་བྱེད་གི། ཐད་གཏོང་ནང་སྨོན་ལམ་ཅིག་རྒྱག་རོགས། ཡ་བཀའ་དྲིན་ཆེ། སྐུ་ཚེ་རིང་། སྨོན་ལམ་ཅིག་ཚང་མ་ལ་སྨོན་ལམ་ཅིག་རྒྱག་རོགས། འདི་ན་ཡང་འཛོམས་ཡོད་པ་བོད་རིགས་སྤུན་ཟླ་མང་པོ་འདུག་བ། ཡང་ཐད་གཏོང་ནང་ལོགས་ལ་ཡང་བོད་རིགས་སྤུན་ཟླ་མང་པོ་ཅིག་འཛོམས་ཤག་མི་སྟོང་ཚོ་གཉིས་ཁ་ལག་ཅིག་འདུག་ཤག་རེད། དེ་སྨོན་ལམ་ཆི་ཟིག་རྒྱག་ག་རེད། ཨོ་ཚང་མ་ལ་ཕན་ཐོགས་ཡ་སྨོན་ལམ་ག་རེ་རྒྱག་ན་འགྲིག་གི་རེད། ཡ། ཟེར་མི་ཤེས་ད་ག་རེད། ཡ་བཀྲ་ཤིས་ཨ་རྒན། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱལ་པོ་རེད་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ལེ། ཡ་ད། ཁོང་ལ་ཅི་དང་། ཡ་རྒན། ཁོང་ཡ་ཁོང་ད་ཕལ་ཆེར་སོང་འགྲོ་གི་རེད་བ། ཨོ། དངོས་གནས། ལགས་སོ་ལགས་སོ། ཡ་ཡ། དེ་ངའི་རོགས་པ་ཅིག་ཁྲིད་ཡོང་རེད། རོགས་པ། ཡ་ཁོང་ཡིན། འདི་ན་ཚ་དེ་འདྲ་ཨ། ག་རེ་ཟེར་གི། ལགས་སོ་ལགས་སོ། ཨོ་ཡ། ཡ། ཨ། སེ་སེ། ཁོང་རྣམ་པ་ཚོ་ཅི། ཁོང་རོགས་པ་ཅིག་དགོས་ཀྱི་འདུག་ཡ་ཁོང་ཚར་དེ་འདྲ་ཤག་ཡ་ད་རྒན་ཁྱེད་དང་པོ། ཁྱེད་ག་རེ་གླུ་ལེན་ཤེས་གི། གླུ། ད་ཅི་ཟེར་ན་ཡག་གི་ཞིག་སྤྲང་མོ་ཅི་མེད་ལ། ལགས་སོ་ལགས་སོ། ཡ་ཡ། དེ་ནས་རྒན་གྱིས་གཏམ་དཔེ་ཅིག་གསུངས་དང་། གཏམ་དཔེ་ད་མང་པོ་ཡོད་ལ། གཏམ་དཔེ་ཟེར་རྒྱུ་དེ་གཏམ་གྱི་མགོ་འདྲེན་ཟེར་རེད་ལ། མགོ་འདྲེན་མ་ཤེས་ན་མགོ་ནོན་ཟེར་ལེ་རེད་ལ། གཏམ་དཔེ་ཟེར་རྒྱུ་དེ་སྤྱིར་བཏང་འཇིག་རྟེན་གཏམ་གྱི་དཔེ་དྲིལ་བུ་རྒྱལ་མོ་གི་ལམ་ས་ནག་མཁས་པ་གི་ལམ་ཟེར་ཡ། གཏམ་དཔེ་ཟེར་རྒྱུ་དེ་མེད་ན་ད་ཐ་ཆོག་ཟེར་གི་ལ་རེད་ལ། སྐད་ཆ་ཟེར་རྒྱུ་དེ་སྐད་དེ་དེ་འདྲ་འདྲ་ཅིག་བསམ་གི། ལགས་སོ། དེ་འདྲ་ཡིན་ས་དེ། ལགས་སོ། ཨོ་ཡ་ཡ། ཁོང་ཅག་ཅིག་སྤྲོད། ཅག་ཅིག། ཨོ་ཡ། འདི་ལྕགས་རིག་འཛིན་རྡོ་རྗེ་རེད། ལྕགས་རྒྱལ་པོ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ལེ། ཡ་ད་འདི་ནི་ཡ། བཀྲ་ཤིས་བདེ་ལེགས་ཨ། 我们那个话不一样，我是。 ཡ་ཡ། ཡ་ད་འདི་ནི་ཡ་གཅིག་འགྲོ་རེད། ད་འདི་ན་བྲོ་འཁྲབ་མཁན་མང་པོ་ཅིག་འདུག་ཡ་ད་འདི་ནི་བློ་གསལ་བཞག་འགྲོ། ད་འདྲ་བོ་འདྲ་ཅན་ཅན་བསྡད་དེ། ལུས་སུ་དྲིལ་བུ་ཟེར་ནས་མ་ལ་ལ་རྒྱག་རོགས་གྱིས། ཆ་ཚང་གི་ལུས་སུ་དྲིལ་བུ་ལུས་སུ་དྲིལ་བུ་ཟེར་ནས་ཅིག་རྒྱག་དང་། ཡ་ཁོང་ལ་ཅིག་འདྲ་གི་མ་རེད་ལ། ཡ། ད་དྲན་འགྲོ་ད་ངས་ནི། ཡ་རྒན་བཀྲ་ཤིས་བདེ་ལེགས། ཁོང་ཡག་པོ་འདུག་དངོས་གནས། ཨ་ལ། ཡ། ད་ཕེབས་ཤག་ ཡ། བཀྲ་ཤིས་བདེ་ལེགས། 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 དགོངས་པ། ཨོ་ལ། སྟབས་བདེ་འོ་ཡོད། སྟབས་མི་བདེ་ཆེ་ཡོད་མ་རེད། ངས་འགའ་ཤེས་ཤེས་མ་རེད་གོ། ཤེས་ཤེས་མ་རེད། ཨོ། ཡ་ཡ། ཡ་ཁོང་100%ཤེས་ཤེས་ཡོད་ས་རེད། ཤེས་མི་ཤེས་མཁན་དེ་འདྲ་རེད་མི་འདུག་ཨ། ཤེས་ཤེས་མ་རེད། ཤེས་ཤེས་མ་རེད། སྟབས་བདེ་མི་བདེ་ད་ག་མི་འདུག་དེ་ཤེས་ཤེས་མ་རེད་རེད་བ། ཨོ་ཡེ། ཡ་ལུས་སུ་གྲུབ་བོ་ཟེར་ནས་གཅིག་རྒྱབ་དང་། ཆ་ཚང་གི་ལུས་སུ་གྲུབ་བོ་ཟེར་གཅིག་རྒྱབ་དང་། ཐད་གཏོང་ནང་ལོགས་ལུས་སུ་གྲུབ་བོ་ཟེར་ནས་གཅིག་རྒྱབ། ཕྱི་ལོགས་ལ་ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཀྱང་། དེ་ཚོ་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ཀྱི་ཡ། ནང་ལོགས་ལ་གཅིག་འཚོ་རོགས་གཅིག་བཀའ་དྲིན་ཆེ། དེ་སུ་རེད། ཨོ་ཡ། ཡ་རྒན་ཁྱེད་ག་རེ་བཟུང་གི་རེད། ང་ག་རེ་མི་འཆང་ར་མི་འཆང་། མི་འཆང་ཡིན་ས་མི་འདུག་ཨ་ངོ་མ་རེད། དངོས་གནས། ངོ་མ་རེད། ཁོང་ཕལ་ཆེར་རིག་མྱོང་རེ་ཡོད་རེད། ག་ནས་རིག་མྱོང་ཡོད་རེད། དེ་ང་མི་འཆང་ག་ས་ག་འཆང་དར་བ་དེ་དེ་ཡོད་རང་རེད་རེད། དངོས་གནས་རེད། མི་འཆང་། ལགས་སོ་ལགས་སོ། ཡ་ཡ་རྩེད་མོ་ལ། དེ་ནས་སྐད་ཆ་ངོ་མ་ཅིག་ལབ་ད་གི། ག་རེ་ལས་མཁན་རེད་ཁྱེད། དེ་ང་དངོས་གནས་མི་འཆང་རེད་དོ་ལ། ག་ས་ག་འཆང་དེ་ཡིན། མ་ཟེར་མ་ཟེར། ག་རེ་ལས་མཁན་རེད་ཟེར། ལས་ཀ་ག་རེ། ལས་ཀ་ཨེ། ལས་ཀ་ད་གེ་ཡོད་མ་རྒྱུན་དུ་མི་ལང་འདྲ་མིན་ཅིག་ག་རེ་འདུག་ཡག་པོ་ལ་ད་རེས་དངོས་གནས་ཡག་པོ་ལ། ཨོ་ལགས་སོ། ཁོང་ཁམས་པ་ཕོ་རྒོད་རེད་འདུག་ཨོ་དེ་ཁོ་རེད་ལ། རེད། ཁམས་པའི་བུ་ཆུང་རེད། ཁྱེད་གཉིས་ཆ་ཨ་རེད་གི། མ་རེད་མ་རེད། མ་རེད། ཁོ་ཁམས་ཕོ་རྒོད་རེད། ང་ཁམས་ཕོ་རྒོད་མ་རེད། ཡ་ཁམས་པ་ཕོ་རྒོད་འདི་ན་ས་ག་ལེ་ཚ་ཕེབས་དགོས་ད་འདི་ན། ཨོ་དེ་ཡག་པོ་འདུག་དེ་ཡག་པོ་འདུག་ཁམས་པའི་ཕོ་རྒོད་དེ། ཡག་པོ་འདུག་བ། ཁོང་ཕར་ལྟ་ཡོང་དུས་ནི་དེ་ཡག་པོ་འདུག་ཁོང་དེ་ཡག་པོ་འདུག་ཟེར། ཁོང་ཁམས་པའི་བུ་ཚོ་བོད་རིགས་ཀྱི་ཁྱད་ཆོས་ལྡན་པ་ཡག་པོ་འདྲ་པོ་འདུག་བ། ང་འདྲ་པོ་འདི་སྐྲ་གདངས་འདི་ཉིད་འདི་མི་ཡག་པོ་མི་འདུག་བ། ཁྱེད་རྣམ་པ་ཚང་མ་ཡག་པོ་འདུག་བ། རེད། ཡག་པོ་འདུག་ད་ཁོ་ཡག་པོ་འདུག་དངོས་གནས། ད་བོད་རིགས་ཚང་མ་ཡག་པོ་འདུག་ས་རྒྱ་ནག་ལུང་པ་ལ་ལྷ་འོང་པེ་ཅིན་འདི་འདྲ་ཞིག་སྤྲོ་བོ་ནི་དགའ་ཆེན་པོ་ཡོད་ད། ས་རྒྱ་ནག་ལུང་པ་ད་ཁྲིན་ཏུ་ལུང་པ་ཟེར་རྒྱ་མི་གི་ས་ཕ་ཡུལ་རེད་བ། རེད། དེ་ན་ལ་ད་པེ་ཅིན་འདི་འདྲ་ཞིག་སྤྲད་སྐྲ་ཤུགས་དམར་པོ་འདི་འདྲ་ཞིག་སྤྲད་འོང་ནི་དགའ་དཔེ་མི་སྲིད་པ་ཡག་པོ་ཡོད་རེད་བ། ཨོ་རེད་རེད་རེད། ཡ་ཡ་ཡ། བོད་ཀྱི་རྒྱལ་དར་ལྟ་བ་རེད། བོད་ཀྱི་རྒྱལ་དར་དེ་དར་ཆ་ཞིག་བལྟས་ནས་བོད་ཀྱི་ལོ་རྒྱུས་རེད། ལོ་རྒྱུས་རེད། ཨོ་ཡ། ཨོ་ཆུང་ཆུང་ཞིག་ཨོ་ཡ། དེ་རེད། ལོ་རྒྱུས་རེད། ཡ་ཡ། ཁྱེད་ཁོང་ལ་གསུང་ཡང་ཅི་ཡོད། ང་སྐད་གསུང་ཡ་མེད། ད་ཁོ་ལ་བེ་ཆི་ཡག་པོ་ཅིག་སྤྲད་ད་དེ་ང་སྙིང་ཐག་པ་ནས་དགའ་པོ་སྤྲང་མོ་བྱུང་མི་གཞན་དག་སྐད་གསུང་ཡ་མེད། ད་དེ་ཕྱུ་པ་ཅིག་གས་ན་དེ་ཡག་ས་རེད། ད་ཁོ་བེ་ཆི་ཡག་པོ་ཅིག་སྤྲད་དགོས་ཟེར་ཁྱེད་ལ། རེད། ད་སང་ཉིན་སྤྲད་ཧོང་བེ་ཆི། བེ་ཆི་སང་ཉིན་བྱུང་ཡོང་ཨེ་ལ། ཡང་བྱུང་བ། ལགས་སོ་ལགས་སོ། འདི་ནས་རྫིག་རྫིག་བྱེད་དུ་ཅིག་མཐོང་རྒྱུ་ཨ། རེད། ཡ་ཡ། རྒན་ཁོང་ལ་ཕུན་ཚོགས་ཟེར་ཁོང་རེད་ད་ཁྱེད་རེད། ཁྱེད་རེད་བ། ཁོ་ཡིན་གྱི་རེད། ཁོང་ཡིན། ཁྱེད་མིང་ལ་ག་རེ་ཟེར་གི་ཡོད་མཚན་ལ། ཁྱེད་མཚན་ལ་ག་རེ་ཟེར་གི་ཡོད། མཚན་ལ་ཟེར། ཨོ་ལེ། མིང་ཟེར། ག་རེ་ཟེར་ཟེར་མིང་། མིང་ལྷ་རྗེ་ཟེར་ལྷ་རྗེ། ལྷ་རྗེ། ཨོ་ཡ། ཨོ་ལགས་སོ། ཁོང་མིང་ལྷ་རྗེ་ཟེར་གི་ཡོད་ཟེར། ཨོ་ཡ། ལགས་སོ་ལགས་སོ། ཁོང་མིང་ལ། ཕིན་ཕིན་ཟེར་ཟེར་ཁོ་ཚོ་གི། མེད་འགྲོ་ཕུན་ཚོགས་ཟེར་ང་ལ་ཕུན་ཚོགས། ཨོ་ཁོང་རེད་འདུག་ཨ་ཕུན་ཚོགས་ཟེར། ཨོ་ལེ། ཡ། དེ་ནས་ཁོང་སྤྱིར་བཏང་ཕལ་ཆེར་ཅི་ཅི་ལེན་གི་ཁོང་སྒྱུ་རྩལ་པ་འདྲ་ཡིན་ས་རེད། 100%མི་མང་པོ་གི་ངོ་ཤེས་གི་འདུག་བ། ངས་ཡང་ཁོང་མཐོང་མྱོང་ཡོད། ད་ཁོ་ཚོར་དྲིས་ད་ཁོ་ཚོར་དྲིས། ཨོ། ཚོང་རྒྱག་མཁན་རེད་ཟེར། ཚོང་རྒྱག་མཁན་རེད་བ་ལ། ཨོ་ཏིས་ཏིས་རྒྱག་རེད། ཚོང་ཆེན་པོ་རྒྱག་མ་རེད། ད་མ་རྒྱུན་དུ་ཆང་དེར་ཆང་། ཨོ་ཁོང་གླུ་པ་རེད་ཟེར། གླུ་པ་མ་རེད། གླུ་པ་མ་རེད། གླུ་ད་ཡིན་ས་ད་གླུ་པ། ཡ་ཁོང་གི་གླུ་ཅིག་བླངས་དང་། དང་པོ་ཁམས་པའི་ཕོ་རྒོད་གླུ་ཅིག་བླངས། ཁམས་པའི་ཕོ་རྒོད་གླུ་ཅིག་འགྲོ་ལོ་ད་མ་ཅིག་འགྲོ་ལོ་ཅིག་བླངས་དང་། འགྲོ་ལོ། ཨོ་ལེ། ད་འགྲོ་ལོ། ཆུང་ཆུང་ཅིག་ལེན། ཆུང་ཆུང་ཐུང་ཐུང་ཅིག་ལེན། ཧ་ལོ། རྟེན་འབྲེལ་གྱི་ཚིག་ཅིག་ཡོད་ཆོག་ཧ་ཡེ། པེ་ལ་རྒྱ་དེ་ཟེ་མི་མང་པོ་ཧ་ལ་ཡོ། ཧ་ཡེ། པེ་ལ་རྒྱ་དེ་སོ་མེ་ནོ་ནོ། ཧ་ལ་རེ་ཡོ། ཁམས་པའི་ཕོ་རྒོད་ངོ་མ་རེད་ཤག་ཁོ། ཡ། ཁོང་རྣམ་པ་ཚོ་ཡང་བསྐྱར་ཟེར་གྱི་མི་གདའ། ཐད་གཏོང་ནང་ལོགས་ནས་ཡང་བསྐྱར་ཟེར་འདུག་གི། ད་དངོས་གནས་ཡང་བསྐྱར་བྱེད་འདུག་དེའི་དགའ་ས་རེད། ད་ཡང་བསྐྱར་ཡོང་མ། ཁྱེད་བཤད་མ་རེད། ངས་དཀའ་ལས་ནི་ཆེ་མི་འདུག་བ། ད་ཡང་བསྐྱར་བྱེད་འདུག་ད་ཡང་བསྐྱར་བྱེད་ཡོང་མ་འདྲ། ཡང་བསྐྱར་བྱེད་འདུག་ཁོང་སྤྱིར་བཏང་སྐད་ཡག་པོ་འདུག་བ། སྐད། སྐད་དཔེ་སྙན་པོ་དང་འདི་འདྲ་བོ་གླུ་དེ་དངོས་གནས་དྲང་གནས་སྲོལ་རྒྱུན་གྱི་གླུ་ཅིག་རེད་བ། དཔེ་ཡག་པོ་དང་། འདི་ཙི་ཙི་ཡི། ད་སོང་ནི་དེ་ཨ་རང་སྐད་འགག་དེ་འདྲ། འགག་མ་རེད་འགག་མ་རེད། སྐད་འགག་མི་ འདུག་ད་ཨ་རང་སྐད་འགག་དེ་འདྲ། ད་སོང་ནི། དུས་ཚོད་བསྐྱལ་དོ་རེད། ད་ད་རེས་བསྟན་དགོས་རེད། ད་རེས་སོང་ནི། མི་མང་པོ་གི་དགའ་བསུ་ཞུ་དེ། སོང་ནི་མི་མང་པོ་དགའ་བསུ་ཡོད་མ་ཡོད་ཆགས་གོ། ད་སོང་ནི། སོང་ནི། 再来一个 ཟེར་ནས། 再来一个 ཟེར། ཡ་ད་ཡིན་གི། ཅི་འདྲ་འགྲོ་བ། ཁོ་མི་ཡག་པོ་རེད་བ། ངོ་མ་ལོག་སྡུག་ལ་བཟང་དགོས་ད་གི་ཚེ་པ་རྒྱག་ཡིན། ཧ་ཡེ། མི་ཆོག་ཆོག་དེ་ས་འབུ་མོ་ཆོག་ཧ་ལ་ནོ། ཨ་ཡེ། ད་ཡོད་མེད་དེ་ལོ་གི་ཁོ་རོ། ཨ་ལ་མེ་ཨོ་ཡེ། བཀྲ་ཤིས་བདེ་ལེགས། དཔེ་སྙན་པོ་ད། ངོ་མ་གི་ཡག་མོ་དྲང་མོ་གི། རེད་སོང་གི། ཐད་གཏོང་ནང་ལོགས་འཐེན་ཟེར་ཁོང་སྨར་ཁམས་ནས་རེད། རེད། སྨར་ཁམས་སྐོར་བྲོ་ཅིག་གཏོང་རོགས་ཟེར། མི་མང་པོ་ཅིག་སྐོར་བྲོ་ཅིག་གཏོང་། ཐད་གཏོང་དུ་མ་རང་གི་ཅིག་གཏོང་ཡོད། གླུ་ལེན་སྐོར་ཅིག་བྲོ་དེ་དཔེ་ཡག་པོ་ཡོད། སྨར་ཁམས་སྐོར་བྲོ། ཡ་ཚང་མས་དགའ་བསུ་ཅིག་གནང་དང་། ད་སོང་ནི་ང་སོང་ནི། ད་སོང་ནི་བོད་ཀྱི་བོད་ཆས་ཀྱི་སྤྲད་འོང་ཡང་ན་བོད་ཀྱི་ལ་རྒྱ་བོད་ཆས་ད་མ་རེད། སོང་ནི་འོང་སོང་ནི་ཞུ་ནི་མི་མང་པོ་འདི་ར་ཅིག་ད་ད་རེས་ང་དེ་རིང་ཡིན་དེ་རིང་ཡིན། དེ་རིང་ཡིན། དེ་ཡང་ག་མ་དེ་ཁམས་པ་དེ་དྲི་བ་ལ་ཡག་པོ་མ་རེད། ངས་རང་གོ་བས། མ་ཟིན། ཁྱོད་རང་བཏང་ཤོག་ངས་ཆང་། ད་ཁམས་པའི་ཕྲུ་གུ་དེ་འདྲ་ཟེར་ཉིན་མ་རེད་བ། ཁམས་པའི་ཕྲུ་གུ། མ་རེད་ཅེས་གཏོང་ཡོད། ཕྲུ་གུ་རེད་བ། ཨེ་རང་ཨེ་རང་དེ་གཏོང་ཡོད་མི་ཆང་། དེ་ཚོ་པིའུ་པིའུ་ཟེར། ད་ཡིན་ད་ཡིན་ད་ཡིན། རྒན་རྒན་རྒན་རྒན། རྒན། ཡ་རྒན་འདི་ལག་རྟགས་དེ་ཁྱེར་སོང་རྒན། དེ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ད་ཡ། ཁོང་ཡིན་ད་ཁོང་། ང་ད་ཤེས་མ་རེད། ཁོང་གི་གླུ་ལེན་ནས་ཁྱེད་ཅི་ཅི་ཐལ་མོ་ཟེར་ད་ཡ། ཁོང་ཐལ་མོ་ལེན་པ། ང་ཤེས་ད་ཤེས་མ་ང་ཤེས་ད་ཤེས་མ། ཨ་ལ། ད་གཞས་ཅིག་ཡིན་བཀྲ་ཤིས་བདེ་ལེགས། ང་ད་ཤེས་མ། ཁོ་གཞས་ཅིག་བསྟན་གཞས་ཅིག་གཏོང་ད་ཁོ། ཁོ་གི་ཁོ་གི་གཞས་ཅིག་གཏོང་། ང་སྐད་ཡོད་མ་རེད་ཤེས་ནས་གཏོང་གི་རེད་ཡིན། ཁྲང་ཁྲང་དེ་ཐུ་ཕ། ད་ལྟ་ང་ཡིན་གཏོང་ཤེས་མ་རེད། དངོས་གནས་གཏོང་ཤེས་མ་རེད། སྐད་ཡོད་མ་རེད་བ། སྐད་འདུག་བ། ཁོང་ལ་སྐད་འདུག་སྐད་འདུག་ཁྲང་ཁྲང་། ཡང་ན་འདི་བྱེད། ཁོང་གིས་སྨར་ཁམས་སྐོར་བྲོ་དང་ཁྱེད་གླུ་བླངས་དེ་འདྲ་བྱས་ན་འགྲིག་རེད་བ། རེད་རེད། ཡ། ཁོང་གཅིག་དང་ད་དེ་མི་མང་པོ་ཅིག་དགའ་བསུ་ཐོབ་གི་འདུག་བ། རྒན། དགའ་བསུ་བྱས་ཏེ་ང་ཚོས་སྨར་ཁམས་སྐོར་བྲོ་དེ། ཁྱོད་སྨར་ཁམས་སྐོར་བྲོ་དེ་ངས་ཕར་ཁྱབ་བསྒྲགས་བཟོ་དགོས་རེད་བ། རེད། ཁྱབ་བསྒྲགས་བཟོ་དགོས་རེད་ད། མ་ཉམས་གོང་འཕེལ་བཏང་དགོས་རེད་ད། གྲ་སྒྲིག་ཟེར་ནས་ཅི་ཡོད་མ་རེད་རྒན། དངོས་གནས། དེ་རིང་ཁོང་འདུག་བ། འོ་ལེ་ཁོང་གི་གླུ་དོན་དག་ཡོད་མ་རེད། གླུ་དེ་ཁོང་གི་ཡ་ཁོང་རོགས་པ་ཨ་ཡོད། ཁོང་ཡག་པོ་ཡོད་རེད། ཡ་ཁོང་ཡ་གདན་འདྲེན་ཞུས་ཤོག་ད། ག་ནི་ཆེན་དེ་ཁམས་པའི་ཕྲུ་གུ་འདི་ནས་མར་བྲོས་འགྲོ་ད། ཁམས་པའི་ཕྲུ་གུ་ཅིག་ད། ཡ་དེ་ནི་ཁོང་ཡིན་གི། ཅིག་བྲོ་བྲོ་ཅིག་འཁྲབ་ད་ད་མི་ཅིག་ཨ་ལ། ད་ང་བྲོ་འགའ་དེ་འདྲ་སང་ཉིན་འཆང་། མ་རེད་ད་སང་ཉིན་གནངས་ཉིན་ཅི་ཡོད་རེད་གི། དེ་རིང་རེ་བ་མང་པོ་རྒྱག་གི་འདུག་བ། སྨར་ཁམས་སྐོར་བྲོ་ཟེར་ང་ཚོའི་ཐད་གཏོང་ནང་ལོགས་མི་མང་པོ་ཤེས་གི་ཡོད་ས་རེད། དེ་དེ། འོ་ལེ། ཨོ། དེ་རིང་ཁྱབ་བསྒྲགས་ཡག་པོ་ཅིག་བཏང་ན་ཡག་པོ་ཡོང་གི་རེད་བ། ཡག་གི། ད་རེས་ཐད་དང་མ་འདྲ་གི་ད། ཨ་ལ། ད་ཐད་དང་མ་འདྲ་ད་རེས། ག་རེ་ཟེར། ཡ། ཁོང་འདི་ནས་ཕར་ཕྱིན་འགྲོ་ད། ཡ་ཁོང་རྣམ་པ་ཚོ་བྲོ་འཁྲབ་ཤེས་མཁན་ཡོད། ཁོང་གི་གླུ་ཅིག་ལེན་ཡོང་དགོས་ཟེར། ཡ་དེ་ནི་ཁོང་ཡིན། ད་ཕ་ཅི་ཁྱེད་དགའ་ས་རེད། ང་བྲོ་འཁྲབ་ཤེས་མ་རེད། དངོས་གནས་བྲོ་འཁྲབ་ཤེས་མ་རེད། ཡ་དེ་གླུ་ལེན་དེ་རེད། ཁྱེད་གླུ་ལེན་ཤེས་རེད། ངས་བཟུང་ཡོད། གླུ་ཅི་འདྲ་ལེན་དགོས་རེད། ཁྱེད་ཡོད་མ་རེད། གླུ་ལེན་ཤེས་མ་དེ་ངས་གླུ་ཅི་ལེན། ངས་བཟུང་ཡོད་སྐད་པོ། ཨ་ལ་ཡོ། ཡོ་ལ་ས་ཤི་དེ་མ་རེ་ལ་སེ་ཤི་འགའ་རེ། ཨོ་ སེམས་ཤེས་འགའ་རེ་ལོ། ད་དཔེ་ཡག་པོ་བླངས་སོང་ཡ་རྒན། ད་སོང་མ་འགྲོ། གཅིག་དེ་ད། ཡང་བསྐྱར་ཁྲང་ཁྲང་ཐུབ་པ་གཏོང་རྒྱུ་ནི་དེ་ལྟ་ཞིག་ཟ་བ་ར། ཁྲང་ཁྲང་ཐུབ་པ་དང་ཁྲང་ཁྲང་ཐུབ་པ་དང་། ད་མེད། ད་རེད་དོ། ད་ཅི་དོ་ཅི་དོ་ད་ཅི་དོ། ད་ཡག་རུ་དེ་རེད། ཡ། ད་རྒན། ད་ཞག་རུ་རྒྱག་གི་འདྲ་པོ་ཡོད། ཞག་རུ་རྒྱག་གི་འདྲ་པོ་ཡོད། ཁོ་ཚོ་འཛིང་ཚོ་རེད། ཁོ་ཚོ་འཛིང་ཚོ་རེད། ད་དེར་ད་ཞག་རུ་རྒྱག་གི། ཞག་རྒྱག་ཤེས་མ་ཡ། ཞག་རུ་ད་རྒྱག་དུ་ཟ་རུ། ཞག་རུ་ཤེས་ན་རྒྱག་ཞག་རུ་ཡག་པོ་རྒྱག་དུ་ཟ་རུ་མ་བཙོག་གི། ཇོ་རུ་མ་ཞག་རུ། ཨོ་ཁྱེད་ཚོ་ཟ་རུ་ར་སུ་ཁྲི་མི་འདུག་ཞག་རུ་རྒྱག་གི་འདྲ་པོ་ཡོད། ཡ་གི་ཡིན་ཡིན་གི། ཞབས་བྲོ་ཅིག་རྒྱབ་དང་དངོས་གནས་མི་མང་པོ་ཅིག་གིས་རེ་བ་རྒྱག་གི་འདུག་བ་གི། མང་ཁ་ཞབས་བྲོ་རྒྱག་ག་ཁོ་ཚོ། རེད་རེད་རེད། ཨ་ར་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 ཁ་འབའ་ན་ལ་ཅོ་ཙི་ཡ། ཡ། ད་ཁོང་གཉིས་འདི་ན་ད་ཁོང་སོང་། མ་ཁང་མང་པོ་འདུག་བ། ཕྲུ་གུ་མང་པོ་དང་ངོ་ཚ་ཡོང་རེད་ལེ། ཕ་ཁང་སྐོར་བྲོ་དེ་འདྲ་ཨ་རེད་གི། ད་དེ་འདྲ་ཨ་རེད། ཁོང་གི་དེ་བྱས་ནས་ཚ་པོ་འཁྲབ་སྟེ་མ་ཁང་སྐོར་བྲོ་རེད་དེ། ཡ་ཁོང་འདི་ན་ཚེ་ཕེབས་དགོས་ད། ཁོང་ཡིན་ཡ། ཡ་གི་གེ་ཡང་མར་ད་སྐྱིད་པ་ཕོ་རོ་སྐྱིད་པ་ཕོ་ཨ། ཡ་ཁོང་ཡིན་གི་ཁོང་ཡིན། ཁོང་རྣམ་པ་ཚང་མ་སྐོར་བྲོ་འཁྲབ་མཁན་རྐྱང་རྐྱང་རེད་ཤག་མ་ཁང་སྐོར་བྲོ། མ་ཁང་སྐོར་བྲོ་རེད་རེད་ཟེར་ཁོང་གི་ཚ་པོ་འཁྲབ་སྟེ་དེ་འདྲ་ཕལ་ཆེར་ཡིན་གྱི་མ་རེད། དེ་ཨེ་རེད་རྒན། བྲོ་འཁྲབ་སྟངས་འགྲིག་སོང་། རེད། རེད། འགྲིག་མ་སོང་ཟེར་རྒན་ཁོང་གི་ཡ། ཚ་ཕེབས་ཤོག་རྒན། ཡ། འགྲིག་མ་སོང་ཟེར་ཚ་དེ་ཕེབས་ཐུབ་མི་ད་རྒན་ཁོང་། ཡ། ག་རེ་ཟེར། ཡོད་རེད། འགྲིག་རེད། ཡ་ཡོད་རེད་ཡོད་རེད། ཡོད་རེད་ཡ། རེ་བ་ཅིག་རྒྱབ་ད་ཁོང་། ད་དྲག་མེད་ད་དྲག་མེད། ཁོ་མི་ཡག་པོ་ཡིན་འདུག་བ། ང་གི་ད་གི་མིན་ཟེར་བ་ང་ཞེ་དྲག་ཧ་གོ་མེད། དངོས་གནས་ང་མི་འཆམ་ཡན་ཁྲ་ཞིག་མེད། གླུ་ལེན་ཞིག་མེད། ད་ཡིན་ན་རང་གི་ཅེས་བྱེད་ཟེར་བ་ཞིག་དང་ངས་རང་མི་ཡག་པོ་འདུག་བ། དེ་ཡུག་གི་དེ་དེ་ང་འོང་ཅེས་དུ་བ་དེ་ག་རེ་རེད་སོང་ན་གལ་མི་འདུག་ཟེར་དེ་ང་དེ་བ་ཡོང་པས་མི་སྲིད་ཡིན། ཁྲ་ཉི་ཁྲ་ཤིག་མ་རེད། ངས་དངོས་གནས་ཁྲ་ཤིག་ཁྲ་ཤིག་མ་རེད། བྲོ་ཁྲ་ཤིག་མ་རེད། ཁྲ་ཤིག་མ་རེད། ཁྲ་ཤིག་མ་རེད། དངོས་གནས་ཁྲ་ཡ་ཁོང་འདི་དེ་ཆུ་ཡན་ཁ་སྒང་ལ་བཞག་དགོས། ནས་ཆུ་ཡན་ཡག་མོ་དགོས། ཡ་དེ་ནས་བྲོ་ཅིག་འཁྲབ་དགོས། ག་རེ་ཟེར། ང་ཚོ་ཁྲི་མང་པོ་ཡོད། རེད་རེད་རེད། ཡ་བྲོ་ཅིག་འཁྲབ་ན་འགྲིག་གི་རེད་བ། བྲོ་འཁྲབ་ཤེས་མེད། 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 དེ་རེད་དེ་ཟེར། ང་གཉིས་སང་ཉིན་འཁྲབ། སང་ཉིན་ད་དེ་རེད་དེ་ཟེར། རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཁོ་ལ་དོ་ཁོ་མང་ལ་ལ་ཅིག་བཟོ་ཡར་ཅིག་ཁ་དྲོ་ཚེ་རེ་ལོ་བརྒྱ། དེ་ནས་ང་ལ་དེ་ང་ཚོ་སྨོན་ལམ་ཚིག་སོང་རྒྱ་དེ་ང་འགྲོ་གི་ཡིན། ཨོ་ཚང་མ་ལོག་ཁོ་དོ་ཁོ་མང་པོ་ཅིག་བཟོ་ཡར་ཅིག་ཁ་དྲོ་ཚེ་རེ་ལོ་བརྒྱ་ཟེར་གི་ཡོད། དེ་ཡིན་དུས་ཙམ་པ་ལ་ད་ཁོ་མི་ཡག་པོ། ཨོ་ང་ཚོ་བོད་སྐད་དུ་སོགས་ལ་ཨོ་རིག་གཞུང་ཡག་པོ་བཟོ་མི་ཡག་མོ་དྲང་མོ་འགི། དེ་ཡིན་དུས་ཙམ་པ་ལ་མུ་མཐུད་ནས་ཁྱོད་ཤུགས་ཡག་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ཁྱེད་རྡོ་རྗེ་མེད་ང་། ད་ངས་ཡིན་ད་ཁྱོད་རང་ཡིན་ད་ངས་དྲང་མོ་ད་ར་ཧོ། ཡ་གི། དེ་ཆེ། ཡ། སྐྲ་སེར་པོ་ཅན་དང་དེ་ཚ་པོ་དང་ཡ། ཡ་ཁོང་ཡིན་སྐྲ་སེར་པོ་ཅན་དེ་འདྲའི་ཤོད་དགོས་ད། ཡ། སུ་རེད། ཁོང་ཚ་པོ་དང་དངོས་གནས་དང་། ཡ་སྐད་ཆ་ཅིག་འདྲི་དགོས་མ་རེད་ལ་ཁོང་ལ། ཡ་ཁོང་ཚ་དེ་འདྲའི་ཤེས་དགོས་ད་ཁོ་གི་དེ་སྔ་མ་དང་། ངས་འདི་ནས་གཅིག་བཟུང་ཡོང་། ཁོང་རྣམ་པ་ཚོ་གཅིག་གདན་འདྲེན་བྱ་དགོས་འདུག་ཡ། ཕྱི་ལོགས་ལ་མི་མང་པོ་ཅིག་འདུག་དེ་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ཀྱི་ཡ་ནང་ལོགས་ལ་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ཡ་རྒན་བཀྲ་ཤིས་བདེ་ལེགས་ལ། བདེ་ལེགས། རྒན་ཕ་ཡུལ་ག་ནས་ཡ། རྒན། ཁོང་ཁྱེད་ཚ་དེ་ཡ་བཀྲ་ཤིས་བདེ་ལེགས་ལ། ང་འགྱོ་ནི་ཡིན། ག་ནས་འགྱོ་གི་ཁྱོད། 家乡话不一样，所以。 མ་རེད་མ་རེད། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་རྟའུ་རེད། རྟའུ་རྫོང་ནས་རེད། རྟའུ་རྫོང་ནས་རེད་ན་ང་རྟའུ་ནས་རེད། ཁྱོད་རྟའུ་མ་རེད། རྩེད་མོ་ལབ་གི་ཡིན། ང་སྐད་གོ་གི་རེད། ང་ཚོ་སྐད། ཡ། ད་ཁོང་ཙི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 ་བྱེད་དོ། ཡ་འདི་ནི་མ་ཅིག་འགྲོ་རེད། བཀྲ་ཤིས་བདེ་ལེགས། ཡ། དེ་ནས་གཉིས་ལེན་འདུག་ད། རྒན་བཀྲ་ཤིས་བདེ་ལེགས་ལ། ཡ། ཁོང་གོ་མ་ཐེ་ཐེ། ཡ། འདི་ནས་ཕར་ཅིག་འགྲོ་རེད། ཡ། བཀྲ་ཤིས་བདེ་ལེགས། ཡ་ཁོང་རེད་ད་དེ། ཡ་རྒན། ཅི་རེད་དེ། ཡ་བཀྲ་ཤིས་བདེ་ལེགས་རྒན། ཁ་སང་ཁོང་ལ་དྲི་བ་དྲིས་རོགས་ཨ། དྲི་བ་འདྲི་དུས་ཁོང་ངོ་ཚ་གི་མི་འདུག་བ། དེ་རིང་ངོ་ཚ་གི་འདུག་དྲི་བ་འདྲི་དུས་ངོ་ཅི་ཚ་ཡ་ཡོད་རེད། རྩེད་མོ་ལབ་གི། ཁྱེད་ཕ་ཡུལ་ཡར་ལོག་མེད་ལེ། ད་སང་ཉིན། སང་ཉིན། ཡ་ཁོང་སང་ཉིན་ལོག་འགྲོ་ཟེར། 100%་ཐམ་པ་ད་དེ་རིང་བཅར་འདྲི་བཟོ་དགོས། དེ་རིང་དེ་འདི་ན་ཅི་ཡིན། སྤྲོ་འཆམ་ས་ལྟད་མོ། སྤྲོ་འཆམ་ས་ལྟད་མོ་ལྟ། ལྟད་མོ་ཁོང་ལ། དེ་ནས། ཁ་པར་ཆད་ཡོད་གི། ཁ་པར་སྒང་དུ་བཞག་དགོས། བཞག་ན་ཡོད། བཞག་ཡོད། ཁོང་ཅི་དང་བུ་མོ་གཤིས་ཀ་འཇམ་པོ་འདུག་བ། འདི་སྒང་ཅིག་བཞག་ཅིག་དྲི་བ་ཅིག་འདྲི། ཁོང་སང་ཉིན་ཡར་ཕ་ཡུལ་ལོག་འགྲོ་གི་རེད་ཟེར་བ། དེ་ལས་ཀ་འདྲ་སོང་བ། དེ་ཅི་རེད། དེ་ཅ་ལག། ཅ་ལག་ཅི་རེད། ཨོ་ལགས་སོ་ལགས་སོ། ཡ་ཡ། དེ་ནས་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། ཨོ་ཁྱེད་ཀྱི་སང་ཉིན་ག་ན་འགྲོ་དགོས། ཉིང་ཁྲི། ཉིང་ཁྲི་ལ། ང་ཚོ་མཉམ་དུ་ཡར་འགྲོ་དགོས་མ་རེད་ལ། ཡ་ཡ་ཟེར་གི། ཡ་དེ་ནས་དང་པོ་གླུ་ཅིག་ལེན་རོགས་གྱིས་དང་། ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་གླུ་ཅིག་ལེན་དང་། གླུ་བདེ་པོ་ཅིག། ཁོང་སྐད་ཡག་པོ་ཡོད་རེད་བ། ཡ་གི། སེམས་ལྷོད་ལྷོད་ཅིག། གླུ་ལེན་ཤེས་ས་མ་འདྲ། གླུ་ལེན་ཤེས་ས་མ་འདྲ། ཅི་ཡིན་ནོ། མི་མང་པོ་ཡིན། མི་མང་པོ། ཁོང་ཚོ་མི་མང་པོ་ལེན་དགོས་རེད་ལ། མ་རེད། གླུ་ལེན་དུས་མི་མང་པོ་མདུན་དུ་ལེན་དགོས་རེད། ཅི་སྐྱོན་མ་རེད་བ། མི་རེ་རེ་གཉིས་རེ་སུ་ངས་བླངས་མ་བླངས་གཅིག་པ་རེད་བ། གླུ་ལེན་དུས་ད་འདི་འདྲ་བོ་གང་ལེན་དགོས་རེད། དེ་ནས་ཡག་པོ་ཡོད་རེད་གླུ་ལེན་དུས། ཨོ་ཡ། ཁྱོད་手机里个搜几个？ ཨོ་ལགས་སོ་ལགས་སོ། ཡ། ཁ་པར་ནང་ལོགས་ལ། ཡ་གི། ཁོང་ཁ་པར་ནང་ལོགས་ཅིག་ལྟ་དགོས་ཟེར་ལ་ཚེ། ཁོང་ད་ཁོང་ག་འདྲ་འདུག་ཨ། ཡག་པོ་གདའ། ཡག་པོ་གདའ། ལགས་སོ་ལགས་སོ། ཡག་པོ་གདའ་ཟེར། ཁོང་ལ་ཨེ་དགའ། དགའ་ཡ་ཡ། ཡ། དེ་སྒྲ་རྐྱང་དགོས་རེད་གི། སྒྲ་རྐྱང་དགོས་དགོས་འདུག་དགོས་གི་མ་རེད། ཡ་ཡ་དེ་ནས་ཐད་ཀར། ཕར་ཚུར་འགྲོ་ནི་ཆོག་ཨོ་ཨ་ན་ཕར་ཚུར་འགྲོ་འགྲོ་སི། ད་དེ་ན་ཡག་པོ་འདྲ་མི་ད་ལེ་གི། སྐད་ཆུང་ས་ལ། ཨོ་ད་འདི་ན་ཡིན་གི། ད་འགྲིག་གི་འདུག་བ། ཨོ་ད་གལ་ཡོད་མ་རེད། ཐད་ཀར་བླངས་བྱས་ནི་གནད་དོན་ཡོད་མ་རེད་བ། ཨོ་ལེ། 手机可以。 གངས་ལ་ཉི་སྔོན་པོ་གངས་ལ་བུད་ཡོང་རོགས། ཡིད་ལ་ཆུང་སེ་རོགས། ནང་ལ་ཉི་འབྲི་རྒྱ་དང་ལ་དང་ཡུལ་འཛོམས་པ་ཡ་མོ་རོགས། བཀྲ་ཤིས་ལ་དྭགས་ལ། ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། ནང་ལ་ཉི་འབྲི་རྒྱ་འབྲི་དང་བཞི་ཡོད་རོ། ཡིད་ལ་ཆུང་སེ་རོ། ཆང་ལ་ཉི་སེ་བཟོ་མི་ཀ་ཡིན་འཛོམས་པ་ཡ་མོ་ལོ། བཀྲ་ཤིས་ལ་དྭགས་ལ། ཚེ་རིང་མཚོ་མོ་ཡ་ལ་རོ། བཀྲ་ཤིས་བདེ་ལེགས། རེད་སོང་གི། རེད་རེད། ཡ་ད་ཁོང་ཡང་བསྐྱར་ཅིག་བླངས་ན་འགྲིག་གི་རེད་བ། ད་ཡང་ན། ག་རེ་ཟེར། ཁོང་སྤུ་གུ་གི་ཡང་བསྐྱར་ཟེར་ད། ཡ་ཡང་བསྐྱར་ཅིག་བླངས་ན་འགྲིག་གི་རེད་བ། ག་རེ་བླངས་ན་འགྲིག་གི་རེད། ཡང་ན་ཐུང་ཐུང་ཅིག་བླངས་ན་འགྲིག་གི་རེད། ཡང་བསྐྱར་བློ་ལ་ཡོད་ཡ་ཡོད། ད་ཡང་བསྐྱར་ག་འདྲ་ཡོང་ས་རེད། སྐད་སྙན་པོ་འདུག་ཡ་དེ་ནི་ཐལ་མོ་ཅིག་གནང་དང་། ཨོ་ལེ། བཀའ་དྲིན་ཆེ། ཡ། ཁོང་རྣམ་པ་ཚོ་དཔེ་ཡག་པོ་འདུག་ཟེར། དེ་ནི་རྒན་ཁྱེད་གླུ་བླངས་བྱས་ཁོང་རྣམ་པ་ཚོ་དེ་ཐལ་མོ་དེ་འདྲ་གནང་དེ་འདྲ་བྱས་ཡག་པོ་ཡོད་རེད་བ། གླུ་ག་འདྲ་ལེན་གི་ཡིན། ད་ང་སང་ཉིན་གཏོང་ཡ། ང་ཅི་དྲན། བསམ་བློ་བཏང་དགོས། ཨོ་ཡ་ཡ་ཡ་དེ་བསམ་བློ་བཏང་གི། འདི་ནི་གླུ་འཚོལ་དགོས། གླུ་འཚོལ་ཡེ་དགོས། ཨོ་གླུ་འཚོལ་མི་དགོས་ཟེར། ཡ་དེ་ནི་ཁོང་དང་པོ་བསམ་བློ་གཏོང་ཡོང་གི་ཡིན་ཟེར། རྒན་ཁོང་སྐུ་མགྲོན་གྱི་ཉུང་དང་བསམ་བློ་གཏོང་ཡོང་ཟེར། ཡ་ཡ། བསམ་བློ་གཏོང་ཡོང་ཟེར། ད་སེམས་ལྷོད་ལྷོད་ཅིག་དང་ལམ་སང་རོ། ཨོ་ལེ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ཀྱི་ཡ་ནང་ལོགས་ལ་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། དྲན་གི་འདུག་གས། ག་རེ་ཟེར། ད་དྲན་འདུག་ཨེ། ཡ་ཁོང་ཡར་ཕེབས་རྒྱུ་དང་རོགས་པ་རྒྱབ་དང་། ཡ། ཡ་དེ་ནི་རྒན། ང་ཤེས་མི་འདྲ། ཁ་སང་སྔོན་མ་བླངས་སོང་བ་དེ་ཚོ་བླངས་ན་འགྲིག་གི་རེད། སྔོན་མ་བླངས་རྒྱུ། ཨོ་ལེ། སེམས་ལྷོད་ལྷོད་བྱེད་ད་སྐད་ཡོད་མ་རེད་ད། སྐད་ཡག་པོ་འདུག་བ། གཙོ་ཆེ་བ་སྐད་ཡག་པོ་ཡོད་ཚོད། ང་手机ནང་བཟོ་ཆེ། ཨོ་ལགས་སོ། ཡ་ཡ། ཡ་ད་ཁོང་གི་གླུ་ག་ལེ་ག་ལེ་ཅིག་འཚོལ་ཡོང་གི་ཡིན་ཟེར། རྒན། ཁོང་ངོ་ཤེས། ངོ་མི་ཤེས་གི། ངོ་མི་ཤེས། ངོ་མི་ཤེས། མཐོང་མྱོང་མེད་ལེ། མཐོང་མྱོང་མེད། ཁོང་གླུ་མ་སྐད་གྲགས་ཅན་རེད། ཨོ་ཡ་གི། ཨོ་ཡ། རྗེས་མ་ཤེས་ས་ད་ལེ། རྗེས་མ་ཤེས་ས་ད། ཤེས་ས་དེ། ཤེས་ས་ད། ཨོ་ལགས་སོ། ཁོང་འདྲ་བོ་འདྲ་བོ་འདྲ་མཐོང་མྱོང་ཡོད། ད་མཐོང་མྱོང་འདུག་རྒྱུ་རེད་ལེ། འོ་རྒྱུ་རེད། འོ་རྒྱུ་རེད། ཨོ་ལགས་སོ། ཡ་ཡ། ཡ། སྐུ་ཚེ་སྐུ་ཚེ་མི་ཉན། ཡ་ཁོང་དང་པོ་གླུ་ཚིག་ཅིག་འཚོལ་ཡོང་གི་ཡིན་ཟེར། འདི་བླངས་ན། དེ་བླངས་ཆོག་གི་རེད་བ། ཨོ་ལགས་སོ་ཡ། ཡ་ཐལ་མོ་ཅིག་གནང་རོགས་གྱིས་ད་ཆ་ཚང་གི་ཨོ་ལེ། དོ་ན་གང་དང་རྫ་རི། བར་ན་བྱ་དང་རི་དང་། མེ་ཏོག་ལོང་བའི་ཕུ་ལ་རྟ་ནག་ལ་སུ་འཛོམས་པ། མེ་ཏོག་ལོང་བའི་ཕུ་ལ་རྟ་ནག་ལ་སུ་འཛོམས་པ། མེ་ན་གཙང་ཆ་སྔོན་མོ། འགྲམ་ན་ནང་བཞི་གྲུ་བཞི། མེ་ཏོག་ཆ་བ་བ་སོང་འགྲོ་གཉིས་སེམས་སོང་འཛོམས་པ། མེ་ཏོག་ཆ་བ་བ་སོང་འགྲོ་གཉིས་སེམས་སོང་འཛོམས་པ། ཤང་ཡ་རི་ལོ། ཤང་ཡ་རི་ལོ། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། ཨོ། ཡང་ཆ་ཅན་ཟེར། ཁོང་ཁ་སྐད་ཁོག་ལ་མི་ཤོང་འདི་ད་ཅི་རེད་ད་གི། ཁོང་ཅི་རེད་ད། ཁོང་སྐད་ཡག་པོ་ད། ཁོང་སྐད་ཡག་པོ་ད། ད་ད། ལགས་སོ་ལགས་སོ། ཁོང་ལ་ཕར་དེ་ཅི་འདྲ་ད། ཡག་པོ་ད་ཡག་པོ། ལགས་སོ་ལགས་སོ། ཡ་ཡ། དེ་ནི་ག་རེ་ཟེར་ཡང་ཆ་ཟེར་གི་རོ། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་ཆ་ཟེར་ད། ད་ཡང་ཆ་མི་ཤེས། ད་ཡང་ཆ་མི་བཟོ་ཡི་ལ། དེ་སྤྱིར་བཏང་ཁོང་གི་གླུ་གཉིས་བླངས་ཚར་རེད་བ། གླུ་གཉིས་དེ་ལ་དཔེ་དངོས་གནས་དྲང་གནས་ཧ་ལས་དགོས་ཡ། སྙན་པོ་འདྲ་བླངས་སོང་ཡ། བོད་ཀྱི་ཐད་གཏོང་ནང་རེད་ཅེས་ཉིན་མ་རེད། ཁྱིམ་བདག་ཡོད་རེད། ཡ། ཡོ་རྒན་ཁོང་རེད་ད་དེ། ཁོང་ལ་དྲི་བ་འདྲ་ཡོད། མེད་མེད་ཆ་ཚེ་མེད། མེད། ཁོང་ལ་སྤྱིར་བཏང་ཅི་འདྲ་ད། ལ་བུ་མོ་རེད་ད། ཕ་ད་དེ་ཁོང་གི་ཡོན་ཏན་ཅི་མཐོང་ད། ཆ་ཚེ་ཤེས་མེད། ཡོན་ཏན་ཆ་བ་ཆ་ཚེ་མི་ཤེས། མི་ཤེས། དེ་ཁོང་ཆོས་ཆོས་ཅི་ད། ལ་དུ། ཁྱད་ཆོས་ད་བསམ་ས་མི་ད་མི་ད་བསམ་ས་དུ་མི་ད། མ་རེད་མི་གཞན་ད། ཅི་ད། ལ་སེམས་མ་མ་བི་ད་ར། ད། ཡ་ཧེ། ཡ་ད་འདྲ་མི་འདྲ་སྤྲ་མོ་མི་ལབ་རེད་གི། རེད་རེད་རེད། ཁོང་སྤྱིར་བཏང་ཁ་ཡག་པོ་ལབ་སོང་། ཡ་ཁོང་ལ་དྲི་བ་ཡོད། ཁོང་འདྲ་ཡིན་ན་སྤྱིར་བཏང་སང་ཉིན་ཡ་ཕ་ཡུལ་ལོག་འགྲོ་གི་ཡིན་ཟེར། དེ་ནི་ཁྱེད་ལ་བསམ་འཆར་འདྲ་ཡོད། མེད། ཅི་མེད་ཅི་ལ། ཅི་མེད། ཅི་མེད། ཡ་རྒན་ཁོང་བསམ་འཆར་ཡོད། ཁོང་ཡང་འདི་ན་ཕེབས་དགོས་ད། མ་སེམས་ནས་ཅི་མེད་ཟེར་རྒན་ཁོང་། ཁོང་འདི་ཕ་ཡུལ་ཡར་ནང་ལོག་དགོས། ང་སང་ཉིན་ལོག་འགྲོ་གི་ཡིན། སང་ཉིན། ཡ། ངེད་གཉིས་ཆ་ལ་འགྲོ་གི་མེད་འགྲོ། ངེད་གཉིས་ཆ་ལ་འགྲོ་གི་མེད་འགྲོ། ཆ་ལ་ཆ་ལ་འགྲོ་ཟེར། མེད། ཆ་ལ་མེད་ཟེར། ཡ་དེ་ལྟ་ཤེས་མི་འདུག་དེ་ལྟ་ཤེས་མི་འདུག་ལྟ་ཤེས་མི་འདུག་ཁོང་ལ་དྲི་བ་ཡོད། དེ་དྲི་བ་གཞན་ཁྱེད་མེད། ང་ཆ་ལ་མ་འགྲོ། ང་ལ་ལྟ་ཤེས་དྲི་བ་ག་རེ་ཡོད་རེད། ཁོང་སྤྱིར་བཏང་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་ཟེར་ཡ་འདྲ་དྲི་བ་ཡོད། ད་ཟ་ལུགས་འཐུང་ལུགས་འགྲོ་ལུགས་འདུག་སྟངས་དེ་ཤེས་ན་བུ་མོ་སྐད་ཡག་པོ་བུ་མོ་ཡག་པོ་འདུག་ཡིན་ན་ང་ཆ་ལ་འགྲོ་མ་འགྲོ་ཟེར་ན་དེ་ང་ལ་ཁྱེད་ཤེས་སང་ལ་གི་སྐྱིན་ཆི་དེ་པ་མ་སོང་མ། དེ་ཁྱོད་ཆ་ལ་ཅི་ལ་འགྲོ་དགོས་རེད། དེ་མི་གི་སེམས་རུང་དེ་མི་རྫོགས་ཀྱི་དེ་སེམས་རུང་། ཁྱེད་ག་ན་འགྲོ་དགོས། ཁྱེད་གཉིས་འགྲོ་ས་ཕལ་ཆེར་གཅིག་པ་རེད། ཁ་རེ་རེ་གྲགས་འོང་དེ་དགའ་སྣང་ཡོད་རུང་དེ་ཆ་ལ་འགྲོ་ན་དགའ་ད་དགའ། ཁྱེད་ག་ན་འགྲོ་དགོས་ལ། ང་མོ་ག་སོང་དེ་ང་ད་ལྟ་འགྲོ་ད་འདྲེ། དེ་ཡག་པོ་ཞིག་ལ་ད་རྒན་སང་ཉིན་ཁྱེད་ག་ན་སོང་གོ། ང་ལྷ་ས། ལྷ་ས་ལ། ཁོ་གཉིས་འགྲོ་ས་ཁ་ཁ་རེད་ད། ཁ་ཁ་རེད། ཁ་ཁ་རེད། ཁྱེད་ག་ན་ཕྱིན་གོ། ཉིང་ཁྲི། ཉིང་ཁྲི། ཁོང་ཉིང་ཁྲི་ལ་ཕྱིན་དགོས་ཟེར། དེ་ང་ཉིང་ཁྲི་ལ་འགྲོ་ན་འགྲིག་ཁྱེད་ཉིང་ཁྲི་ལ་སྐྱེལ་དགོས། དེ་ཁོ་མཉམ་ལ་རོགས་པ་ཕ་ཁོ་ཕ་སྐྱེས་དེ་ང་ཡ་ལྷ་ས་ལོར་འཁྱོར་བ། ཨོ་ཡ། ཁྱེད་སྐྱེལ་དགོས་ལ། ང་སྐྱེལ་མི་དགོས། སྐྱེལ་མི་དགོས། ཁྱེད་རོགས་པ་སུ་ཡོད། རོགས་པ་ཁྱིམ་དུ་མི་ཡོད། ཁྱིམ་མི། ཁྱིམ་མི་ཡོད། ཁོང་གི་ཁྱིམ་མི་ཡོད་ཟེར་གི། ཁྱིམ་མི་ཡོད། ཨོ་དེ་ང་འགྲོ་རྒྱུ་མེད། ཡ་ཡ་ཡ་དེ་ང་མེད་ཡོད་ཡོད་ཡོད། དེ་ལམ་ཁ་བདེ་མོ་ཕ་རོལ་རྗེས་དེ་བུ་མོ་ཡག་མོ་ཅིག་གི་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལགས་སོ། ཁོང་ལ་གླུ་ཅིག་བླངས་ན་འགྲིག་གི་རེད། ཁོང་གི་གླུ་མང་པོ་བླངས་ཏེ་བུ་མོ་ཆུང་ཆུང་ཅིག་གི་གླུ་མང་པོ་བླངས་སོང་། ང་སྐད་མི་གདའ་ང་སྐད་མི་གདའ། སྐད་མི་གདའ་ཟེར་ལྐུགས་པ་རེད་མི་གདའ་དེ་གིན་ཁོང་སྐད་ཡག་པོ་འདུག་ད་ལྟ་ཁོང་སྐད་དེ་དངོས་གནས་ཡག་པོ་ང་ཡང་དགའ་སྣང་རེ་སྐྱེས་སོང་། ཇི་ཙམ་འདུག་དངོས་གནས་ཡ་ཁོང་ལ་ཅིག་བསྟོད་པ་ཅིག་གནང་དང་ཡེ། སྐད་ཡོད་མ་རེད། དངོས་གནས་ལགས་སོ་ལགས་སོ། སྐད་ཡོད་མ་རེད་ཟེར་ཅི་ཟེར། ཁོང་ལྟ་སྟངས་ཅི་འདྲ་ཡོད་ལྟ་སྟངས། ད་ཁོང་ལྟ་སྟངས་མ་རྩེད་མོ་རྫོང་ཡག་མོ་ད། མི་རྩེད་མོ་རྫོང་ཡག་མོ་ད། རྩེད་མོ་ཁམས་ཚ་རྫོང་ཡག་མོ་ད། དེ་ནས། དེ་གཞན་ཞིག་མཐོང་མ་རེད། མཐོང་མ་རེད། གོ་ད་གོ་ད། ཁོང་མ་ཅི་འདྲ་ད་ཕ་ལྟ་དེ་ད་དུང་རྒྱུན་གཏན་མང་པོ་མཐོང་གི་འདུག་ཁྱེད་མི་སེམས་ད་སེམས་སྐྱིད་པོ་འདྲ་ཅིག་སེམས་སྐྱིད་ཅིག་ད་ད་རེད་ད། སེམས་ལ་དགའ་སྤྲོ་བྱེད་པས། ཁ་རྩེད་མོ་ཁམས་ཚ་རྫོང་མོ་ད་དེ་རེད་ཅིག་ད། རྩེད་མོ་ཁམས་ཚ་རྫོང་མོ་དེ་འདྲ་ཅིག་ད་ཨེ། ཨོ་ལེ། ཡ་དེ་འདྲ་ཨེ་ཡོད་ཁྱེད་ལ། དེ་རྒན་ལགས་ཀྱི་གསུང་རྒྱུ་དེ་ཡིན་གྱི་རེད་གོ། རྒན་ལགས་གསུང་རྒྱུ་དེ་ཕལ་ཆེར་ཡིན་གྱི་རེད་ཟེར། ཡ་ཡ་ཡ། དེ་ནས་ཁོང་ལ་མཇུག་མཐར་གསུང་ཡ་འདྲ་ཅི་ཨེ་ཡོད་རྒན་ད། འདས་པ་ཐ་ཚིག་མེད་རྗེ། འདི་གཞན་ཅི་མེད། ཁོང་ངོ་ཨེ་ཤེས། མི་ཤེས་མི་ཤེས། མི་ཤེས། མི་ཤེས་ལ། ཕོ་གསར་ག་འདྲ་འདུག་ཁོང་། ཕོ་གསར་ཡག་མོ་རེད་ད། ཕོ་གསར་ཡག་མོ་ད་ཨེ། ད་ད་ད། ལགས་སོ་ལགས་སོ། ཅོག་རོ་འབྲུག་ལོ་གི་རྫས་དོ། རྫས་དོ་ཟེར་ཡ། ཁོང་གི་གཏམ་དཔེ་ཅིག་གསུངས་དང་། གཏམ་དཔེ། གཏམ་དཔེ་གསུང་ཤེས་མེད། དངོས་གནས། དངོས་གནས། གཏམ་དཔེ་རེ་རེ་ཟ་ཨེ་ཤེས། ཡ་རྒན་ཁོང་གཏམ་དཔེ་ཅིག་གསུངས་དང་། ང་བདེན་པ་གཏམ་དཔེ་མི་ཤེས་ངོ་མ་མི་ཤེས། ཅི་ལ། ཤེས་རྫོགས་རྫོགས་ག་འོ་ཡ། གཏམ་དཔེ་མི་ཤེས། དེ་ནས། དེ་གཏམ་དཔེ་མ་ཤེས་ཟེར་དེ་དེ་རེད་ད། དེ་ནས་ཡ་རྩེད་མོ་གི་རྩེད་མོ། གཏམ་དཔེ་ཤེས་ག་འོ་ལ། ཨོ་དེ་མི་ཤེས་ག་ཡོད་རེད་བ། ང་ཤེས་ག་ལགས་སོ་ལགས་སོ་ཨོ་ཡ། ཁོང་གི་བྲོ་ཅིག་འཁྲབ་རོགས་ཅིག་ཟེར་ནས་མི་མང་པོ་གི་ཐད་གཏོང་ནང་ཅིག་བལྟས་དང་། རེ་བ་མང་པོ་རྒྱག་དེ་འདུག་ཡིན་གྱི་མ་རེད་ཡིན་གྱི་མ་རེད། དངོས་གནས་རེ་བ་རྒྱག་གི། ད་བྲོ་འཁྲབ་རོགས་ཟེར་དེ་འཁྲབ་གི་མི་འདུག་བྲོ་འཁྲབ་མི་དགོས་གི། ཟེར་ན་ཁོ་གི་འདྲ་ཡིན། ཡ་ཡ། བུ་མོ་དེ་ཡང་བསྐྱར་གླུ་ཞིག་ལེན་རོགས་དེ་ང་སེམས་པ་སྐྱིད་པོ་དང་། བུ་མོ་དེ་ཡང་བསྐྱར་གླུ་ཞིག་ལེན་རོགས་དེ་ང་སེམས་པ་སྐྱིད་པོ་བཀྲ་མོ་གི། སེམས་པ་སྐྱིད་པོ་ད། ཡ་ཁྱེད་བྲོ་དེ་འཁྲབ་དགོས་ཨ། འཁྲབ་ཆོག་དངོས་གནས། བུ་མོ་གླུ་ལེན་རོགས། སྐྱིད་པ་ཕོ་རོ། བྲོ་འཁྲབ་ཀྱི་ང་འདྲ་རེ་ཡོད། ཨོ་ཡ། ཁོང་གིས་བྲོ་ཅིག་འཁྲབ་ཡོང་ཟེར་གི་བ། ཡ་དེ་ནས་ཁོང་གིས་བྲོ་ཅིག་འཁྲབ་ཡོང་ཟེར་ཕོ་ངན་ཚེ་ལ་འོར་ཐབས་དགོས་གི་མ་རེད་བ། ཡ། རྒན་ཁོང་འདི་གླུ་ཅིག་བླངས་ཤོག་དང་ཁོང་གིས་བྲོ་ཅིག་འཁྲབ་ཡོང་ཟེར་གླུ་ཐུང་ཐུང་ཅིག་བླངས་དང་འགྲིག་རེད་ཐུང་ཐུང་ཅིག་ཨོ་ཐུང་ཐུང་ཅིག་ཕལ་ཆེར་ཕལ་ཆེར་ཅིག་བླངས་དང་། ཁོང་ཡག་པོ་ཉོན་ཨ། ཁོང་རྒན་ཡག་པོ་ཅིག་གསན་དགོས་ས་རེད་ཁྱེད། ཨོ་ལེ། ཨོ་ཙལ་ཕ་ཉེ་རི་ཁོ་ན་རེད་ཡོང་ཁྱེད། འགྲིག་གི་རེད་འགྲིག་གི་རེད། ཁྱེད་གཉིས་སྔོན་མ་ལེན་ཐེངས་ཤིག་ཏུ་ལེན་ལ་ཡིན་ན། ལགས་སོ་ལགས་སོ། ཨོ་ཡེ་འགྲིག་གི་རེད། ལུང་པ་ཡ་ཤོང་ཙ་ཡིན་ནོ་བི་ས་ཧ་ཆ་ཁ་བ་ཀ་བུ་ཡ་ཤོང་ཙ་ཡི་རོང་གི་ཇིན་ཆ། ཨ་ལ་ཁ་བ་ཀ་བུ་ཡ་ཤོང་ཙ་ཡི་རོང་གི་ཇིན་ཆ། ཞེ་དང་པའི་ཡོང་ཤ་སྤྲོ་སོང་། ཞེ་དང་པའི་ཡོང་ཤ་སྤྲོ་སོང་། ཨ་ལ་རྫ་ཡུལ་རོང་གི་ལ་ཇིན་ཆ། བཀྲ་ཤིས་བདེ་ལེགས། དཔེ་ཡག་པོ་འཁྲབ་སོང་། ད་ཡ་རྒན་ཁོང་ཡིན། ཡ་སྤུ་གུ་སྤུ་གུ་དེ་ཁྱིམ་ཐག་ཨ་འདུག་ཨོ་ལེ་ཡག་པོ་ཅིག་ལྟ་རོགས་ཅིག་མ་གཏོགས་དེ་ཡང་སྤུ་གུ་དེ་རྒྱབ་ལོགས་ལ་མ་ཅིག་ཕྱིན་འདུག་ཨོ་ལེ་ཐད་གཏོང་སྒོ་རྒྱག་འགྲོ་གི་རེད། བྲོ་བྲོ་ག་འདྲས་ཆགས་དེ། ལུང་ཡིན་གྱི་མེད་པ་ག་འདྲས་ཆགས་རེད། བྲོ་ཁྱེད་ལ་ལས་དེ་འདྲ་ཅིག་འཁྲབ་དགོས་རོགས་གི། བོད་བྲོ་ཟེར་ན་བོད་ཨོ་ལེ། སྤུ་གུ་རྒྱབ་ལོགས་རྒྱབ་ལོགས་ལ་ཨོ་ལེ་སྐར་ཆ་རེད། ཨེ་སོ་རེ་ལ་རེ་ལ་ཡ་འབི་དེ་མ་འབེ་བ་བ་འབེ། སོ་ཡ་ལ་ཨེ་སོ་རེ་ལ་ཨ་སོ། དེ་ཆ་ཚང་ཡག་པོ་ཅིག་ཁོང་དཔེ་ཡག་པོ་འདུག་ཡ་ཐལ་མོ་རེ་བ་ཅིག་ཞུས་དང་ཁོང་ལ། ཡ་སྐྱིད་པ་པོ་རེ་བ་རྒན་རེ་བ་ཅིག་ཞུས་ཚར་ཏེ་ཨ། ཡ་རྒན། དངོས་གནས་རེ་བ་ཆེན་པོ་ཡོད། ད་དེ་ཆ་ཚང་ཅིག་ཡག་པོ་ཅིག་ཟེར་ཁྲ་ད་དཔེ་ཡག་པོ་འདུག་གི། ཡ། ཡ་སྐྱིད་པ་པོ། ཁོ་གི་བདེན་པ་མེད་དོ་ཡག་མོ་གི། ཡ་ཕ་གི་དཔེ་ཡག་པོ་ད་ཁོང་བྲོ་དེ་གླུ་དེ་གཉིས་དཔེ་སྙན་པོ་ད། ཡ་ཁོང་ལམ་ཁ་འདི་ནས་ཚ་ཆེན་ད། གི། ཡ་ད་སྐྱིད་པ་པོ། ག་རེ་ཟེར། ཡ་ཡོང་རྒྱ་ཟེར། ཡ་གི་དེ། ཁོང་ཚ་གདན་འདྲེན་ཞུས་ཤོག་ཁོང་ཤོག་ཡིན་ས་ད་གདན་འདྲེན། ཡ། ད་ལམ་ཁ་ཚང་མ་སེ་ཚར་ཏེ་དེ་ཁོང་མཐོང་གི་མི་གདའ། ད་ག་ནས་ཆེན་ཏེ། ཨོ་སྨར་ཁམས་སྐོར་བྲོ་རྡུང་མཁན་འཁྲབ་མཁན་མང་པོ་ཅིག་འདུག་ཁོང་རྣམ་པ་གཅིག་ཕེབས་དགོས་ད། ཡ། ད་ཆེན་ཚར་ཏེ། ད་ཕལ་ཆེར་དེ་བུ་དང་བུ་མོ་གཉིས་ཁྱད་ཆེན་པོ་འདུག་བ། ད་དེང་སང་ཐད་གཏོང་ནང་ལོགས་ནས་བུ་ཐམས་ཅད་ངོ་ཚ་འགྲོ་འདུག་ང་ནི་མགོ་བཟུང་ངོ་ཚ་འགྲོ་དེ་བུ་མོ་ཐམས་ཅད་གཅིག་དེ་ད་ཁོང་ངོ་ཚ་ཡི་ཡོད་མ་རེད་བ། ངོ་ཚ་རྒྱུ་ཡོད་ད་གི། ཚ་རྒྱུ་མི་གདའ། ཁོང་ངོ་ཁོང་སུན་པ་བཟང་པོ་རེད་འདའ་བ། ལགས་སོ་ལགས་སོ། ཁོང་གི་དེ་དཔེ་མི་སྲིད་པ་ཡག་པོ་རེད་རེད་ལ། བུ་མོ་བསམ་པ་བཟང་ན་རྣམ་པ་མཛེས་ཟེར་གི་རེད་བ། ཨོ་ཡ། རྒན་ཁོང་རྣམ་གཉིས་ཡར་ཅིག་གདན་འདྲེན་ཞུ་ཡ། ད་བོད་ལྭ་ཡག་པོ་བྱུང་ཚར་དུས་ཅིག་གདན་འདྲེན་ཞུ་དུས་རྩ་བ་ཉིད་ནས་ཡར་ཕེབས་གི་མ་རེད། ཡ་ཁོང་ཡིན་སྨར་ཁམས་སྐོར་བྲོ། ཁྱེད་གཉིས་ཡིན་ཁྱེད་གཉིས། ཡ་ཁོང་གཉིས་རེ་བ་ཅིག་ཞུས་དང་ཁོང་གཉིས་ལ། ཨོ་ཡ། ད་རེ་བ་ཞུས་ཚར་ཏེ་སྐྱིད་པ་པོ། ཡ་འགྲོ་ས་འདི་ནས་ཡ་ལམ་སྟོན་མཛད་ཀྱང་ཡ། རྒན་རྣམ་གཉིས། ཁོང་རྣམ་གཉིས་སྨར་ཁམས་སྐོར་བྲོ་ཡག་པོ་འཁྲབ་གི་རེད་ནམ་རྒྱུན། རེད་བ། ཨ་ཅག་ཇོ་རུ་མ་ང་མེ་ཤི་ད། ཇོ་རུ་མ་ང་ཤི་ད་སི། ཡ། ཁོང་གཉིས། ཡ་ད་སྐྱིད་པ་པོ། ཕེ་ག་རེ་ཟེར། ཁོང་གིས་སྨར་ཁམས་སྐོར་བྲོ་ཡག་པོ་འཁྲབ་གི་རེད་ཟེར། ད་ལྟ་དེ་སྨར་ཁམས་སྐོར་བྲོ་ཡག་པོ་འཁྲབ་གི་འདུག་བ། རྒན་ཁོང་སྨར་ཁམས་སྐོར་བྲོ་གཏོང་གི། གཏོང་གི། གཏོང་མི་གི། གླུ་ལེན་གི། ལགས་སོ་ལགས་སོ། ཡ། ད་ལྟ་ཕུན་ཚོགས། ཁོང་རྒན་པོ་དང་ཐོག་བཤད་རྒྱུ་ཁོ་ཟེར་ཡ་རེད། ཨ་ནི་ཐོག་བཤད་རྒྱུ་རེད་ཡ། ཡ། ཨ་ཟུ་ཀེ་ར་ཟེར་ཁོང་གི་ཡ་ཁྱེད་གདན་འདྲེན་ཅིག་ཞུས་ཟེར། ཨ་ཟུ་ཀེ་ཡ་ཁྱེད་ང་བཤད་ཐུབ་མོ་རེད། ཡ་དང་པོ་ཕུན་ཚོགས་ཡ་གདན་འདྲེན་ཞུས་ཤོག་རྒན་ཕུན་ཚོགས་ལགས། ཨོ་ལེ། མ་ཟད་ད་འུར་ཆེན་པོ་བརྒྱབ་ཚར་ཡིན་གི། ང་ངོ་ཚ་ཡིན་གི། ཨོ་ལེ། ཕ་གི་སྐོར་བྲོ་ཅིག་སྨར་ཁམས་སྐོར་བྲོ་ཁོང་གི་དཔེ་ཡག་པོ་འཁྲབ་གི་འདུག་དངོས་གནས། ད་ལྟ་དེ་གླུ་ལེན་ཞོར་དུ་འཁྲབ་གི་འདུག་བ། དེ་སྒྱུ་རྩལ་དངོས་གནས་འདུག་དེ་ཡང་ཅིག་མི་རིགས་རང་གི་ཁྱད་ཆོས་རེད་བ། དེ་རེད་དེ་རེད། དེ་རེད་ངོ་མ་རེད། བུ་མོ་ཆ་འཁྲབ་དུས་དེ་ང་འཁྲབ། འཁྲབ་འགྲིག་རེད་བ། ཕ་ཅེ་ཕ་ཅེ་ཅིག་འཁྲབ་འགྲིག་རེད་བ། ཨོ་ཡ་འགྲིག་རེད་ཟེར། ཡ། ད་བུ་མོ་ཡིན། ཡ་ཁོང་ཁྱེད་ཆ་འཁྲབ་ཡོང་ཟེར། བུ་མོ་ཧ་གོ་ཆེ་གི་འདུག་མ་ཟད་གི། ཡིན་ད། ཁོང་གི་གླུ་ལེན་ཤེས་གི་རེད། ཁོ་གཞས་འཁྲབ་ཤེས་གི་འདུག་གཞས་འཁྲབ་མི་ཤེས་ཟེར། འཁྲབ་ཤེས་ནི་རེད། ད་གིན་གཞས་བཏང་སོང་ཨ། གཞས་དེ་རྡོ་རོ་ཡོད་རེད། རྡོ་རོ་ཡོད་རེད། གཞས་དེ་ལ་རྡོ་རོ་ཡོད་རེད། རྡོ་རོ་ཡོད་རེད། ད་གིན་དེ་ལ། ཨོ་ཁོང་བྲོ་འཁྲབ་གི་ཡོད་ས་རེད། འཁྲབ་འདུག་རོ། ཨོ་རེད། ཡ་ཁྱེད་གཉིས་ཆ་ལ་ཡིན། ཡ་ཁོང་གཉིས་ལ་ས་ཡ། དགའ་བསུ་ཞུ་དང་ཨོ་ལེ། ཡ། ཡ་རྒན་དེ། ཨོ་ཡ། ཡ། གྲ་སྒྲིག་ཚར་སོང་ཨ་རྒན་ཕུན་ཚོགས་ལགས། ད་གིན་གཞས་དེ་ཅིག་འཁྲབ་དང་ཡག་པོ་ཡོད། ད་གིན་ཁྱོད་ཀྱི་འདི། ཡ་སྤུ་གུ་རྒྱབ་ལོགས་ལ་མ་ཕྱིན་ནས་ཐད་གཏོང་སྒོ་རྒྱག་འགྲོ་དགོས་ཨ་རེད་ལ། ད་རེད་ད་རེད། ད་རེད་ངོ་མ་རེད། རེད་ངོ་མ་རེད། ད་ལྟ་སྤུ་གུ་ཟེར་མཁན་དེ་ལོ་ཆུང་དུ་རོ་བ་དེ་ཐད་གཏོང་ནང་ལ་གཏོང་ན་སྒོ་རྒྱག་གི་རེད་ངོ་མ་རེད། ད་དེ་ངས་ཧ་གོ་གི་ཡོད། དེ་ཁོང་ཉམས་མྱོང་ཡོད་ར། ཉམས་མྱོང་ཡོད་ང་། སྤུ་གུ་ཨ་ཡོད། སྤུ་གུ་བཞི་ལྔ་ཅིག་ཡོད། ཨོ་ཁྱེད་ལྔ་བཞི་ཡོད་ད་ལྔ་ཡོད། རྩེད་མོ་རྩེ་སྤུ་གུ་མེད། སྤུ་གུ་མེད། 单身 ཡིན་单身། ཨོ་ཡ། ཁོང་ཆུ་ཡིན་གང་དུ་བ་བཞག་ཡོད། ང་བཞག་རྒྱུ་མེད། ལགས་སོ་བཞག་མི་དགོས་སོ། ང་བཞག་རྒྱུ་མེད། ཡ་དེ་ནས་ ང་བུ་ཚོ་མང་པོ་ཆེ་ནས་ ཁོ་མགོ་ན་གི། གོང་ས་མང་པོ་མང་པོ་རེད་བ། དེ་ང་རང་ཚོང་ནི་རྒྱག་ཤེས་གི་མ་རེད། སྐད་ཆ་བཤད་ཁོ་ཚོ་ལ་དགའ་ལེ་ངས་བྱེད་ཐུབ་མ་རེད་བ། དེ་ཡག་པོ་མི་འདུག་མི་སུ་མ་ཉུང་སོང་ན་དགའ་ད། ཡ་ཡ་ཡ། བུ་མོ་དེ་དང་ཁྱེད་གཉིས་ལ་བཀའ་འགྲོ་ཡག་མོ་བཟོ་རོགས་གྱིས། ད་དོ་དགོང་ཐད་གཏོང་དེ་ནང་ལ་མི་ག་ཚད་ཡོད་ན་ཚང་མ་ལོ་ཁོ་ལ་བཀའ་འགྲོ་གྱིས་བཟོ་ཡར་གྱི་ཁ་ཚེ་རེད། ཡ། ཡ། རྒྱ་དེ་ཚོ་ཆེ་དགོས་འདུག་རྒན་རྣམ་པ་ཁོང་རྣམ་གཉིས་ཚོ། ཨོ་ལེ་ད་འགྲིག་འདུག་ད་འགྲིག་འདུག་ཡིན་དེ་སྐད་ཡག་པོ་གོ་གི་འདུག་བས། ཨོ་གོ་གི་རེད་གོ་གི་རེད། ཡ་གཅིག་གཉིས་གསུམ། ཡ་མགོ་ནས་རེད་བ། ཡང་བསྐྱར་ཟེར་དང་། 100%་ཐམ་པ་ཡང་བསྐྱར་ཟེར་ཡོང་ཁོང་རྣམ་པ་ཚོས། ཤིང་གི་རུ་བ་ལ། རེད་རེད་རེད། ད་འདི་བྱེད་གི་མ་རེད། དེ་ལ་བུ་མོ་དེ་མཉམ་པོ་ཡིན་འཁྲབ་དགོས་ན་སང་ཉིན་ནང་མ་སྲིད་གོ་འཁྲབ་ན་ང་འཁྲབ་གནང་ད་མེད། ཨོ། ཡ་ཡ་ཡ་ཐལ་མོ་ཅིག་གནང་ད། ཁོང་དེ་ཚེ་དེ་ཁོང་དངོས་གནས་དྲང་གནས་ཧ་ལས་པ། དེ་ཁ་གི་སེམས་ནང་དྲན་དེ་ལས་ཁ་གི་དྲན་མ་ཐུབ་ན་ཡག་པོ་མི་འདུག་བ། པ་ཁ་ཐུག་ལ་ཡག་གི་རེད་བ། ཡ་ཡ་ཡ་གི། གཞས་ག་རེ་ཡིན་ད། འདི་ཁོང་ལ་ཁོང་གི་ག་རེ་གདོང་ཡིན་ན་ཅིག་འཁྲབ་ཤེས་གི་རེད་བ། ཡ་ཁོང་གི་གཞས་ཅིག་བཏང་རྒྱུ་དེ་སྤྲོ་ཅིག་འཁྲབ་རྒྱུ་ད་ཁོང་གི་འཁྲབ་ཡོང་ཟེར་གི་རེད། ད་བུ་མོ་ངི་མཉམ་པོ་འཁྲབ་གི་ད། མཉམ་པོ་འཁྲབ་ཡོང་ཟེར། ཆ་ལ་འཁྲབ་ཡོང་ཟེར། ཆ་ལ། ཡ་ཡིན་བཏང་ཤེས་གི་མེད། དངོས་གནས། བུ་མོ་བཏང་ལ་ད་དེ་ངས་འཁྲབ་འོ། ཡ་བུ་མོ་ཁྱེད་གཞས་ག་ལེ་ག་ལེ་འདྲ་མི་འདྲ་བཏང་ཤོག་ཨ། གཞས་བཏང་མཁན་འདི་ན་ཕལ་ཆེར་ཡོད་ཀྱི་རེད། ཁོང་རྣམ་པ་ཚོ་གཞས་བཏང་མཁན་ཨེ་ཡོད། ཕོ་གསར་ཕལ་ཆེར་ཁོང་གིས་གཞས་ཡག་པོ་བཏང་གི་རེད། གཞས་བཏང་གི་རེད། ཞབས་བྲོ་རྒྱག་ཡ་དེ་འདྲ་གཏོང་མི་ཤེས། མ་རེད། ཕལ་ཆེར་གཞས་ཅིག་བཏང་ཤོག་ད་ཁོང་གཉིས་ཆ་འཁྲབ་འགྲོ་གི་རེད། ཁོང་གཉིས་སྒྱུ་རྩལ་བ་རེད་བ། སྤྱིར་བཏང་ག་འདྲས་ཅིག་གཏོང་ན་ཟེར་ཡིན། ཨོ་སྤྱིར་བཏང་ག་འདྲས་ཅིག་བཏང་ན་འགྲིག་གི་རེད། ཨོ་ཡ། འགྲིག་གི་རེད། ཡ། རྣམ་པ་ཁོང་རྣམ་གཉིས། འདི་ན་ཚུར་ཕེབས་ཡོང་རོགས་གྱིས། ལ། ཡ་རྒན་བཏང་ཡོད། དང་པོ་ལ་སྤྲོ་དེ་ཉི་མ་ཟླ་བ་ཡ་ལ་སྤྲོ། སོ་ཡ་ཡ་ལ་ཉི་མ་ཟླ་བ་ཡ་ལ་སྤྲོ། ཡ་ཡ་ཡ་དེ་ཚ་པོ་ཡོད་འདུག་རྒན་ག་ལེ་ཅིག་ཅིག་ཅིག་ང་ཚོ་ཡར་ཐད་གཏོང་ནང་ལ་ཡར་ལྟ་དགོས་ད། ཨ་ཡོ་རྒན་ཁོང་རྣམ་གཉིས་ཀྱི་ས་ཁ་གང་ཅི་བཟོ་ཡོང་གི། ཨོ་དགོངས་པ་མ་ཚོམ། ཡ་རྒན་ཁོང་འདི་ན་ཡར་ཕེབས་ཡོང་རོགས་གྱིས། ཨོ་ཡ། རྒན་འདི་ན་ཡར་ཕེབས་ཡོང་རོགས། རིན་ཆེན་རིན་ཆེན་ག་སེང་གི་ལ་རིན་ཆེན་ལྟ་མོ་ཉན་ཆེན་དང་མི་འདྲ་ཡར་འགྲོ་གི་འདུག་ཨེ། འགྲོ་གི་འདུག་ཨེ། འགྲོ་གི་འདུག་ལ། མི་ག་ཚད་རེད་འདུག་མི་4000། དེ་བཞིན་ང་འདྲ་ནང་གི་རང་གི་ལྟ་དུས་མི་9000་འདུག་ང་འདྲ་ཡོང་དུས་མི་4000་ག་རེ་ཡིན། ཁོ་ཚོ་ཐད་གཏོང་བདག་མོ་རྒྱུག་གི་མ་ལ་ལ་བྱས་ནི་མི་སྲིད། ང་དངོས་གནས་ཐད་ནས། ཡ་ཐད་གཏོང་བྱེད་ཁོ་ཐད་གཏོང་བྱེད་ཁོ་མ་ལ་ནི་གྲོང་ཁྲ་གི་མེད་ཟེར་གི་ད། མི་8000་9000་མེད་ན་ང་དངོས་གནས་ཐད་གི། 8000་9000་འགྲོ་འགྲོ་ས་ད་གི། 4000་ཁ་ལག་རེད་ཚ་ད། རྒྱུག་གི་འདུག་རྒྱུག་གི་འདུག་རྒྱུག་སྐོར་བྱེད་གི་འདུག་ཡ་མི་རེ་རྒྱུག་སྐོར་རེ་སླེབས་རོགས་བྱེད་ཟེར། ཐད་གཏོང་ནང་ལོགས་ལ་རྒྱུག་སྐོར་རེ་སླེབས་ཟེར་མ་གཏོགས་ཁོང་གི་ཡང་བཀའ་བཀྱོན་གནང་ཡོང་འདུག་ཨ། ཐད་གཏོང་ནང་བཞིན་ང་རང་གི་ཐད་གཏོང་ལྟ་གི་ཡོད་བ། མི་8000་ཟེར་9000་ཟེར་དེ་འདྲ་འདུག་བ། དེ་རིང་ང་ཡོང་དུས་4000་ཟེར་ན་སེམས་སྐྱིད་པོ་མི་གདའ། ཁོང་རྒྱུག་སྐོར་རེ་སླེབས་ད། རྒྱུག་སྐོར་རེ་སླེབས་ད། མི་རེ་རྒྱུག་སྐོར་རེ་སླེབས་ད། མི་8000་9000་མེད་ཚ་དེ་ཁོང་གི་ཁོང་སྤྱིར་བཏང་སྒྱུ་རྩལ་བ་ཆེན་པོ་རེད་འདུག་བ། དངོས་གནས་དྲང་གནས། ཡང་ང་ཚོ་དཀའ་ལས་ཁག་པོ་བཟོ་ཡོང་གི་རེད་བ། མི་རེ་རྒྱུག་སྐོར་རེ་རེ་སླེབས་དང་ཐད་གཏོང་དུ་རྒྱུག་སྐོར་རེ་རེ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། ཐད་གཏོང་ལངས་དང་ན་ང་ཁ་རུ་ལས་སླ་པོ་ཡོང་གི་མ་རེད་ད། ད་རྒན་ལགས་རང་མི་ཡག་ཆེ་ལ་མི་རྣམ་འགྱུར་དང་གད་རྒྱངས་དང་ཚང་མ་དེ་ནས་ལ་ད་ང་ཚོ་མི་ཉམས་གོང་འཕེལ་དེ་འདྲ་ཅིག་བཏང་བོད་ཡིག་དང་བོད་སྐད་དང་བོད་གཞས་དང་ཚང་མ་ལ་ད་སོ་དེ་འདྲ་ཅིག་བྱས་ནས་དེ་ང་དགའ་པོ་ཅིག་ཡོང་རེད་མོད། ཁ་རུ་ང་སྒོར་མོ་ཁྲི་གཅིག་སྤྲད་ཟིན་ན་ང་ཡོང་མ། ཡ་ཁོང་ཐལ་མོ་ཅིག་གནང་དང་། ཚང་མས་ཐལ་མོ་ཕྱག་ལ་ཅིག་ཞུས་དང་། ད་ངོ་མ་རེད་ད། ཨོ་ལེ། དེ་ངོ་མ་རེད་བ། དེ་ངོ་མ་རེད་ན་ཚང་མས་ལྗིད་ཁོག་རེ་སླེབས་དང་། ཡུལ་དངོས་ལ་ཡོད་མཁན་ཚོ་ཡང་ཁ་པར་ཡག་ཅིག་སྒོ་ཅིག་ཕྱེ་དང་འགྲིག་རོ། ཁོང་ལ་དགའ་མཁན་ཚོ། ཁོང་དེ་ཡང་ཅིག་མི་གྲངས་དེ་སླེབས་ཚེ། དགའ་མཁན་མི་ག་ཚད་ཡོད་ན་དེ་ཚང་མ་ལོ་ཁོ་ལ་དོ་ཁུར་ཅིག་བཟོ་ཡོད་རེད་ཅིག་ཁ་ཚེ་རེད་ལོ་བརྒྱ། ང་ལ་དོ་ཁུར་བཟོ་མི་དགོས། ང་ཚོ་མ་ཆུ་ཤོག་བཟོ་ནོ་རེད་ཅིག་ཁ་ཁྲི། ང་ཕན་ཚུན་ལ་རྩ་ནས་དགའ་བོ་མེད། ཡ། ཐད་གཏོང་ནང་ལོགས་ལ་གཅིག་ཕེབས་དགོས་ད། ཚང་མ་ཕྱི་ལོགས་ནས་མི་མང་པོ་གཅིག་གསན་གཟིགས་གནང་ཤག་ཡ་ཡ་ཡ། ཕྱི་ལོགས་ནས་མི་500་ཁ་ལག་གཅིག་གསན་གཟིགས་གནང་ཤག 500་སྟེང་དེ། ཨོ་དེའི་ཆ་ང་འགྲིག་མེད། ཡ་ཡ་ཡ། ནང་ལོགས་ལ་ཡ་གཅིག་འཛུལ་དང་ནང་ལོགས་ལ། ཁྱེད་རྣམ་པ་ཚང་མ་དེ་ནང་ལོགས་ལ་ཡ་གཅིག་ཕེབས་ཤོག་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཀྱི་ཡ་ནང་ལོགས་ལ་གཅིག་ཕེབས་ཤོག་ད་ཚང་མ། ཧོ་ལེ། མ་རེད། ད་གི་5000་ལ་ཆས་འགྲོ་འདུག་ཨོ་མོ་ཨེ། ད་ཨོ་དེ་ར་རེད། ད་རུང་ནན་གྱི་ད་མི་འདུག་ནན་གྱི་རང་ང་ཁ་སི་རང་དུ་བ་ལྟ་འདི་9000་ས་དེ་རེད་འདུག་མོ། དེ་རིང་5000་ཉུང་ཉུང་རེད་ཨེ། ང་མི་སྐད་གྲགས་ཆེན་པོ་ལ་ཁོ་ཚོ་དགའ་གི་མེད་པ་འདྲ། དེ་ག་རེ་ཡིན་ན། ཡ་ཡ། ད་དང་པོ་མི་རེ་ལྗིད་ཁོག་རེ་སླེབས་དང་། མི་རེ་ལྗིད་ཁོག་རེ་རེ་སླེབས་དང་། ཁོང་ཡང་ཅིག་དེ་རིང་ཕེབས་ཡོང་དུས་འོ་སྒྲ་ཆེན་པོ་འདྲ་ཅིག་རྒྱག་ས་བ་ཆེན་པོ་ཅིག་རེད་འདུག་མི་ཚང་མ་གི་ལྗིད་ཁོག་རེ་རེ་སླེབས་དང་། ཐད་གཏོང་དུ་ལྗིད་ཁོག་རེ་རེ། ལྗིད་ཁོག་རེ་རེ་སླེབས་དང་། མི་རེ་ལྗིད་ཁོག་རེ་རེ་སླེབས་དང་། ཐད་གཏོང་དུ་ལྗིད་ཁོག་རེ་རེ། ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ནང་དུ་ཐད་གཏོང་ནང་ལོགས་མི་5000་ཡས་མས་གསན་གཟིགས་གནང་འདུག་མི་རེ་རེ་ལྗིད་ཁོག་རེ་རེ་གནང་དང་ལས་སླ་བོ་རེད་བ། ཨོ་ལེ། ཡ་ད་རྒན་ལམ་སང་ལམ་སང་འགྲོ་འགྲོ་གི་འདུག་མི་གྲངས། ཨོ་ཡ་ཡ་ཡ། ད་བུ་མོ་ལ་གྲ་སྒྲིག་བྱེད་དོ། དེ་ང་འཕྲལ་རེ་ཁོ་བུ་མོ་མཉམ་པོ་ཡོད་སོང་ཡིན་ན་མ་སྲིད་པ་དེ། བུ་མོ་གྲ་སྒྲིག་བྱེད་ཟེར། སང་ཉིན་ནམ་མ་སྲིད་པ་དེ་འཁྲབ་དགོས་ཟེར་ཁོང་གི། ཡ། ཡ་ཨེ། ལགས་སོ་ལགས་སོ། ཡ་གླུ་བ་ཡར་སོང་ཡོང་རོགས་གྱིས་ད་རྒན། གླུ་བ་ཁོང་ཡ། འདི་ན་ཡ། གདན་འདྲེན་ཞུ་དགོས་རེད་བ། ཡ་ད་མི་རེ་ལྗིད་ཁོག་རེ་སླེབས་དང་། ད་མི་རེ་ལྗིད་ཁོག་རེ་སླེབས་དང་། ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་རོགས་གྱིས། ཆ་ཚང་གི་འདི་འདྲ་བྱས། འདི་ན་མཉམ་ཞུགས་ཟེར་ནས་མི་འདུག་བ། དེ་གཅིག་སླེབས་བྱས། ཨ་ནི་དེ་འདྲ་བྱས། ཚོགས་པ་སོ་སོ་སྒེར་སོ་སོ་ཆ་ཚང་ལ་འདི་འདྲ་བྱས་ཡར་མར་ལྗིད་ཁོག་ཅིག་གནང་དང་། ཨ་ནི་ལྟ་ག་འདྲ་དེ་ཡོད་རེད་བ། ཨོ་ཡ་གི། ཁྱེད་རྣམ་གཉིས་ཏོག་ཙམ་ཉེ་ཉེ་འདྲ་བྱེད་གི་འདུག་བ། བུ་མོ་ཤ་རོ་ག་འདྲ་ངས་ལམ་སང་དཔེ་བལྟ་ཡོང་ནང་ཡ་ཁོང་རྣམ་གཉིས་དང་པོ་འཚམས་འདྲི་ཞུ་དགོས་ཡོད་ས་རེད། ག་རེ་ཟེར། ཅི་ཟེར། ཁོང་འདི་ང་གི། སྨན་དེ་སྤྲད་གི་མི་འདུག་ཨོ་ཡ་ཡ། ཏོག་ཙམ་ཉེ་ཉེ་བྱས། ཁོང་ཕ་ཡུལ་ག་རེ་ཟེར། ཉིང་ཁྲི་ནས་རེད་བ། མཚན་ལ་ག་རེ་ཟེར་རོ། གཡང་འཛོམས། གཡང་འཛོམས། གླུ་མ་རེད་བ། མ་རེད། རྒན། ཨ་ལ། གླུ་མ་མ་རེད། གླུ་མ་རེད་འདུག་གི། གླུ་ལེན་འདུག་མཁན་རེད་འདུག་བ། ཨོ་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་5000་ཡས་མས་ཅིག་འདུག་བ། དེ་ནས་ཚང་མ་དགོངས་པ་བདེ་ལེགས། ཁོང་ཡིན་ན་ཕ་ཡུལ་ཉིང་ཁྲི་ནས་འཚར་ལོངས་སོང་གླུ་མ། གླུ་མ་མ་རེད། ག་རེ་ཟེར་ལ། ཚེ་རིང་གཡང་འཛོམས། ཕ་ཡུལ་ཉིང་ཁྲི་ནས་འཚར་ལོངས་སོང་གླུ་མ་ཚེ་རིང་གཡང་འཛོམས་རེད་འདུག་བ། དེ་ནས་ཁོང་འདྲ་བོ་ཡིན་ན་དེ་ནས་ཧ་ལས་པ་གི་སྒྱུ་རྩལ་ཆེན་པོ་ཡོད་རེད་བ། བྲོ་འཁྲབ་ན་གླུ་བླངས་ན་ཚང་མ་ཤེས་ཀྱི་རེད་བ། ཡ་རྒན་ཁོང་ཡིན་ན། ཡ་ཁྱེད་ཡིན་ཁྱེད། ངོ་སྤྲོད་ཅིག་གནང་དང་། ང་ཕ་ཡུལ་ཚ་གོང་ནས་རེད། ཚ་གོང་ཤིས་ཙང་ཕིང་ཕིང་ཟེར། དེ་ནས། དེ་ད་མི་སྨྱོ་མི་སྨྱོ་སྨྱོ་ཡི་ཏི་ཟེར། ཀླད་པ་ཅུང་ཏི་ཟེར་ཡོད་རེད། ངོ་མ་ཡོད་རེད། དེ་ནས་རྒན་གྱིས་ཅི་བཟོ་མཁན་རེད་ལ། ད་དེ་འདྲའི་འདྲ་ད་པ་མང་ཆེ་ཆང་དག་རེད། དངོས་གནས་རེད། ཆང་དག་ཡོད། ཨོ་ཡ། སྤྱིར་བཏང་གླུ་དང་བྲོ་ལ་ཧ་ལས་པ་དགའ་ཞེན་ཆེན་པོ་ཡོད་རེད་བ། ད་གླུ་བྲོ་ལ་དགའ་པོ་ཡོད་རེད། ཨོ་ལེ། མ་གཞི་ཁོ་རང་གི་གླུ་བྲོ་ཟེར་མཁན་དེ་དགའ་པོ་སྤྲང་མོ་ཡོད་དེ། སྤྲང་མོ་འཁྲབ་མི་ཤེས་འདུག་བུ་མོ་འོ་སོ་ཆ་ལ་འཁྲབ་འོང་ནས་དེས་ཀྱང་དགའ་གི་འདུག་དགའ་གི་འདུག་དགའ་གི་འདུག་ཅི་ལ། དེ་མི་གི་སེམས་དེ་ད་ཅི་འདྲ་ཡིན་ན་ངས་ཧ་འགྲེལ་བཤད་རྒྱག་ཐུབ་མ་སོང་སྟེ། ཁྱེད་སེམས་ཅི་རེད། ད་བུ་མོ་འདྲ། ད་ཇ་ཁང་ཅིག་ནས་སོང་ན་བུ་མོ་ཅིག་མཉམ་པོ་ཇ་འཐུང་དུས་ཇ་ཞིམ་པ། ཞབས་བྲོ་ཅིག་རྒྱག་དེ་རོགས་པ་ལྟ་བ་བུ་མོ་ཅིག་ཡོད་ན་འོ་དེ་ཞབས་བྲོ་དེ་ཕར་རྒྱག་སྙིང་དཀའ་ལས་ག་ཚོད་ཁག་ན་ཧ་མ་གོ་བ་ཅིག་ཚོར་སྣང་ཡག་པོ་ཅིག་འདུག་དེ་ཡིན་སྤྱིར་བཏང་གི་ད་གཙོ་བོ་དེ་ང་རང་གི་ཨ་མ་དེ་བུ་མོ་རེད་བ། དེ་ཡུ་ཡིན་ལ་ཁྱེད་ནས་ང་བུ་མོ་ཟེར་མཁན་དེ་ལ་ད་དགའ་པོ་སྤྲང་མོ་ཡོད། ཡ་ཡ། ལགས་སོ་ལགས་སོ། རྒན་འདྲ་ཆགས་པོ་སོང་སོང་། ཁོང་སྐད་ཆ་དེ་ལ་གནད་དོན་མི་འདུག་བ། མི་འདུག་ཁོང་ལ་སྤྱིར་བཏང་མི་ག་འདྲ་འདུག་མི་ཡག་པོ་འདུག་མི་ཡག་པོ་འདུག་ཁོང་ལ་ཁྱད་ཆོས་ཅི་འདུག་ཁྱད་ཆོས། ཨ་ལ། ཁྱད་ཆོས་ང་མི་ཤེས། ཁྱད་ཆོས་མི་ཤེས། ཕར་ལྟ་དེ་ག་རེ་མཐོང་གི་འདུག་ཁོང་གི། ཨོ་ལ། ཨ་ལ། གལ་ཡོད་མ་རེད་ཅིག་སོང་ནས། ལོ་ཆུང་ཆུང་ཨེ། མ་ཡིན། ཕར་ལྟ་དེ་ལོ་ཆུང་ཆུང་རེད་འདུག་ཟེར་ཡོད་ས་རེད་ཕལ་ཆེར། རེད་པས་ལབ་པས། དེ་ནི་ཁོང་ཕར་ལྟ། ལབ་མེད་ཟེར། མོ་ལབ་མེད་ཟེར། མོ་ལབ་མེད་ཟེར། རང་གི་དེ་འདྲས་མ་ཟེར་ད། མོ་ལབ་མེད་ཟེར། ལབ་མེད་ཟེར། ཡ་ཡ། དེ་ནི་ཁོང་ལྟ་དེ་ཁོང་ཡོན་ཏན་ཅན་འདྲ་མཐོང་གི་འདུག་ཕར་ལྟ་དེ། ད་བུ་མོ་སྐད་ངག་སྙན་མོ་གཞན་ལ་དགའ་པོ་ཕ་ཡུལ་ལན་གྲུ་ཡིན་པ། ད་བུ་མོ་ལན་གྲུ་ཟེར་མཁན་དེ་བུ་མོ་ཡག་པོ་ཡོད་རེད། དེ་ཡིན་དུས་ད་ཡག་པོ་འདྲ་མཐོང་གི་འདུག་རེད་རེད། ད་དུང་ཁ་སང་ཁྱད་པར་ཡོད་མ་རེད། བུ་བུ་མོ་ཡིན་ནས་བཟུང་ད་ཁྱད་པར་ཆེན་པོ་ཡོད་མ་རེད་གི། ལན་གྲུ་བུ་མོ་དེ་ཚོ་ལས་སུ་ཡོད་རེད། ད་ཁོང་གི་དུ་ཁོང་ཡང་དེ་སོང་རེད། ད་ཏག་ཏག་བཟོ་དྲན། དེ་འདྲས་མ་རེད། དེ་འདྲས་རེད། དེ་འདྲས་རྩ་བ་ནས་རེ་བ་མེད། དེ་མ་གཞི་གི་ལན་གྲུ་ཟེར་མཁན་དེ་བུ་མོ་སྐྱིད་མོ་ཡོད་རེད། དེ་ཁང་ལ་བུ་མོ་ཁོ་གཤིས་ཀ་འཇམ་པོ། བུ་མོ་གཉོམ་ཆུང་ཆུང་བུ་མོ་ཡག་པོ་འདུག་དངོས་གནས། དངོས་གནས་འདུག་ལགས་སོ་ལགས་སོ། དེ་ནས་རྒན་ཁྱེད་དེ་གཤིས་ཀ་ཡག་པོ། ཨོ་རྣམ་པ་མཛེས་པོ། ཨོ་ཡ། དེ་ད་བུ་མོ་དེ་འདྲའི་ནི་ཡིན་ས་རེད་ད། དེ་ནས་གཞན་དག་མི་འདུག་ནོ། ད་གཞན་འཁྲབ་དགོས་ན་ཡོད་ས་རེད། ད་ཚང་མ་ཡོད་ས་རེད། ད་མེད་པ་དེ་བུ་མོ་དེ་ལ་མི་འདུག་ངས་བལྟས་ན། ཡ་ཡ་ཡ། དེ་ནས་ཚང་མས་དགའ་བསུ་ཅིག་གནང་དང་ཁོང་། ཨོ་ལེ། ཡ་རྒན། དེ་ནས་ཁོང་རྣམ་གཉིས་ཐད་གཏོང་ནང་ལོགས་ལ། ད་མི་ག་ཚད་འདུག་མི། མི། མི་6000་ལ་ཆེན་འགྲོ་གི་འདུག 8000 9000་མི་འདུག་བས་ད་རུང་། 8000། ང་ངོ་ཤེས་ཀྱི་མེད་པས་ལབ། ང་ངོ་ཤེས། ཡ་ཁོང་ངོ་ཤེས་ཟེར་ཡ། ཁོང་ལ་ག་འདྲ་ཅིག་འདུག་ད་དེ་རིང་ངོ་ཤེས་ཀྱི་འདུག་ད་ཁོང་སྐད་གྲགས་ཆེན་པོ་ཡིན་ཟེར། ཕིན་ཆ་ཅིག་བྱེད་རོགས་ཅིག་ལབ་ད་ཡ། ལགས་སོ་ལགས་སོ། མི་ག་འདྲ་འདུག་ད་ཚང་མ་དེ་ན་མ་ཅིག་འཇོག་ཤིག་ལབ་རེད་ཡ་གི། ལགས་སོ་ལགས་སོ། ཡ་ཁོང་འདི། ངོ་ཤེས་ནི་མི་ག་ཚད་ཡོད། ཨོ་ངོ་ཤེས་ཀྱི་འདུག་ཟེར། ངོ་ཤེས་ཀྱི་ཡོད་ཟེར་ཚང་མས། ཁོང་ལ་མི་ག་འདྲ་འདུག་ཁོང་མི་ག་འདྲ་འདུག་ཚང་མ་གི་ཡི་གེ་ཅིག་དཔྱད་བརྗོད་ཅིག་སྤེལ་ཤོག་ཟེར། དཔྱད་བརྗོད་སྤེལ་ཤོག་གལ་མི་འདུག་ལབ་ད། ཨོ་གལ་མི་འདུག་ཟེར། ག་འདྲ་འདུག་ནི་སེམས་བདེ་ནི་ད་ག་ལབ་ཤོག་ལབ་ད། ཨོ་ལེ། ཁོང་ལ་ག་འདྲ་འདུག་ན་ཐད་ཀར་ཡི་གེ་རྒྱབ་ཤོག་ད་སེམས་བདེ་བདེ་ཡིན་ཟེར། མི་ག་འདྲ་འདུག་ན་ཡི་གེ་རྒྱབ་ཤོག་ཟེར། གནད་འགག་སྣེ་གཅིག་མེད་ཟེར་ཁོང་ལ། ཡོད་མ་རེད་བ། མེད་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 མེད། ཡི་གེ་བཙོག་པོ་རྒྱག་ན་འགྲིག་རེད་བ། དགའ་རེད། དེ་ཡི་དགའ་རེད། ང་དེ་ཚོ་སྐྱོན་ག་ཚད་འགྲོ་ན་ང་དེ་ཡི་དགའ། ལགས་སོ་ལགས་སོ། ཡི་གེ་ཡག་པོ་རྒྱག་ན་ཡང་ང་ཞེ་དྲག་དགའ་གི་མེད། ཨོ་ལགས་སོ། ཡ་ཡ། ད་མི་6000་སླེབས་ཚར་ཤག་ཕལ་ཆེར་སླེབས་ཕྱིན་འགྲོ་འདུག་དངོས་གནས། ཡ་ཡ་དེ་ཡག་པོ་རེད། ཡག་པོ་རེད། མི་6000་ལ་དེ་ཨོ་ཙི་ན་མེད་འགྲོ། ཡག་པོ་རེད། ང་རང་ལ་སེམས་པ་སྐྱིད་པོ་འདྲ་འདུག་ཏུ་བ་ཞག་རོ་འདྲ་རྒྱག་ཞེས་བྱས་ན་མི་6000་7000་འཛིན་འོང་ན་ཨོ་ཙི་རེད། མི་2000 3000་རེ་མི་འཛིན་ན་དེ་ང་ཁྲ་ཉིན་གྲོགས་མི་བདག་གི། ལགས་སོ། ཨོ་ཡ། ཁོང་གིས་དངོས་གནས་དྲང་གནས་སྒྱུ་རྩལ་ཆེན་པོ་ཅིག་ངོམ་ཡོང་གི་ཡིན་ཟེར། ཡ་མི་རེ་ཇུས་འགོད་རེ་ལས་དང་ཐད་གཏོང་དུ་ཇུས་འགོད་རེ་རེ་ལས་དང་། མི་རེ་རེ་ཐད་གཏོང་དུ་ཇུས་འགོད་རེ་ལས་དང་། ཞག་དུ་བ་ལ་མཉམ་ཞུགས་ཟེར་ནས་མི་འདུག་བ། དེ་སླེབས་ཀྱི། གསར་པ་ག་ཚད་འདུག་ཅིག་ལྟ་རོགས་བྱེད། ཞི་མི་གསར་པ་མང་པོ་འདུག་ཁྱོད་ལ་དོ་ཁུར་མང་པོ་བྱས་འདུག་པ་ཅིག་ལྟ་དང་། དོ་ཁུར་མང་པོ་མ་བྱས་ན་ང་སྤྲོ་མ་སོང་། ད་གིན་དོ་ཁུར་བཟོ་ཡོང་རེད། 100%་དོ། ཁུར་རེད། ཡ་ཡ། ད་ལྟ་མཁན་དེ་བྱིན་ཚར་ཐེངས་འདྲེ་དེ་ཡོད་རེད་བ། ཡ་ཡ་ཡ། ཨོ་ལེ། ཡ་མི་6000་ཁ་ལག་ཅིག་རེད་ཚར་ཤག་ཨོ། ད་7000་ཆེ་འགྲོ་གི་འདུག་དངོས་གནས་དྲང་གནས། ད་ཡ། དོ་དགོང་ཕལ་ཆེར་ཁྲི་གཅིག་རེ་བ་ཡོད་ས་རེད། ཡིད་ཆེས་ཡོད། སྤྱིར་བཏང་གི་ང་མི་སྐད་གྲགས་ཆེན་པོ་རེད་དེ། མི་ཁྲི་གཅིག་དང་ཨ་ལོ་རེ་རེ་ཡིན་གྱི་རེད་བསམ་འདུག་མི་ཁྲི་གཅིག་ཨ་ལོ་རེ་རེ་ཡིན་ཟེར། ཁོང་གི་དངོས་གནས་དྲང་གནས་གསུང་གི་ད། འདི་ནས་ཚང་མས་མཉམ་ཞུགས་ཟེར་ནས་གཅིག་མི་འདུག་བ། དེ་གཅིག་སླེབས་ཀྱི། མི་རེ་ཇུས་འགོད་རེ་སླེབས་དང་། ཚོགས་པ་སོ་སོ་སྒེར་སོ་སོ་གྲོགས་པོ་དགའ་བཟང་ཕན་ཚུན་ཆ་ཚང་ལ་འདི་འདྲ་ཅིག་ཡར་མར་ཇུས་འགོད་ཅིག་སླེབས་ཀྱི། ཨོ་ལེ། མི་རེ་ཇུས་འགོད་རེ་རེ་སླེབས་ཀྱི། དེ་ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་སྤྱིར་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ཀྱི། ཡར་ནང་ལོགས་གཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། རྐུ་མ་ནི་མ་རེད། དེ་ཕྱི་ལོགས་དེ་ཅིག་གར་ཅིག་ནང་ལ་ཡར་ཤོག་ཟེར། མཛོ་མོ་གདོང་ལ་ལྟ་གོང་ཐོག་དམག་གི་རྒྱལ་ཟེར་རེད། ཕྱི་ལོགས་དེ་ནི་པགས་རྙིང་ཡིན་གྱི་གར་ཅིག་ཉན་པ་ལབ་དེ། ཕྱི་ལོགས་མ་འཛུལ་ལབ་དེ། ནང་ཡར་འཛུལ་ཞིག་ལབ་དེ། ཕྱི་ལོགས་དེ་ནི་ཡག་པོ་ཤེས་མི་འདུག་ད་ཁོང་རྣམ་པ་ཡར་ག་ལེ་ག་ལེ་ཕེབས་ཡོང་གི་རེད། ག་ལེ་ག་ལེ་ཚོ་དེ་ག་ལེ་ག་ལེ་ཁེ་མེད་པ་མཛུབ་ཀྱིས་བཙུགས་ན་ད་ག་རེད་བ། ད་དེ་འདྲ་མ་སོང་ད་གི། ཕྱི་ལོགས་ལྟ་བ་དེ་ནི་ང་འགྲོ་གི་ཡིན་ད། རྒན་དེ་འདྲ་གསུང་ཉན་གི་མ་རེད་ཡ། ཕྱི་ལོགས་ནས་སིམ་སིམ་མ་གནང་ཅེས་ཟེར། ཁོང་གིས་ཡར་ནང་ལོགས་ལ་ཕེབས་ཡོང་རོགས་ཟེར་ནས་རེ་བ་རྒྱག་གི་འདུག་རྒན་ཁོང་ཡིན་ན་ཡང་སྒྱུ་རྩལ་བ་ཆེན་པོ་རེད་འདུག་དངོས་གནས་དྲང་ནས། ཡང་གང་བྱུང་མང་བྱུང་དེ་འདྲ་བྱེད་གི་མེད་ཟེར། ཡ། མི་རེ་རེ་ལྗིད་ཁོག་རེ་རེ་སླེབས་དང་། ད་ཕྱི་ལོགས་ཡོད་མཁན་ཚང་མ་སྐད་གོ་འདུག་གི་རེད་བ། དེ་ག་ལེ་ག་ལེ་ཡར་ཕེབས་ཡོང་གི་མ་རེད་ནི་གི། ག་ལེ་ག་ལེ་ཚོ་གོམ་པ་རྒྱག་གི་དཀའ་ལས་རྒྱག་འགྲོ་གི་མ་རེད་ད། མཛུབ་རེ་བཙུགས་ད་ད་ག་རོ་ཁ་པར་ནི་ཁོ་ལག་པ་ཡོད་རེད། མཛུབ་རེ་བཙུགས་ད་ཕྱི་ལོགས་ད་བ་འདི་དང་དེ་འདྲས་མ་བསྡད་ལབ་ད། ཅི་ལབ་མཁན། དེ་ཕྱི་ལོགས་ནས་དེ་གི་ཉན་དགོས་རྒྱུ་མཚན་གི་མེད་པ། རྐུ་མ་འདྲེན་ན་ད་ཕྱི་ལོགས་མི་ནི་ག་རེ་མི་འདུག་རེད། ནང་ལོགས་མི་འདུག་རེད། ད་ཉན་ན་འདྲ་རྒྱག་ཨ་ནི་དེ་རྒྱག་དགོས་རེད་མ་ཟེར་དེ། ག་རེ་ནས་ཡ་བ་རེད། སུ་ནང་ལ་ཡ་འདི་མཛུབ་གཅིག་མནན་ད་ད་བར་བ། གང་བཏང་ན་ཁོ་གི་ལུང་ལེན་ཡིན་ན་འདྲ། ཝང་ཡིན་ན་དེ་ནི་ཁ་པར་གློག་རྫས་ཡིན་ན་དེ་ནི་ཕྱི་ལོགས་འདི་ན་ནང་ལོགས་འདི་ན་གཅིག་པ་འགྲོ་འདུག་གི་རེད། ཨ་ནི་ཁྱེད་ག་རེ་ཡོད་རེད་དེ། ནང་ལ་ཡ་ཕ་ཤི་ལོ་ད། ང་ཚོ་ལགས་སོ། ངས་གཅིག་འདྲི་ཡོང་ཨ་ཁོང་རྣམ་པ་ཚོ། ཁྱེད་ཚོ་ཕྱི་ལོགས་འདི་དགོས་རྒྱུ་མཚན་ག་རེ་ཡིན། ཡི་གེ་ཡི་བྲིས་ལབ་ད། ཨ་འདི་ཡིན། ང་ཚོ་འཛིན་མ་ཕེབས་ཡ་རྒྱུ་མཚན་ཨེ་ཡིན་ཟེར་ལབ་ད་ལབ་ད། ང་ལྟ་བ་མི་མང་པོ་གཅིག་ལ་དན་ཕེབས་ཡ་ཁྱོད་ཚོ་ནང་ལ་ཡ་འཛིན་མེད་ཡ་རྒྱུ་མཚན་ག་རེ་རེད་ལབ་ད། ཡ་ཡ་ཡ། ཁོང་རྣམ་པ་ཚོས་ནང་མི་མང་པོ་དོན་དེ་ཁོང་གི་དེ་འདྲ་ཅིག་སྒྱུ་རྩལ་ངོམ་འདུག་དུས་ཁྱེད་རྣམ་པ་ཚོ་ནང་ལོགས་ལ་ཡར་མི་ཕྱིན་ཅི་ཡིན་ཟེར། འདི་ན་ཡི་གེ་ཅིག་རྒྱབ་ད། ཁོང་ལ་ཡི་གེ་ཅིག་རྒྱབ་ད། ངས་ཅིག་ཟེར་ཡོང་ཨ། ཡི་གེ་དེ་ཚང་མ་མ་ཀློག་ཤོག་སྡུག་བ་ག་སི་ལ་ཡི་ད་ང་དགའ། སྡུག་བ་ཨེ་ལ། སྡུག་བ་མི་འདུག་ཁོང་ནི་སྐད་གྲགས་ཅན་གྱི་མི་སྣ་ཅིག་རེད་ཟེར། ཁོང་ད་སྔོན་ནི་རྒྱལ་སྤྱིའི་ག་རེ་ཟེར། ཅི་རེད། གར་སྟེགས་ཆེན་པོ་གང་འགྲོ་མྱོང་ཡོད་རེད་བ། འདི་ཏིས་ཏིས་ཡོད་ཀྱི་རེད། ཧ་གོ་མེད། ཏིས་ཧ་གོ་མེད། ཚང་མ་ངེས་སྤྲོད་བྱེད་ཀྱི་མེད་ལབ་དོ། ཁྱོད་ཚོ་རྒྱ་ལོག་མི་ནི་ཉིན་ངས་ངེས་སྤྲོད་ག་འདྲས་བྱེད་དགོས་ལབ་དེ། ཚང་མ་ཡར་ཕེབས་ཤོག་དེ་ང་ཚོ་ཆེ་འདྲི་དགོས་ལྟ་ལབ་དེ། འགྲེལ་བཤད། ཡ་ཚང་མ་དེ་ཡར་ཕེབས་ཤོག་དང་དེ་ནི་ག་འདྲ་དགོས་ཀྱི་འདུག་ཅིག་ལྟ་ཟེར། ཁོང་སྤྱིར་བཏང་ད་འདི་ཡག་པོ་རེད་ཟེར་རྐྱང་རྐྱང་རེད་ཤག་དངོས་གནས་གཅིག་ལྟོས་དང་། སྡུག་པ་གཅིག་མི་འདུག་ཐེ་མེད་རྒྱག་གི་མ་རེད། ཡི་གེ་འབྲི་གི་རེད། ཡི་གེ། ཡི་གེ་འབྲི་མི་འདུག་ཡི་གེ་བོད་ཡིག་བསླབ་ཐུབ་ཀྱི་མི་འདུག་བ། བོད་ཡིག་བསླབ་ཐུབ་ཀྱི་མི་འདུག་རྒྱ་ཡིག་ཕལ་ཆེར་འབྲི་ཆོག་ཡོད་ས་རེད། བོད་ཡིག་དེ་རྒྱག་ཆོག་དེ་ང་ཚོ་བཀོལ་སྤྱོད་མ་བཏང་དེ་རྒྱག་ཆོག་གི་མི་འདུག་བ། ཨོ་རེད་རེད། བཀོལ་སྤྱོད་བཏང་དགོས་ཡོད་ས་རེད། ཡ། ཕྱི་ལོགས་ནས་སིམ་སིམ་གནང་མཁན་ཆ་ཚང་དེ་གཅེར་དུ་ཡོད་པ་དམར་པོ་གཅིག་ལས་ཡར་ནང་ལོགས་གཅིག་འཛུལ་དང་། ཕྱི་ལོགས་ནས་མི་1000་ཁ་ལ་སིམ་སིམ་གནང་ཤག་དོན་དུ། དངོས་གནས་དྲང་གནས་ད། ད་ང་འགྲོ་གི་ཡིན་དེ་རྒན་ལགས། མི་1000་ཁ་ལ་འདི་ཚར་ནས་དེ་ང་སྐྱིད་པོ་ཅི་ཡོད་ས་མ་རེད། མི་1000་ཁ་ལ་ཕ་ཉིན་རྒྱ་ནས་ང་རྗེས་མ་ག་ཁོ་ཚོ་གི་སེ་སོང་ཅི་དགོས་རེད། ཁོ་ཚོ་ག་ལེ་ཉན་ཆེ། ཚང་མ་ཡར་ཕོ་ཞིག་ལོག་དེ་ཚང་མ་ནང་ལ་ཡར་འཛུལ། ཁ་པར་འཛུགས་རེ་རེ་བཙུགས་ལོག་དེ་དེ་འགྲོ་སོང་ནི་སྐད་བཏང་གི་མ་རེད། དེ་ཁོ་ག་རེ་བ་རེད། ཡིན་གཅིག་མིན་གཉིས་ངས་དེ་ནང་ལ་འཛུལ་གྱི། གནམ་གྲུ་འདི་འཇོག་ཞིག་ལབ་གི་མེད། བོ་ཧྲི་ཅན་འདི་འཇོག་ཞིག་ལབ་གི་མེད། ནང་ལ་ཡར་འཛུལ་ཞིག་དོ་ཁོ་རེ་རེ་ཟིག་ལབ་ད། ད་ཁོང་གི་གསུང་ད། ད་རེས་ངོ་མ་ཚ་མ་རྗེས་མ་ཐོ་ཐོ་མི་ཚང་མ་གི་ཐད་གཏོང་ནང་ལ་འཛུལ་ཏེ་རྒྱ་ལོ་རང་ཉན་འདུག་གོ་ལ་དེ་འདྲ་གྱི་བསམ་པ་ངན་པ་ཅིག་ཆགས་འགྲོ་རེད། ད་རེས་དེ་ཚང་མ་ཡར་ཅིག་འཛུལ་སོང་ན་ཐད་གཏོང་ག་འདྲ་ཅིག་ནས་སོང་ན་ཡར་འགྲོ་ཕེ་ལེ་རེད་འགྲོ་རེད་ལབ་ད། ལགས་སོ་ལགས་སོ། ཡ། ལགས་སོ་ལགས་སོ། ད་ཕྱི་ལོགས་ལ་ཡོད་མཁན་ཆ་ཚང་ཕེབས་ཡོང་གི་འདུག་ད་ང་ཚོ་མང་པོ་ཅིག་ཡར་ནང་ལོགས་ལ་ཕེབས་ཚར་འདུག་ཡ་ཡ་ཡ། ད་ང་ཚོ་མི་གྲངས་7000་ཕྱིན་འགྲོ་དེ་ཁྱེད་གཉིས་ཡག་པོ་ཅིག་འཁྲབ་རོགས་བྱེད། ད་བུ་མོ་ཤ་རོགས་བྱེད་འཁྲབ་རོགས་ལ་དེ་ང་འཁྲབ་དགོས། འཁྲབ་དགོས། འཁྲབ་དགོས་འཁྲབ་དགོས། ཡ། མི་རེ་ལྗིད་ཁོག་རེ་སླེབས་དང་མི་གྲངས་7000་ལ་ཡར་ཅིག་ཕྱིན་དང་། ཁོང་གིས་ཐད་ཀར་དེ་འདྲ་ཅིག་རྒྱུ་བཟོ་ཡོང་གི་ཡིན་ཟེར། མི་གྲངས་7000་ལ་མི་རེ་ལྗིད་ཁོག་རེ་རེ་སླེབས་དང་། ཚང་མས་རྡོག་རྩ་གཅིག་སྒྲིལ་ཅིག་གནང་དང་ལས་སླ་བོ་རེད་འདུག་ཨ། ད་མི་མང་པོ་ཅིག་ཕྱིན་ཤག་ཨོ་ལེ། ག་རེ་ཟེར། 人气王上走一走走了。ཨོ་རྒྱ་སྐད་རྒྱག་ཆོག་པ་ར། ཨ་ཡོ་དེ་ག་ནོ། མི་གྲངས་དེ་ཡར་ཡར་འགྲོ་ད་ཚོ་ལ། ཨོ་ཡ། མི་གྲངས་དེ་ཡར་ཏོག་ཙམ་འགྲོ་རོགས་གྱིས་ཟེར། ཁོང་གི་རེ་བ་ཆེན་པོ་འདྲ་རེད་ཤག་དངོས་གནས་དྲང་གནས། ཁྱེད་ཀྱི་ཡི་གེ་རྩུབ་པོ་ཅིག་འདུག་གལ་བ་ཡི་གེ་རྩུབ་པོ་དེ་ལབ་ད་ང་དགའ་ད། ཁག་མེད། ཁྱེད་བསམ་ན་ཁྱེད་དྲག་པོ་ཆེན་པོ་རེད་དྲན་གི་ཡོད་ཟེར། དྲན་གི་ཡོད། དྲན་གི་ཡོད་ཟེར། ཁོང་གིས་དྲན་གི་ཡོད་ཟེར། དྲན་གི་ཡོད། དེ་ནི། ང་ཡི་གང་ལ་མི་སྐྱེ་མེད་བསམ་གི་འདུག་དྲག་པོ། དྲག་པོ་གཙང་མ་གཙང་རྐྱང་དྲག་པོ་དེ་འདྲ་ཡིན་མོད། དྲག་པོ་སྐྲག་སྐྲག་ག་དེ་འདྲ་མེད། ལགས་སོ་ལགས་སོ། ཨོ་ཡ་འདྲ་ཆགས་པོ་རེད་ལ། ཨོ་ཁྲ་ཐུང་གི་སྐོར་འདི་འདྲ་དྲག་པོ་འདི་ཙམ་སྟེ་མེད། ཨོ་ཡ་ལགས་སོ་ལགས་སོ། ཡ། ཚང་མས་ལྗིད་ཁོག་རེ་སླེབས་དང་། ད་ལྗིད་ཁོག་རེ་སླེབས་དེ་རྒན་ཁོང་རྣམ་གཉིས་ཡང་འདི་ན་ཡར་ཕྱིན། ཨོ་དེ་ངས་བཞག་རོགས་བཞག་རོགས། གྲ་སྒྲིག་ལས་ཙི་བྱས་ཨ་ནི་དེ་འདྲ་འཁྲབ་ན་འགྲིག་གི་རེད་བ། རེད་རེད། ཁྱེད་གཉིས་གཞས་ཆེད་དང་བྲོ་མཉམ་པོ་འཁྲབ་དེ་འདྲ་བྱས་ན་འགྲིག་གི་རེད་བ། ཡིན་ད་ཡིན་སྐད་གྲགས་མོ་བཏང་ནས། ཡ་ཁྱེད་ཅེས་དང་མོ་ཅེས་དང་། སྐད་དེ་སྐད་ཉན་གཞས་དེ་སྐད་འཁྲབ་སེམས་པ་སྐྱིད་པོ་གོང་མི་ཚད་པ་ཡག་པོ་རེད་ད། ང་གི་གཞས་འཁྲབ་དེ་ང་ཁོ་སྐད་གོ་མ་རེད་བ་དེ་སྐྱིད་པོ་མི་ད། མ་རེད་རྒན་ཁྱེད་སེམས་པ་སྐྱིད་ནི་ཁྱེད་ཅག་ནི་བསམ་བློ་བཏང་མ་འདུག་ད་ཁོང་རྣམ་པ་ཚོ་ཡང་། ཨོ་དེ་ཡག་རེད་དེ་ཐད་གཏོང་ནང་གཙོ་ཆེ་ཐད་གཏོང་ནང་གསན་གཟིགས་གནང་མཁན་མི་བོད་རིགས་སྤུན་ཟླ་མི་6000་ལྷག་ཙམ་འདུག་བ། མ་རེད་དེ་འདྲས་མ་རེད། བུ་མོ་གི་གཞས་ཀྱི་བཏང་གཞས་ཀྱི་འཁྲབ་འོང་ན་ང་གི་ལང་ཚོ་པ་ཁོ་ག་འདྲས་འཁྲབ་གི་འདུག་ང་ཧ་གོ་རེད་བ། ང་གཞས་མང་པོ་འཁྲབ་ཚར་རེད་བ། ང་གི་ངོ་ཚོ་ཕ་ཡུལ་གི་གཞས་ཀྱི་བཏང་དགོས་ན་བུ་མོ་ཧ་གོ་མ་རེད་བ། དེ་ཡག་པོ་ཡོད་མ་རེད། བུ་མོ་ཁོ་ཚོ་ཕ་ཡུལ་གྱི་འཁྲབ་ན་ངས་དེས་ཀྱང་ཧ་གོ་རེད་བ། ང་གཞས་ག་ས་ག་མང་པོ་འཁྲབ་ཚར་རེད་བ། ལགས་སོ་ལགས་སོ། ཨོ་ཡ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 ་དགེ་འདི་ན་ཡ་ཕེབས་དགོས་ཡ། དེ་ནས་ཁྱེད་གླུ་བླང་རྒྱུ་དང་བྲོ་ཅིག་འཁྲབ་དགོས་ཡ། ཡ་ཁྱེད་གཉིས་རྒན་རྣམ་གཉིས་ཨ། ག་རེ་ཟེར། ང་གླུ་ལེན་བྲོ་འཁྲབ་མི་ཤེས། ད་གིན་དེ་ཅི་འཁྲབ་ད་གིན་དེ། ད་གླུ་བ་གཅིག་དེ་ཕེབས་ཚར་འདུག་ཕལ་ཆེར། གླུ་བ། ཡ་མི་ད་དེ་ཨ། འགྲོ་དེ། ཡ་ཁྱེད་ཚར་ཞིང་། ཡ་ཁོང་རྣམ་པ་ཚོ་གླུ་ལེན་ཤེས་མཁན་ཡིན་འདུག་ཅིག་ད། ཡ་རྒན་ཁོང་ཡིན། མི་ད་ལ། ཡ་ཡ་ཁོང་ཡ་ཕེབས་དགོས་གླུ་བ། ཁོ་ཚོ་མ་མ་ཆོག་འགྲོ། ག་རེ་ཟེར། ཁོ་ཚོ་ཚང་མ་མ་མ་ཆོག་འགྲོ་འདུག་རང་ཡོང་རེད། ཡ་མ་ཆོག་འགྲོ་འདུག་ཡ། ཁོ་ཁོང་ཡིན་ཁོང་། དམར་པོ་བསྣམས་འདུག་མཁན་ཁོང་ཡིན་ཡ། རྒན་འདི་ན་ང་ནི་ལྷ་འདྲེ་ཅི་ཟེར་གི་མེད་གི། འདི་ན་ཡར་ཕེབས་དགོས་གི། ཁྱེད་གླུ་ཡག་པོ་ཅིག་བླངས་ཀྱི། ཁོང་མཉམ་པོ་ཅི་ཡིན། ཟེར་བ་ལ་གི། ཁོང་ན་གཉིས་བྲོ་འཁྲབ་ཡོང་རེད་བ། ཁྱེད་གླུ་ཡག་པོ་ཅིག་བླངས་ཡིན་འགྲིག་རེད་བ། མ་རེད་ད་ལྟ་དེ་འགྲོ་གླུ་དེ་བཏང་འགྲིག་རེད། ཡ་ཡ་ཁོང་གཉིས་གྲ་སྒྲིག་བྱས་ཡོད་རྒན་ད་ཚེ་ཁ་པར་དེ་ཨ། ཨ་ལ། ཡ། གྲ་སྒྲིག་ཚར་སོང་རེད་བ། ཁོང་རྣམ་གཉིས་གྲ་སྒྲིག་ཚར་སོང་རེད་བ་ཡ། རྒན་ཁོང་ཡིན་ཡ། ཨོ་ཡ་གླུ་བ་ཕར་ལ་ཡ་ཅི། ལན་ཤི་མ་མ་ལན་ཆོག་འདུག་དེ། ཨོ་ལེ། ད་ཡིན། ཁྱེད་གཉིས་གསུམ་ཡ་ཁོང་རྣམ་གཉིས་གྲ། ངའི་ལ་ཕ་ཡུལ་དེ་གའི་ཇོ་ར་རོ། ཨོ་ཁྱི་ལ་རྒྱ་ཆོ་ཡོ་རི་ཤི་ཕ་ཡུལ་དུ། ད་ལན་ས། ད་ཟེར་སོང་ནི་རེད། ཡ་ཡ་དེ་གཞས་རིང་པོ་ཅིག་བླངས་ད། ད་ཡག་པོ་ལེན་གི་འདུག་ཨ། ག་རེ་ཟེར། དབྱངས་ཐུབ་ས་མི་འདུག་ཨེ། དབྱངས་ཐུབ་གི་འདུག་དེ་ཁོང་དབྱངས་ཐུབ་གི་འདུག་ཨ། ཨོ་ལེ་དབྱངས་ཐུབ་གི་འདུག་ཟེར། རྒན་ཁོང་མཉམ་པོ་ཡིན་ཁྱེད་གཉིས་མཉམ་པོ་ཡིན། ཨ། ཁོང་མཉམ་པོ་དེ་འདྲ་བྲོ་འཁྲབ་བསོད་ནམས་ཆེན་པོ་རེད་ད་དངོས་གནས། ཡ། ཁྱེད་མཉམ་པོ་ལངས་དགོས་མ་རེད། ཁྱེད་གླུ་ལེན་དགོས་རེད་བ། ད་ནི་ཁོང་གཉིས་ལ་གླུ་ལེན་དགོས་རེད་བ། ཁོང་གཉིས་བྲོ་འཁྲབ་དགོས་རེད་བ། ཡ་གཅིག་གཉིས་གསུམ། ཕོ་ལ་ཞི་ཕོ་ཡ་ཅོ་ཡ་འགྲོ་རོ། ཧོ་ལ་ལ་ཅོ་ཡ་སུང་ཇ་ནོ་ཇ་རོ། ཧོ་ཕོ་ལ་ཞི་ཕོ་ཡ་ཅོ་མ་འགྲོ་རོ། ཨོ་ཁྲི་ལ་ཕ་མ་ཡ་སོང་དེ་ནོ་དུ་ར་ཡ་ལ། ཁོང་གི་དེ་ཁོང་བྲོ་འཁྲབ་གི་རེད་ལ། ཁོང་ལ་དེ་ནས་ལེན་ནི། ཡ་རྒན་ཁོང་དུ་ན་ཡ་ཅིན་ད། ཁྱེད་གཉིས་མཉམ་པོ་རེད་བ། ཁྱེད་ག་ནས་ཆེན་འགྲོ་ཡོད། ཁྱེད་གཉིས་མཉམ་པོ་འཁྲབ་གི་རེད་བ་བྲོ། ཡ། སྒོ་ནས་ཡིན་ཁོང་གླུ་ཡག་པོ་བླངས་སོང་དངོས་གནས། ཁོང་གིས་དེ་ནས་གླུ་ལེན་དུས་ཨ་ཡོ་ཡ། ཁྱེད་གཉིས་གསུམ། ཡ། གླུ་ང་ཡོང་ཡ། ཁྱེད་གཉིས་གསུམ། དང་ཅི་ལེན་གི་རེད། ཨོ་ལེ་ལེན་དགོས་རེད། ད་ལེན་ཤེས་སོང་ཅི་ལེན། ད་ཡག་པོ། ད་དེ་འདྲ་བོ་བླངས་ན་འགྲིག་གི་རེད་བ། མ་ནི་ཁོས་ཆོག་ཨ་ལ། མ་ནི་ཁོས་ཆོག་ཨོ་འགྲིག་གི་རེད་ཁོ་དགོས། ད་ནི་བ་གི་ལ་ཧ་མ་ར། ཨོ་མ་ནི་པད་མ་ ཡ། ཨོ་དཔེ་ཡག་པོ་འཁྲབ། ཡ། ཁོང་རྣམ་གཉིས་ཡ་དེ་ཚོ་རོགས་འདྲ་བྱེད་ད། ཨོ་ཅི་འདྲ་རེད་ད། ཡ་མགོ་ནས་ཡ་ཨ་རྒན་རྣམ་གཉིས་གྲ་སྒྲིག་ཚར་སོང་ར། ཡ་ཁོང་ཡིན། ཅི་སྐྱོན་མ་རེད། ཁྱད་པར་ཡོད་མ་རེད། ཅི་ལས་ན་ཆོག་རེད་ད། ཨོ་ཆོག་རེད་ཆོག་རེད། ལ་ཅི་པ་ཀོ་ལ་ལ་ལ་ཐུ་སོ་མ་ད་ད་ང་། ལེན་ཐོན་ནས། ཡ་ཁོང་ལ་ཤུགས་རྒྱག་ལ་ད། ཚང་མས་ཤུགས་རྒྱག་ལ་ད། ཡ། ཨ་ལ་ཡེ། ཡུལ་ལ་ས་ཞིག་མ་རེད་འོ། ཨ་འགྲོ་ཚེ་ཤེས་རེད། ཚེ་ལ་ཤི་ན་ས་ཆ་ག་ལ་ཤོ། སྐུ་ཏུ་བ། ཡ། ད་དུང་ཅིག་འདུག་ད། ཁོང་གཉིས་ཏོག་ཙམ་རོགས་འདྲ་བྱེད་ད། ཁོང་རྣམ་གཉིས་ཨ་ཡོ་མཐོང་ཐུབ་ཀྱི་མི་འདུག་མཉམ་པོ། ཨོ་ཡ་གི། ད་ང་ལ་ང་འདྲ་མི་འདྲ་ཀུ་ཤུ་མ་རེད་རེད་རེད། ང་འདྲ་མི་འདྲ་ག་འདྲ་བཏང་ན་འདྲ་རེད། ཁྱད་པར་ཡོད་མ་རེད། ད་གཟོད་ལ་ཁྱད་པར་ཡོད་མ་རེད་གི། ཡ་ད་གཅིག་ལ། གཉིས་གསུམ། ཁ་རུ་ཕར་ལེན་དགོས། རེད། མགོ་ལ་ལེན་དགོས། ཨོ་ཨོ། ད་ལེན་ཐུབ་སོང་། ཁ་རུ་ལེན་ད། ཕ་གི་ཇོ་མ་ཚུ་གུ་སུ་ཀི་ལོ་མ་ཕ་གུ་ཨ་ཀུ་ཐུ་མ་རོ་ང་། ཡ། ད་རྒན་གྱིས་དེ་རྗེས་མ་ག་རེ་དེ་བ་ཅིག་ལ། དེ་རྒྱབ་ལ་ཡོད་རེད་བ། དེ་རྒྱབ་ལ་ཡོད་རེད། ཡོད་རེད་དེ། དེ་ངས་ཤེས་མེད། ཁོང་གི་ཡ། ཁོ་ཚོ་ཕ་ཡི་གི་དེ་ཡ་དེ་ནི་རྒན་དེ་ཆ་ཚང་ཅིག་ཕར་བླང་གི་མ་རེད་ལ་ཡ། ད་ཀུ་ཐུ་མ་འདྲ་ཞིག་ང་། ཀུ་ཐུ་མ་འདྲ། ཀུ་ཐུ་མ་འདྲ་ཀུ་ཐུ་ད་ཁོང་སྐད་ཡག་པོ་ད་དངོས་གནས། ཡ། ཕ་གི་ཇོ་མ་ཚུ་གུ་མ་རེད་ཨང་ཀུ་ཐུ་མ་ར་ང་། ད་ང་ཁ་ལས། ལ་ཅི་པ་ཀོ་ལ་ལ། མི་ཐི་ཐི་མ་ཉེ་ཆུ། ཧ་ལ་ཐི་མ་མ་ཟེ་པ་དེས། ཐི་ལ་ཇེ་སོ་མི་འདུ་ཐི་ལ་ཇེ་སོ་མི་འདུ། ད་ཚང་མ་ཀུ་ཐུ་མ་འགྲོ་ལ། ཨོ་ཡ། ད་ཡག་པོ་ཅིག་རེད་སོང་། ད་མི་ད་ལེ་གི་ལ་ཟེ་ད། ཟེ་ད། ཟེ་ད་ལ་སོ་ལ་སོ་ལ། ད་ཕལ་ཆེར་རྫོགས་སོང་ཡིན་ས་རེད། ཡ། ཡ། ཁོང་། ཡ་འདི་ན་ཚེ་སྤེལ་དགོས་ད་གི། ཁོང་། ཅི་ཡིན་དེ་ན། དེ་རིང་ཡིན། ད་དེ་རིང་ངས་ཨོཾ་མ་ཎི་པདྨེ་བསྡུས་པའི་གི་གླུ་ཚིག་ཟིན་ད་ནི། ཨོ་ཡ། ཨ་ཡ། ཁྱེད་ཀྱི་གླུ་བ་གྲགས་ཅན་རེད་བ། ཨ་ཡ། ཁོང་ལ་ཅི་འདྲ་ད། ཁོ་མི་ཡག་པོ་འདུག་མི་ཡག་པོ་འདུག་བསྡུས་པའི་གི་གླུ་ཞིག་འདི་ཡིན་ཟེར། མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཡག་པོ་རེད། མ་ཉམས་དྲན་གསོ་རེད་བ། དྲན་གསོ་ཡག་པོ་རེད། ཨ་ཡ། ལགས་སོ། ཨ་ནི་ད་བོད་ཀྱི་གླུ་བ་གྲགས་ཅན་ཨོཾ་མ་ཎི་པདྨེ་བསྡུས་པའི་གི་གླུ་ཚིག་ཟིག་ངས་མར་སྐྱོར་གྱི་ཡིན་ཨ། བྱམས་དང་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། མ་ཟད་གླུ་ལེན་དགོས་རེད་བ་དེ། ཨོ་ཡ། ཚིག་འདོན་དགོས་རེད་བ། ཨ་ལེན་ཡོད་ངེས་ཀྱི་ལེན་རེད་བ། གླུ་ཚིག་ཕལ་ཆེར་དེ་འདྲ་ཟིག་རེད། ང་གཉིས་མཉམ་ལེན་བཟོ་ཨ། ཡ། མཉམ་ལེན། ད་དང་པོ་ངས་གཅིག་ལེན་ར། ཨ་ནི་ཁོང་ཡང་ཁྱོད་བསམ་འཆར་ཡོད། ང་བསམ་འཆར་མེད། མཉམ་ལེན་ལ་བུ་མོ་གནང་ཤོག་ཡ། ཡག་པོ་ཅིག་འདུག་དེ། ཡ། གཅིག་གཉིས་གསུམ། བྱམས་དང་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། དབང་མོ་སྒྲོལ་མ་དབང་ཆེན་དཔོན་པོ་མ་སྟེ། དབང་ཆེན་དཔོན་པོ་རྫོང་བ་ཐེངས་གཅིག་རེད་རེད། དབང་མོ་སྒྲོལ་མའི་ཤུལ་དུ་ཚེ་གཅིག་རེད་རེད། དབང་མོ་སྒྲོལ་མའི་ཤུལ་དུ་ཚེ་གཅིག་རེད་རེད། བྱམས་དང་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། དབང་མོ་སྒྲོལ་མ་སོག་པོ་བུ་ལ་མ་བྱིན། སོག་པོ་བུ་ཡི་མོ་ར་ཐེངས་གཅིག་རེད་རེད། དབང་མོ་སྒྲོལ་མའི་ཤུལ་དུ་ཚེ་གཅིག་རེད་རེད། སུ་པོ་བུ་ཡི་མི་ར་ཐེངས་གཅིག་རེད་རེད། བུ་མོ་སྒྲོལ་མའི་ཞུ་དུས་ཚེ་གཅིག་རེད་རེད། བྱམས་དང་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། བུ་མོ་སྒྲོལ་མ་འབྲི་དང་མཛོ་མོ་མ་རྒྱལ། འབྲི་དང་མཛོ་མོ་མ་ཕྱི་ལོ་ཚིག་རེད་རེད། བུ་མོ་སྒྲོལ་མའི་ཞུ་དུས་ཚེ་གཅིག་རེད་རེད། བུ་མོ་སྒྲོལ་མའི་ཞུ་དུས་ཚེ་གཅིག་རེད་རེད། ཡ་ད་ནི་ཟེར་ཡ། ཡ་ཁོང་དང་པོ་གཅིག་དགོས་ད། ཡང་བསྐྱར་ཟེར་འདུག་ཁོང་རྣམ་པ་ཚོ། ཡ་དང་པོ་གཅིག་དགོས་ཤོག་ད། ཁོང་དང་པོ་གཅིག་དགོས་ཀྱི། ད་དགོས། ད་དང་པོ་དེ་ཡིན། དང་པོ་གཅིག་དགོས་དགོས། དགོས་ཀྱི་དེ་ཡིན། དགོས། ཨ་ཡ། ཡ། ད་ནི་ཟིན་པ། ཡ་དོ་ག་འདྲ་འདུག་ལ། ཁོ་མི་ཡག་པོ་འདུག་མི་ཡག་པོ་འདུག་དངོས་གནས། ཁོང་ངོ་ཤེས། ངོ་མི་ཤེས། ངོ་མི་ཤེས། ཨོ་ཡ། ཁོང་ལ་མི་ག་འདྲ་འདུག་ཧ་ལས་པ་གི་མི་བཟང་པོ་འདུག་ག་རེ་ཟེར་ད། ཁོ་ནི་མི་སེམས་ཁམས་སྐྱིད་པོ་བྱེད་ར་བ། ཨ་ནི་ཀུན་སྤྱོད་ཡག་པོ་བྱེད། ཨ་ནི་ད་ནི་ཧ་ལས་པ་ཡག་པོ་འདུག་ཡ་ཡ། ཁྱེད་གཉིས་ཆ་ལ་སྤྲོ་ཅིག་འཁྲབ་ན་འགྲིག་གི་རེད་བ། ལགས་སོ། ཡ། ཡ་སྤྲོ་ལ་ཆ་ལ། ཨ་ལ། བུ་མོ་ང་ཚོ་སོང་དགོས། བུ་མོ་ཁྱེད་སོང་ཡིན་ཡ། ཁོང་གི་གླུ་ལེན་ཡག་དེ་བྲོ་རྡུང་ཡག་མགོ་མ་བྲོ་དཔོན་ཁོང་རེད། གླུ་ཁོང་གིས་ལེན་འགྲོ་གི་རེད། ཨོ་ཡ། ད་ང་ཕ་ཡུལ་ཞབས་བྲོ་རྒྱག་གི་ཡིན་ཨ། རེད་རེད། ཕ་ཡུལ་ཞབས་བྲོ་རྒྱག་གི་ཡིན་པ། ཁྱེད་གཉིས། ད་འདི་འདྲ་རེད་གོ། ཡ་ཁྱེད་སོང་གི་དེ་ནས་སྐོར་བ་རྒྱག་འགྲོ་གི་རེད་བ། དེ་ཚོ་ཉན་མི་འདུག་གི། ཞབས་ཀྱི་ཧ་གོ་རྒྱུ་མཐོང་གོ། ཧ་གོ་ཧ་གོ་ཧ་གོ། རྒྱུ་མཐོང་ག་གླང་ལ་ཕུ་བསྡད་པ་ནང་བཞིན་ཡོད། ལགས་ལགས་ལགས་ལགས། ང་ཕ་ཡུལ་ཞབས་བྲོ་འདི། དེ་ནི་ཟེར་ཡ། ཧོ་ཡ། ང་ཕ་ཡུལ་ཞབས་བྲོ་འདི་ག་རེ་རེད་ཟེར་ན། ངས་ནང་ལྟ་བའི་ཁྱོད་སྐྱིད་པ་ཅིག་རྒྱག་ཡ། འདི་འདི་ཨ། ཁྱེད་གཉིས་སུ། སོ། སོ། ཚ་ཡོ་ལེ་ཡོ་ལེ། རྒྱ་ག་བ་ཡ། ད་དོན་འདི་རེད་ཨ། ཨ་ཨོ་ཡེ། ཚ་ཡོ་ལེ་ཡོ་ལེ། རྒྱ་ག་མ་ཡ། ཨེ་ཡོ་ལེ། ཡ་ད་ནི་ཟེར། ཚ་ཡོ་ལེ་ཡོ་ལེ་ས། མ་རེད། ཁྱེད་གླུ་ཚིག་ཏོག་ཙམ་རན་གི་འདུག་གི། གླུ་ཚིག་ཏོག་ཙམ་རན། དེ་ནས་བྲོ་རྡུང་སྐོར་བ་ཅིག་རྒྱག་ནས་ཡག་པོ་ཡོད་ས་ར། ཁོང་བྲོ་ཡག་པོ་འཁྲབ་ཤེས་གི་འདུག་བ། ཁ་སང་སྔས་མ་དེ་ཚོ་དེ་ག་རེ་ཟེར། ཤ་ཕོ་ཤོག་ཆ་ཕོ་ཤོག་ཟེར་ཟེར་ར་བ། དེ་ཚོ་ཡག་པོ་འདུག་བ། ཨོ་ལེ། ཡ་ཡ་ཡ། གཅིག་གཉིས་གསུམ། ཡ་དེ་ཁ་པོ་ཨོ་ལེ། ཨོ་ངས་གསང་བ་སོང་ཨ། ཡ། ཡ། ཁྱོད་སྣང་དག་མེད། ཁྱོད་ད་ནི་སོང་། ཡོངས་ཤིས་པའི་སྐལ་བཟང་ཧོ་སྒྲོན་ལ། ཤ་ཁྲུང་ཁྲུང་དཀར་མོ་གནང་སོང་ཡོད། སོ་ཨ་ཤི་གནང་སོང་ལ་ཁམ་བུ་འགྲོ། འགྲོ་འཛིན་མ་ལ་མ་བཟོ་འགྲོ། མ་བཟོ་འགྲོ་ལ་ནོ་ལེ། ནོ་བོ་ལེ་ལ་ཆོག་ཕེ་ཤོ་ཆོག་ཕེ་ཤོ། ཡི་ནོ་བོ་ཡི་ཡི་ག་ལ་ཆོག་ཕེ་ཤོ་ཆོག་ཕེ་ཤོ། ད་དོན་ཟེར། ཡ། རྫོགས་སོང་ན། ཡ། ཡང་བསྐྱར་ཟེར་གི་འདུག་ཡང་བསྐྱར་རང་ཟེར་གི་འདུག་ཁོང་རྣམ་པ་ཚོ་དཔེ་ཡག་པོ་འདུག་ཟེར། སྒྱུ་རྩལ། མ་རེད། དེ་ཚོ་གསུང་རོགས་བྱ། ཨོ་ལེ། ཡ། གླུ་དབྱངས་ཟེར་འདུག་ཅི་ཡིན། མ་རེད། བྲོ་འཁྲབ་ཤོག་གླུ་ལེན་དགོས་རེད། བྲོ་འཁྲབ་ཤོག་གླུ་ལེན་དགོས་རེད། ཁྱོད་གླུ་ཕལ་ཆེར་བླངས་དང་འདྲ་དེ་ཡོད་རེད། ཨོ་ཡ་ཨོ་ཡ། གླུ་ག་རེ་བླངས་ན་དེ་བྲོ་འཁྲབ་འགྲོ་གི་རེད་བ། ཨོ་ཡ། གླུ་རིང་པོ་ཅིག་བླངས་ཤོག་ད་ཚིག་རང་གིས་བརྩམས་ཆོག་གི་རེད་བ། ཡ་ཡ་ཡ། སོང་ལ་བཏང་། གླུ་ཆད་ཉན་གི་མ་རེད་གི། ཏོག་ཙམ་རིང་དགོས་གི་འདུག་བ། ཡ་ཡ་ཡ་ཡ། ཨོ་ལགས་སོ། ཡ་ཡ། ད་ངས་བླངས་སོང་ལ་སོང་ཨ། ཨོ་ཡ་ཨོ་ཡ། ཨོ་ཡ། ད་དེ་ཡང་། ཡ། ངས་རེ་མོ་འགྲོ་འུ་ཚོ་གི་ཤོ་ལ་འགྲོ། ཡ་ཁྱོད་ནི་ཁྲག་ཤུགས་ངན་དང་། མ་རེད་ཅི་མ་རེད། ཆ་དེ་ཅི་ག་ལ་དགོས། ཆ་ཆ་ལ་འཁྲབ་དགོས་རེད། རེད་རེད། དཔེ་ལྟ་ནི་ཁྱོད་འཁྲབ་དགོས་རེད། ཨོ། ཨོ་དེ་འདྲ་རེད། ཨོ་ལེ། ཡ་བྲོ་འཁྲབ་དགོས་དེ་སྐོར་བ་རྒྱག་དགོས་རེད་ཡ། སྐོར་བ་དེ་ཚོ་ཆུང་གི་འདུག་རྣམ་རྒྱལ་རྙིང་པ་འདི་ན་ཚུ་དེ་ཚོ། ཨོ་ལེ། ཡ་གཅིག་གཉིས་གསུམ། ངས་རེ་མོ་འགྲོ་འུ་ཚོ་གི་ཤོ་ལ་འགྲོ། སོ་ ཤོག་པོ་ལྷ་ས་གི་ལན་ལ་འགྲོ། སོ་ཡེ་བུ་ལ་ཤོག་པོ་ལྷ་ས་གི་ལན་ལ་འགྲོ། ནམ་མཁའ་ཡང་ལོ་ཇོ་བོ་རེ་རེ་མཇལ། སོ་ཡེ་མདོ་བ་ཏ་ལ་སེ་ག་རྒྱ་ཡི་ལོ། ཡ། ཧོ་ཡ། ཡ། ཡང་བསྐྱར། ཡང་བསྐྱར་ཟེར། ཡང་བསྐྱར་ཡང་བསྐྱར། ཨོ་ཡ། ཁྱེད་རྣམ་པ་དེ་ཁོང་དེ། ད་ལྟ་དེ། བྲོ་རྡུང་དུ་ར། དེ་སྐོར་བ་དེ་ཚོ་སྐོར་ནས་ཡག་པོ་ཡོད་ས་རེད་བ། སྐོར་ར་ཅིག་རྒྱག་ན། སྐོར་བ་ཨོ་ལེ་སྐོར་བ་རྒྱག་དགོས་ཀྱི་རེད་བ། བྲོ་རྡུང་དེ་ཁྱེད་རྣམ་པ་ཚོ་སྐོར་བ་རྒྱག་གི་མི་འདུག་བ། སྐོར་བ་རྒྱག་དགོས་ཀྱི་རེད་བ། ང་ཚོ་སྐོར་ར་རྒྱག་ནས། ཨོ་ལེ། བོད་ཀྱི་བྲོ་ཟེར་ཡ་དེ་ལ་སྐོར་བ་ཡོད་རེད་བ། རེད་རེད། ཨ་རེད། རེད་རེད་རེད། ཡ་ཡ་ཡ། ཡ་དེ་འདི་ན་ཡ་ཕེབས་ཤོག་ད་ཁོང་། ཁོ་ར་རྗེས་ལ་སྤོ་སྤོ་ངས་ཚར། ཁོང་དཔེ་བཟང་ཡོང་ཟེར། སེམས་ཁྲལ་མི་དགོས་སེམས་ཁྲལ་མི་དགོས་ཨ། ཨོ་ཡ། སེམས་ཁྲལ་མི་དགོས་ཟེར་འདི་ན་ཅི་ཡོད་ན་དེ་རྩིས་སྤེལ་ཡོང་ཟེར། ཡ། འདི་ན་ཚེ་རྒན། འདི་ན་ཁྱེད་སང་དེ་དེ་ཚོ་རོགས་རོགས་བྱེད་ལ་ར། སྐོར་བ་རྒྱག་དགོས་དོ། ཨོ་ཡ། ཁོང་བྲོ་འཁྲབ་ང་ལ་འདི་ཚེ་དེ་ར། ད་འདིར་ཡ། ད་སོ། ཡ་རྒན་རྣམ་རྒྱལ་ཉི་མ་འདི་ན་ཚེ་ལངས་དགོས་དོ། ཨ་ཡོ་ཁྱོད་འདི་ནས་མ་ཁ་ཀོ་འདི་ནས་སྐོར་བ་རྒྱག་དགོས་དོ། ལྷ་ས་ཐང་ལ། ཨོ་ལྷ་ས་མེ་ཏོག་ཐང་ལ། ལྗང་མ་ཅུང་ཡོད་འདུག་ལྗང་མ་ཅུང་ཡོད་འདུག་འཇམ་དབྱངས་བློ་བཟང་རྒྱ་མཚོ། ཞང་གི་ཞང་གི། འཇམ་དབྱངས་བློ་བཟང་རྒྱ་མཚོ། ཞང་གི་ཞང་གི། འཇམ་དབྱངས། ཡ་ད་དོན་ཟེར། ཡ་ཡ། ཁོང་གཉིས་ཀྱིས་འཁྲབ་དགོས་མི་ད་ནི་ཁྱེད་གཉིས་ཆ་ལ། ཡ། ཁོང་གཉིས་གཤིས་ཀ་ཧ་ལས་པ་གུ་ཡངས་པོ་འདུག་བ། ཡ། དེ་ཚོ་རོགས་རོགས་བྱེད་ལ་ར། ཁྱེད་རྣམ་གཉིས་ཆ་ལ། ཡ་ཁོང་བྲོ་འཁྲབ་ད། ཁྱེད་བྲོ་རྐྱང་རྐྱང་འཁྲབ་མ་འདི་ཁོང་ག་འདྲ་བྱས་ན་དེ་འདྲ། མ་རེད་མ་རེད་གེ་ཡོང་ང་། ང་འཁྲབ་ཡིན། ད་ངས་ཁྱོད་ལ་བཏང་། ཨོ་ཡ། ཁོང་ལ་མི་དགོས་ལྟ་དགོས་རེད་ཨ་ད། ཡ་ཡ་ཡ། ཡ། ང་འཁྲབ་ཤེས་གི་མེད། འདི་ཤེས་གི་མེད། གེ་ཡོང་མ་ད་ལྟ་དེ་ཚོ་འཁྲབ་ཆོག་གི་རེད་ཡ། གཅིག་གཉིས་གསུམ། གླུ་ཡོད་རེད། གླུ་ཡོད་ན་ཡོད་མེད་ན་མེད། ད་ཁོང་ལེན་ཡ། གཅིག་གཉིས། ཡ། ཁ་གི་ཟས་སོང་ན་རེད། དངོས་གནས། ཡ་ཡ། ཡ་ཁོང་རྣམ་གཉིས་དང་པོ་འདི་ན་ཡ་གདན་འདྲེན་བྱས། ངས་གླུ་བ་ཅིག་གླུ་ལེན་གི་འདུག་ཡ། ཁོང་། རྒན་ཁོང་གི་གླུ་བླངས་ཤོག་ད་ལྟ་དེ་ད་ལྟ་དེ་ལེན་ཆོག་གི་རེད། ངི་མ་དེ། འདི་ན་ཡོད་རེད་བ། ན་གི། མ་ན་གི། འདི་ག་རེ་རེད། ཁྱེད་ཅིག་ལྟོས་དང་། ཁོང་གི་གླུ་ལེན་ཡོང་ཟེར། ཁོང་རྣམ་གཉིས། ད་ལྟ་ངས། ད་ང་ཁྱོད་ས་ལ་པར་ཟིག་བཀོད་ཡོད། དེ་ཅིག་ཤེས་ནས་འགྲོ་སོང་འགྲིག་རེད། དེ་ཟིག་ད་ང་པར་ཟིག་བཀོད་ཡོད། དེ་དེ་ཟིག་དགོས་ཨ། ཡ་ཡ། ཨ་འདི་མ། ཅ་ཡ། འཛོམས་པ་ཡ་མ། ཨོ་ཡ། ཨོ་དེ་རེད། ཡ་ད་འཁྲབ་དགོས་འདུག་ཡོ་ཡོ་ཡོ། མ་རེད། ཁྱོད་ག་ནས་འགྲོ་ནོ། ཁོང་གི་ཚེ་རེ་རེ་གི་རོགས་འདི་མི་ད། ད་མི་དེ་ཚོ་ད་ག་ལེ་ཡོད་ས་རེད། ཡ། གཅིག་གཉིས་གསུམ། གངས་ལ་ཉི་ངོ་མོ་གི་ལ་བུ་ཡོང་རོ་ཡེ་ལ་ཆང་སེ་རོ། ནང་ལ་ཉི་འབྲི་རྒྱ་འབྲི་ད་ཞ་ཡི་འཛོམས་པ་ཡ་མོ་ལོ། བཀྲ་ཤིས་ལ་ད་ལ། ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། ནང་ལ་ཉི་འབྲི་རྒྱ་འབྲི་ད་ཞེ་ཡོང་རོ་ཡེ་ལ་ཆང་སེ་རོ། ཆང་ལ་ཉི་ཟེར་བཟོ་མི་ཀ་ཡི་འཛོམས་པ་ཡ་མུ་རོ། བཀྲ་ཤིས་ལ་དང་ལ་ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། བཀྲ་ཤིས་བདེ་ལེགས། ཁོང་གཉིས་ཅི་རེད་ད། བྲོ་ཁ་ཁ་རེད་ད་ཁོང་གཉིས། བྲོ་ག་རེ་ཡང་གི་འདུག་བྲོ་ག་རེ་ཡང་འདུག་ཡ་ཁོང་གཉིས་བྲོ་ག་རེ་ཡང་འདུག་དེ། གྲོགས་པོ་གི་དེ་དངོས་གནས་རེད། ང་གི་དེ་རྫུན་མ་རེད། ཁོང་གི་ཅི་ཟེར་ད། དངོས་གནས། ཡ་ཡ་ཡ་ཡ། དེ་གི་ཟེར་ཨ། ཡ་ཨ་ཀི་ཙེ། ཡ། ཨོ་ཡ་ས་བ་ལམ་འགྲོ། ཡ་རྒན་ཁོང་ཡ་དེ་འདྲ་ཤོག་མ་ཁང་། ང་མིན་ཟེར་ད་ཁོང་གི། དངོས་གནས། ཡ་ཡ་ཡ། ཡ་ཁོང་། མ་དེ་འདྲ་ཤོག་བྲོ་འཁྲབ་ཡོད་མ་རེད། ཡ་ཡ་ཡ། ཁོང་བྲོ་འཁྲབ་ཤེས་མེད་ཟེར། ཡ་དེ་ནི་ཁོང་ག་རེ་ཟེར། ཁམས་པའི་བུ་ཆུང་ཟེར་ཡ་ཁོང་། ད་དུང་ཟེར། རྒན་ད་དུང་ཡང་བསྐྱར་ཟེར་གི་འདུག་ཅིག་བཏང་ན་འགྲིག་རོ། ད་ཡང་བསྐྱར་ང་མི་ཤེས། མི་ཤེས། ཅིག་བཏང་ན་འགྲིག་རོ། ཐུང་ཐུང་ཅིག་བཏང་ཡ། ཨོ་ལགས་སོ་ཡ། ཐུང་ཐུང་ཅིག། ཐུང་ཐུང་ཅིག་བླངས་དང་འདྲ་དེ་ཡོད། ཐུང་ཐུང་ཅིག་ཨོ་ལེ། ས་ལ་འཛོམས་པོ་གཅིག་དང་འཛོམས་པོ་གཉིས། ཨོ་ས་ལ་འཛོམས་པོ་གངས་ཅན་བོད་ཡུལ་རེད། བཀྲ་ཤིས་ཡར་འགྲོ་རོ། ཨོ་ཡར་འགྲོ་སྐལ་བཟང་རོ་རོ། ཡུལ་ལ་སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ཨོ་ཡུལ་ལ་སྐྱིད་པོ་རང་ཡུལ་ལུང་པ་རེད། བཀྲ་ཤིས་ཡར་འགྲོ་རོ། ཨོ་ཡར་འགྲོ་སྐལ་བཟང་རོ། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། ཁོང་ལ་ད་ཁ་པར་འདི་རིང་འདུག་གི། ཡ་ཕྱི་ལོགས་ནས་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ཀྱི། ཡ་ཁོང་ལ་ད་ཅིག་སྤྲོ་ཡ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཅིག་འགྲོ་དགོས་ཤག་ཁོང་ཡ།